Good morning མི་མང་། གྲུབ་ལགས། ད་ག་རེ་དཀོན་མཆོག་གསུམ། སྐྱིད་པོ་ལ་རོགས་པ་བྱས་པའི་ལམ་དང་ལམ་སང་བར་མེད་མེད་ལབ་འདུག་ག་རེ། སྐྱོ་པོ་དེ་ཚོ་ངས་བཟོ་རྒྱུ་རེད་པས། སྐྱོ་པོ་ངས་བཟོ་རྒྱུ་རེད་པས། སྐྱོ་པོ་ཁྱེད་རང་ཚོ་གིས་བཟོ་གི་ཡོད། རྐང་བཙུགས་ནས། སྐྱོ་པོ་བཟོས་བཟོས་ནས་ཨ་ནི་སློང་མར་རྒྱག་གི་ཡོད། སྐྱོ་པོ་ངས་བཟོས་རེད། སྐྱོ་པོ་བཟོ་མཁན་ཁྱེད་རང་ཚོ་རེད། ཁྱེད་རང་ཚོ་ལྟར། ཨ་རི་ལ་ག་རེ་པེ་ཤ་ཆར་པ་རྒྱག་གི་ཡོད་རེད་ཨ། ཆབ་སྲིད་ཡང་ང་ཚོ་དོ་སྣང་བྱེད། འགྲོ་སོང་ཡང་ང་ཚོ་སོ་སོ་བཏང་། དུས་ཚོད་བཏང་དཀའ་ལས་རྒྱབ། ཨ་ནི་ཁྱེད་རང་ཚོ་དེ་དཀོར་ཟ་རྐྱང་བྱས། གཞིས་ཆགས་ཁག་ལ་ཁང་པ་བཙུགས་ནས་བསྡད། སྒོར་གཞས་ར་འཁྲབ། ཨ་ནི་ཡུ་ཊུབ་ཅེ་ནལ་ལ་ཁྱེད་རང་ཚོ་ག་རེ་དེ་ག་རེ་གཞས་འདྲ་བོ་འཁྲབ། སྐྱིད་པོ་ཡོད་རྒྱུ་འདྲ་བོ་དང་ཁ་ལག་ཟ་རྒྱུ་འདྲ་བོ་དང་ཆོབ་བླང་རྒྱུ་འདྲ་བོ་དེ་འདྲ་སྟོན་བྱས་བསྡད་རེད། ངོ་ཚ་དེ། ངོ་ཚ་ཡེ་ཤི་ལོ། ཕོན་བཏང་མ་ཡག་གེ། ངས་བི་ཌི་ཡོ་བཏང་ཁྱེད་རང་མགོ་ཚོས་མ་རེད་ཤ་ཤི་དེ་ལས། འདི་སྤུ་གུ་དེ་དཀོན་མཆོག་བསྟན་འཛིན་གྲགས་པ་ཟེར་རོ། ཕེ་སི་བུག་གི་པྲོ་ཕའིལ་དེ། ཁོའི་མིང་ལ་པེམ་སི་ཡིན་ན་ཞིག་ཡིན་ས། ཀེ་ལི་མན་ཊའུན་ནས་ཡིན་ས། ད་ཁོ་སློང་མ་རྒྱག་གི་འདུག་ཨ། སློང་མ་རྒྱག་དུས་སྒང་ལ། མདང་དགོང་བྲེ་ལ་སང་ཉག་འོ་ང་ལ་ཕོན་བཏང་ཟེར་བ། ང་ཕྱི་ལོགས་འགྲོ་དགོས་དུས་སྒང་ལ། ཨ་ནི། ཕོན་དེ་ངས་བཞག་པ་ཡིན། ད་རིང་ཡང་ཞོགས་ཀས་ནས། Good morning. ག་རེ་ཟ། Good morning ལགས་ཟ། You are really beautiful ཟ། ཧར་ཅིག་བཏོན་ཤག་ལག་པ་ཐལ་མོ་ཅིག་བཅག་ཤག་རོ། ཨ་ནི་ནས་ཕོན་ཅིག་བཏང་། ཨ་ནི་ཕོན་བཏང་ནས་ག་རེ་ལབ་ལབ་ན། ཁྱེད་རང་ག་པར། ཨ་རི་ལ་ཡོད་པས་ཟ། ཨ་ལབ་ཡིན་པ། ཨ་ནི་ཁྱེད་རང་ག་རེ་ཨ་རི་ལ་ཡོད་པས་ཟ། ཡོད་ལབ་ཡིན་པ། ཨ་ལས་ཟ། ཨ་ནི་ག་རེ་ཟ། ཁྱེད་རང་ག་རེ། བི་ཌི་ཡོ་ལྟ་གི་ཡོད་ཨ་ཟ། ཁྱེད་རང་བི་ཌི་ཡོ་ངས་མཚམས་མཚམས་ལྟ་གི་ཡོད། ཁྱོད་བི་ཌི་ཡོ་བླུགས་དང་ཡག་པོ་ཡག་པོ་བླུགས་དང་མཚམས་མཚམས་དྲི་བ་ཡག་པོ་རེ་འདྲ་བསྐུར་གི་འདུག་ཨ་ཟ། མཚམས་མཚམས་ལ་ཟ། ད་ཁོ་ང་ལ་དཔེ་ལེ་བཤད་གོ་བར་ད། ང་བསམ་ག་རེ་བཤད་ཡོད་བཤད་ད་ལབ་ཡིན་པ། བཤད་མེད་ན་ང་བཞག་གི་ལབ་ཡིན་པ། ཨ་ལས་བི་ཟི་ཡིན་པས་ཟ། ཨོ་བི་ཟི་ཡིན་ལབ་ཡིན་པ། བི་ཟི་ཡིན་པས་ཟ། བི་ཟི་ཡིན་ལབ་ག་རེ་བཤད་ཡོད་ཁ་རི་ཁ་ཐུག་ཕར་མགྱོགས་པོ་བཤད་ད་ལབ་ཡིན་པ། ཨ་ནི། ག་ལ་ལབ་ན། ང་ཚོ་དེ་ལ་ཉམ་ཐག་འདི་མང་པོ་ཡོད་རེད། རོགས་པ་བྱེད་ཐུབ་ན་ཟ། ངས་ཕོན་བཞག་ལབ་ཡིན་པ། ཕོན་བཞག་ཡིན། ངས་ང་རང་གི་ཕོན་བཞག་ཡིན། ཕོན་བཞག་རོ་ཨ་ནི་ཁོ་ང་ལ་ཝོ་ཡིས་མེ་སེ་ཇི་འདི་བཞག་རེད། གྲུབ་ལགས། ད་ག་རེ་དཀོན་མཆོག་གསུམ། སྐྱིད་པོ་ལ་རོགས་པ་བྱས་པའི་ལམ་དང་ལམ་སང་བར་མེད་མེད་ལབ་འདུག་ཧམ་པ་རོ། ཧམ་པ་རོ། ང་ཚོ་ཨ་རི་ནས་རེད་ལོ་ཡང་། ག་རེ་ང་ཚོ་པེ་ཤ་ལྐོག་ཟ་འདི་འདྲ་མཐོང་གི་ཡོད་རེད་བས། ཧ་ལས་རོ། ང་ཚོ་བོད་པ་ནང་ལོགས་ལ་བོད་པ་སྤྲང་པོ་མང་པོ་ཐོན་འདུག་ད། ང་ཚོ་བོད་མི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དངོས་གནས་ད་སེམས་འཚབ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ད། བོད་པ་སྤྲང་པོ་མང་པོ་ཐོན་གྱི་འདུག་ལེ། ད་ཆ་ཚང་མི་འདི་དྲ་རྒྱ་ནང་ལ་ཐོན་མཁན་འདི་ཚོས་སློང་རྒྱབ། ཨ་ནི་དྲ་རྒྱ་ནང་ནས་ཐོན་བསྡད་མཁན་འདི་ཚོ་ལ་ཅིག་ཞེ་པོ་ཅིག་སློང་ཡ་ཡོད་ས་རེད། འདི་གང་ག་རེད་བ། རེ་སི་པོན་སི་བལ་འདི་བེག་གདོང་ཊི་བེ་ཊན་ཚེ་རིང་ལབ་མཁན་འདི་ཚོ་དྲན་གྱི་རེད་ད། ཁོང་ཚོ་ཡུ་ཊུབ་ནང་ཐོན་ནས་སློང་མ་རྒྱབ་རྒྱབ་ནས་དེ་ཀུན་བཟང་སྒྲོལ་མ་ལགས་དང་ཊི་བེ་ཊན་ཚེ་རིང་ལབ་མཁན་དེ་ཚོ་ཨ་ནི་ཡུ་ཊུབ་ཅེ་ནལ་ནང་ཐོན་ཐོན་ནས་སློང་མ་རྒྱབ་ནས་ཨ་ནི་མི་ལ་སྤྲད་ཀྱི་ཡོད་ཡིན་ཙང་ཨ་ནི་མི་ལ་སྤྲད་ཀྱི་ཡོད་མདོག་མདོག་ག་ཚོད་སྤྲད་ཀྱི་ཡོད་ག་ཚོད་སྤྲད་ཀྱི་མེད་ག་རེ་ཧ་གོ། ངས་སྔོན་མ་དང་པོ་ནས་ལོ་ག་རེ་ང་བི་གི་ནིང་ལ་ངེད་ཀྱི་སྐད་ཆ་བཤད་འགོ་ཚུགས་དུས་སྒང་ལ་ང་ལ་ཁྱོ་ག་གིས་དེ་འདྲའི་ལབ་མཁན་འདུག་འབྱོར་གྱི་འདུག་སྐྱེ་དམན་གྱིས་དེ་འདྲའི་ལབ་མཁན་འབྱོར་གྱི་འདུག་སྐྱེ་དམན་གཅིག་མ་གཉིས་གསུམ་གྱིས་དེ་འདྲའི་ལབ་མཁན་འབྱོར་གྱི་འདུག་ཡ་མ་ཚ་ཡ་མ་ཚ་ལ་བསམ་མེད་བྱོས་ཨ། ག་རེ་ཡིན་ན་བསམ་མེད་བྱོས། ང་དེ་དཀའ་ངལ་མྱངས་སོང་། དཀའ་ལས་འདུག་ལབ་ནས་ང་སྐད་ཤོར་ནས་སྤྱི་ཚོགས་དྲ་རྒྱ་སྒང་ཐོན་གོ་རེད། ཁོ་ཚོ་སེམས་པ་ལམ་སང་པེ་ཤ་སློང་ས་ཡིན་རྒྱུ་རེད། ཨ་རི་ནས་ཡིན་པ་ཡིན་ན་ཧ་ལ་མ་སོང་ན་ཤིང་ཏོག་ལ་བཀོ་ཡ་ཡོད་བ་བཟོ་འདྲ་ཅིག་དེ་འདྲའི་ཧ་ལས་པ་ཚབས་ཆེན་པོ་རེད་ད། དེ་འདྲའི་ང་ཚོ་མི་ལ་དཀའ་ངལ་འདུག་ལབ་ནས་ཐོན་གོ་རེད། སྤྱི་ཚོགས་སོ་སོ་དཀའ་ངལ་ཤེས་ཀྱི་ཤེས་ཀྱི་ལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མཐོང་ཡིན་ཙང་སྤྱི་ཚོགས་ནང་ལོགས་ལ་མཉམ་དུ་མཉམ་དུ་ལྟ་ག་བྱ་ག་བྱེད་གོ་རེད། སོ་སོ་འགྲོ་སོང་པ་གིན་བཏང་ནས་སྤྱི་ཚོགས་ནང་ལ་འདི་བྱེད་གོ་རེད། ད་དུང་ང་ཚོ་ལ་ཚུར་སྒང་ལ་པེ་ཤ་སློང་ཡ་དེ་འདྲ་ངོ་ཚ་རོ། ཁྱོད་རང་ཚོ་དེ་ཕ་གི་ངས་ཨ་མདའ་དེ་ལབ་ཀྱི་འདུག་ཨ། ག་རེ། སྐྱོ་པོ་དེ་ཚོ་ངས་བཟོ་རྒྱུ་རེད་བས། སྐྱོ་པོ་ངས་བཟོ་རྒྱུ་རེད་བས། སྐྱོ་པོ་ཁྱེད་རང་ཚོ་གིས་བཟོ་གི་ཡོད། རྐང་བཙུགས་ནས། སྐྱོ་པོ་བཟོས་བཟོས་ནས་ཨ་ནི་སློང་མར་རྒྱག་གི་ཡོད། སྐྱོ་པོ་ངས་བཟོས་རེད། སྐྱོ་པོ་བཟོ་མཁན་ཁྱེད་རང་ཚོ་རེད། ཁྱེད་རང་ཚོ་ལྟར། ཨ་རི་ལ་ག་རེ་པེ་ཤ་ཆར་པ་རྒྱག་གི་ཡོད་རེད་ཨ། ཆབ་སྲིད་ཡང་ང་ཚོ་དོ་སྣང་བྱེད། འགྲོ་སོང་ཡང་ང་ཚོ་སོ་སོ་བཏང་། དུས་ཚོད་བཏང་དཀའ་ལས་རྒྱབ། ཨ་ནི་ཁྱེད་རང་ཚོ་དེ་དཀོར་ཟ་རྐྱང་བྱས། གཞིས་ཆགས་ཁག་ལ་ཁང་པ་བཙུགས་ནས་བསྡད། སྒོར་གཞས་ར་འཁྲབ། ཨ་ནི་ཡུ་ཊུབ་ཆེ་ནལ་ལ་ཁྱེད་རང་ཚོ་ག་རེ་དེ་ག་རེ་གཞས་འདྲ་བོ་འཁྲབ། སྐྱིད་པོ་ཡོད་རྒྱུ་འདྲ་བོ་དང་ཁ་ལག་ཟ་རྒྱུ་འདྲ་བོ་དང་ཆོབ་བླང་རྒྱུ་འདྲ་བོ་དེ་འདྲ་སྟོན་བྱས་བསྡད་རེད། ངོ་ཚ་གི་དེ། ངོ་ཚ་ཡིས་ཤི་ལོ། ཕོན་བཏང་མ་ཡག་གེ། ངའི་བི་ཌིའོ་ལྟ་ནས་ཁྱེད་རང་མགོ་ཚོས་མ་རེད་ཤ་ཤི་དེ་ལས། གཏོང་སོ། ད་ང་ཚོ་ཡུ་ཊུབ་ནང་དོན་ངན་དེ་ཚོ་ཧ་གོ་དགོས་རེད་ད། ཁྱེད་རང་ཚོ་ཁ་ཤས་ཅིག་ཡུ་ཊུབ་ནང་དོན་ཡོད་ནས་སློང་མ་རྒྱག་ག་བྱེད་ག་བྱེད་དགོས་རེད། ཁྱེད་རང་ཚོ་ལ་ཕར་སློང་རྒྱག་ས་གི་སྡིངས་ཆ་ཅིག་ཁོང་ཚོ་གི་མཐོང་གི་ཡོད་རེད་ཁ་ཤས་ཀྱིས། ད་ཁྱེད་རང་ཚོ་དྲ་རྒྱ་ལ་དོན་དོན་གྱི་འདུག་སྔོན་མ་ང་ལ་ལབ་མཁན་འབྱོར། ཁྱེད་རང་དྲ་རྒྱ་ལ་དོན་དོན་གྱི་འདུག་ཨ་ནི་ཁྱེད་རང་དོན་ཚར་བའི་རྗེས་ལ་སྐུ་མཁྱེན་ང་ལ་སློང་རོགས་བྱེད་ད་ལས་ཆོག་ཁ་རང་ང་ཚོ་དེ་སློང་ཡག་དོན་དག་བསྡད་པ་རེད་བས་ལས་ཆོག་འདི་བྱས་ནས་ཡོད། ང་ཚོ་ཚང་མ་གཅིག་པ་མ་རེད་ད་ལས་ཆོག་ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་དོན་ངན་དེ་ཚོས་གཟབ་གཟབ་བྱེད་དགོས་འདུག་ད་ཆབ་སྲིད་སྒང་ལ་བཤད་ཀྱི་ཡོད། སྤྱི་ཚོགས་སྒང་ལ་བཤད་ཀྱི་ཡོད་ལབ་ན་འདི་ང་ཚོ་གི་ལས་ཀ་མ་རེད། འདི་དངོས་གནས་བྱས་ན་རླུང་འཕྲིན་ཁང་གི་ལས་ཀ་རེད། ཡིན་ནའི་ང་རང་ཚོ་གི་རླུང་འཕྲིན་ཁང་འདི་ཚོས་ཡུ་ཊུབ་པར་ནང་བཞིན་བྱས་ནས་ཨ་ནི་ཁོ་རང་ཚོས་འགྲན་བསྡུར་གྱི་རྣམ་པ་ཅིག་བྱེད་ཀྱི་འདུག་ཨ། ད་འགྲན་བསྡུར་སྒང་ལ་ལབ་དུས་སྒང་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་རེ་ལ་བལྟས་པ་ཡིན་ནའི་འགྲན་བསྡུར་རེད་འདུག་ཨ། ཨ་རི་ལ་ཡོང་ཡ་ལས་འགྲན་བསྡུར། ཁང་པ་ཉོ་ཡ་ལས་འགྲན་བསྡུར། མོ་ཊ་ཉོ་ཡ་ལས་འགྲན་བསྡུར། ཨ་ནི་སློབ་སྦྱོང་ཡག་སྡུག་ལས་འགྲན་བསྡུར། སར་ཊི་ཕི་ཀེ་ཊི་ཁྱོད་ལས་ང་ལ་ཆེ་ཙམ་ཡོད་ལབ་འདྲ་བོ་དང་། ད་ང་ཧར་ཝརཌ་འགྲོ་ཡིན་ལབ་འདྲ་བོ་དང་། དེ་འདྲས་ཀྱི་སྒང་ནས་འགྲན་བསྡུར་རྐྱང་རྐྱང་བྱེད་ཡོང་གི་འདུག་ཨ། ཧ་ལས་པ་ཐབས་སྐྱོ་པོ་རེད་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ང་ཚོ་གི་རླུང་འཕྲིན་ཁང་འདི་ཚོ་གི་འགྲན་བསྡུར་གྱི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་ཨ་ནི་རླུང་འཕྲིན་ཁང་འདི་ཚོས་ཨ་ནི་དེ་རིང་ཁ་སང་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཐོན་ཡོང་ནས་ཨ་ནི་ག་ལབ་དགོས་རེད། ཁ་ཤས་ལ་དྲི་བ་དྲིས་ལན་འདྲ་བོ་བྱེད་ཀྱི་སྐད་ཆ་འདྲ་བོ་བཤད་ཡ་འདྲ་བོ་དང་། ཨ་ནི་ག་ལབ་དགོས་རེད། འོས་མི་སྒང་ལངས་ཡ་འདྲ་བོ། དངོས་གནས་བྱས་ན་རླུང་འཕྲིན་ཁང་གི་དོ་སྣང་བྱེད་དགོས་ཡ་དེ་ག་རེ་རེད་ལབ་ན། ད་ང་ཚོ་གི་ཆབ་སྲིད་སྒང་དོ་སྣང་རང་བྱེད་ཀྱི་ཡོད་པ་ཡིན་ན་ད་ལྟ་ང་ཚོ་ཆབ་སྲིད་དེ་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་སྦོ་ལུག་བསྡད་ཡོད་རེད་ད། འདི་སྦོ་ལུག་རྒྱུ་དེ་སྒང་ལ་ཁྱེད་རང་ཚོ་གི་དྲི་བ་བཀོད་དགོས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་གི་རྐང་བཙུགས་ནས་འདི་ལ་ཡ་མ་བྱས་ནས་མི་མང་དང་མཉམ་དུ་ཁོང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་གིས་ཨ་ནི་དྲི་བ་དྲིས་ལན་བྱེད་ཀྱི་འདུག་ལབ་དུས་ཁྱེད་རང་ཚོས་ཡུ་ཊུབ་ཆེ་ནལ་འདྲ་བོ་ཅིག་ཕྱེ་ནས་ཨ་ནི་ཁྱེད་རང་ཚོས་འདི་ནང་ལོགས་ལ་མཉམ་དུ་མཆོང་ཡོང་དུས་སྒང་ལ་ཁྱེད་རང་ཚོ་ལམ་ཁ་བརླག་སོང་བརླག་མ་སོང་། འདས་པའི་གི་རིང་ལ་ཨ་ནི་Voice of America དང་RFAགིས་ཨ་ནི་ག་རེ། ད་སྒོ་རྒྱག་དགོས་ཁེལ་བ་རེད་ལབ་དུས་སྒང་ལ་ངས་ཕན་པོ་བྱུང་ལབ་སོང་། ཁྱེད་རང་ཚོ་སོ་སོ་གི་ལས་ཀ་དེ་ངོ་ཤེས་ཀྱི་མི་འདུག་ལབ་སོང་། སོ་སོ་གི་ལས་ཀ་དེ་ངོ་མ་ཤེས་དུས་སྒང་ལ་ཨ་ནི་མི་གིས་ཁྱེད་རང་ཚོ་གི་ལས་ཀ་དེ་ལས་འགྲོ་གི་ཡོད་རེད། གཞན་མ་གཏོགས་ང་རང་ཚོ་བོད་མི་རིགས་དེ་ཚོ་ཨ་རི་ཕྱི་རྒྱལ་ཡོ་རོབ་ཁག་སླེབས་ཚར་བའི་རྗེས་ལ་ཁོ་རང་ཚོ་སོ་སོ་ལས་ཀ་བྱེད་འགྲོ་ཡ་རེད། ཁོ་རང་ཚོ་བྱེད་དགོས་ཡ་གི་ལས་ཀ་དེ་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་ཡ་ཅིག་རེད། སོ་སོ་གི་བོད་མི་སྒྲིག་འཛུགས་ལ། སོ་སོ་གི་བོད་མི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་ཡ་ཅིག་རེད་མ་གཏོགས་དེ་གང་ག་ཇུས་གཏོགས་བྱེད་འགྲོ་ས་མ་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི། མི་དེ་ཚོ་ལ་བདག་པོ་མ་སྤྲད། ཨ་ནི་མི་དེ་ཚོ་གིས་ཡུ་ཊུབ་ཕྱེ་ཡུ་ཊུབ་ནང་ལོགས་ནས་གང་བྱུང་མང་བྱུང་བཤད། ཨ་ནི་རླུང་འཕྲིན་ཁང་དེ་ཚོ་ལ་ལས་ཀ་མེད་པ་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ཨ་ནི་རླུང་འཕྲིན་ཁང་གི་བྱེད་ཡ་དེ་ཨ་ནི་ཕྱོགས་རིས་དཔུང་རིས་ལ་རིས་ནི། དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཀྱི་ཡོད་མ་རེད། མ་ཕན་པ་ཅིག་བྱེད་ཀྱི་ཡོད་ཡིན་ཙང་དེ་འདྲའི་ད་གསོད་ནི་གསོད་ཆོག་མི་འདུག་ཨ་བསམ་ནས་ཨ་ནི། དཔལ་འབྱོར་བཀག་གི་ཡོད་རེད། དེ། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་གཅིག་པོ་མ་རེད། ཕྱི་ལོགས་ལ་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་བོད་པའི་སྤྱི་ཚོགས་དེ་དངོས་གནས་ང་རང་ཚོ་བཟང་སྤྱོད་ཡོད་པའི་གི་རིག་གཞུང་འཛིན་མཁན་གྱི་མི་ཅིག་མི་ནག་ཅིག་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་དངོས་གནས་གཞན་ལས་ལྷག་ཙམ་དེ་སྒང་ལ་རྒྱལ་ཁ་མེད་རྒྱུ་ཅིག་ཡིན་དུས་སྒང་ལ་གཞན་ལས་ལྷག་ཙམ་ཅིག་གི་ང་རང་ཚོ་བྱེད་དགོས་ཀྱི་ཡོད་རེད་དེ། གཞན་པ་ལ་དཔེ་བཤུ་བཤུ་ཉིད་ཀྱི་དཔེ་བཤུ་བཤུ་ཉིད་ཀྱི་གཞན་པ་འགྲེལ་ལོག་རྒྱག་གི་འདུག་གཞན་པ་ག་རེ་བྱས་ན་འོ་དེ་འདྲ་རང་བྱེད་ཀྱི་ཡིན་ལབ་ནས་འགྲོ་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞན་པ་དེ་ཚོ་ལ་རྒྱལ་ཁབ་ཡོད་རྒྱུ་ལུང་པ་རེད། ད་ག་ནང་བཞིན་ཁོ་རང་ཚོ་ལ་རང་དབང་རང་བཙན་ཡོད་རྒྱུ་གི་ལུང་པ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ད་ལྟ་ཕྱི་རྒྱལ་ཁབ་ནང་ལོགས་ལ་བསྡད་ཡོད་རེད། ང་ཚོ་ང་རང་ཚོ་གི་སོ་སོ་གི་ལས་འགན་དེ་ངོ་མ་ཤེས་དུས་སྒང་ལ་དེ་འདྲའི་བྱས་ནས་བྱ་ང་བྱུང་ངེས་གང་ག་ཆགས་ཡོང་གི་ཡོད་རེད། དེ་དངོས་གནས་རླུང་འཕྲིན་ཁང་དེ་ཚོ་གི་ལས་ཀ་དེ་ད་ལྟ་དབུས་འོས་བསྡུ་འགན་འཛིན་གྱི་བརྒྱུད་ནས་ང་རང་ཚོ་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལ་དགག་བཞག་འགྲོ་འོག་ནས་ཆབ་སྲིད་ནག་པོ་བརྩད་ནས་མང་པོ་ཅིག་འགྲོ་བསྡད་དེ་ག་བ་ནས་ཆགས་ཀྱི་འདུག་ལབ་དུས་སྒང་ལ་གྲོས་ཚོགས་ནས་ཆགས་ཀྱི་ཡོད་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ་གི་བརྒྱུད་ནས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ཁ་ནས་ཨ་ནི་ཁ་ས་འདི་གང་ག་ཆགས་ཡོང་དུས་སྒང་ལ་ད་རིང་གྲོས་ཚོགས་ནང་ལ་ཡར་འཛུལ་ས་ལ་དབུས་འོས་བསྡུ་འགན་འཛིན་གྱི་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། ད་འོས་བསྡུ་གི་བརྒྱུད་ནས་དབུས་འོས་བསྡུ་ཁོ་རང་གི་དབུས་འོས་བསྡུ་ལྷན་ཁང་ཁོ་རང་ཚོ་གི་ནོར་འཁྲུལ་འདི་འདྲའི་ཆེན་པོ་ཅིག་བྱས་ཡོད་དུས་སྒང་ལ་དངོས་གནས་བྱས་ན་རླུང་འཕྲིན་ཁང་འདི་ཚོ་གི་དེ་བ་ལ་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དོ་སྣང་བྱེད་ཀྱི་མེད་ཡིན་ཙང་འདི་འདྲ་ཆགས་ཀྱི་ཡོད་རེད། ད་ང་ཚོ་གི་རླུང་འཕྲིན་ཁང་གི་མི་ནག་རེད་ད་ལབ་དུས་སྒང་ལ་མིག་ཡར་ལྟ་གི་ཡོད་རེད། དངོས་གནས་མཐོང་བྱེད་ཀྱི་ཡོད་རེད། ད་ཁྱོད་རང་ཚོ་མཐོང་བྱེད་ས་ལ་བསྡད་ཀྱི་འདུག་བས། ཁྱོད་རང་ཚོ་མར་བབས་ནས་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་བྱང་ང་བྱུང་ངེས་དང་མཉམ་དུ་འགྲོ་བཞག་གི་ཡོད་རེད། ཁྱོད་རང་ཚོ་གི་བྱེད་ཀྱི་མེད་ཡིན་ཙང་ཡུ་ཊུབ་པར་ཚོ་ཐོན་ཡོང་ནས་ཁ་རྒྱག་ཡོང་གི་ཡོད་རེད། ཁྱེད་རང་ཚོ་གི་སོ་སོ་གི་ལས་ཀ་དེ་སོ་སོ་གི་བྱེད་ཀྱི་ཡོད་པ་ཡིན་ན་ཡུ་ཊུབ་པར་ཐོན་གྱི་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་དངོས་གནས་བྱས་ན་དམངས་གཙོ་ཀ་བ་བཞི་པ་དེ་ཡིན་ལབ་ཀྱི་ཡོད་རེད། དམངས་གཙོ་ཀ་བ་བཞི་པ་ཆགས་ནས་ཁྱེད་རང་ཚོ་གི་སོ་སོ་གི་ལས་འགན་དེ་ཚོ་ཡག་པོ་བྱས་ཡོད་ན་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་འདུག་སེ་ཐོན་ནས་ཁ་བཀྱག་ནས་སླེབས་དགོས་ཀྱི་མ་རེད། ག་ལབ་ན་ང་ཚོ་གི་ཁྱེད་རང་ཚོ་ལ་ཞུ་ཡ་ཡོད་རེད། ཁྱེད་རང་ཚོ་གི་འདི་ག་ལ་ཀོན་ཊེན་ཊི་བཟོས་ནས་ཡིན་ན་རེད། ཨིན་ཊ་རེ་སི་བཟོས་ནས་ཡིན་ན་རེད། པབ་ལིག་ཨིན་ཊ་རེ་སི་ལབ་ནས་ཁྱེད་རང་ཚོ་སྟོན་ཆོག་གི་ཡོད་རེད། ཡིན་ན་ཁྱོད་ཚོ་སྟོན་གྱི་མེད་ཡིན་ཙང་ཨ་ནི་ང་ཚོ་འདུག་དྲ་རྒྱ་སྒང་ལ་ཐོན་དགོས་འཁེལ་གྱི་ཡོད་རེད། དེ་བྱས་ནས་ད་སྤྱི་ཚོགས་ནང་ལ་ལྟ་དང་ང་རང་ཚོ་བོད་པ་ལས་ཧར་སུ་དང་། དྲ་རྒྱ་ག་བ་ལྟ་ན་ད་ལྟ་གཅིག་ལའིབ་འགྲོ་བསྡད་ཡོད་རེད། དེ་ལ་ལའིབ་འགྲོ་བསྡད་ཡོད་རེད། ཕར་ལའིབ་འགྲོ་བསྡད་ཡོད་རེད། ཚང་མ་དཀའ་ངལ་སྒང་ལ་འགྲོ་བསྡད་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ད་རིང་གི་ཉིན་མོ་ལ་དབུས་འོས་བསྡུ་འགན་འཛིན་གྱི་བརྒྱུད་འདི་འདྲས་ཀྱི་ག་ལབ་དགོས་རེད། འོས་བསྡུ་གི་སྒང་ལ་དཀའ་ངལ་འདི་འདྲའི་ཆེན་པོ་ཅིག་བཟོས་ཡོད་རེད། ཁོ་རང་གི་ནག་ཉེས་འདི་ག་ཚོད་བྱས་ཡོད་རེད། འདྲ་མཉམ་བྱུང་ཡོད་མ་རེད། འདི་སྒང་ལ་མཐོ་དམན་ཤོར་ཡོད་རེད། འདི་སྒང་ལ་ཁོ་རང་ཚོ་གི་བཤད་བཞག་རྒྱུ་གི་སྒྲིག་གཞི་གི་སྒང་ནས་སྒྲིག་གཞི་གི་འོག་ནས་འགྲོ་ཐུབ་ཡོད་མ་རེད། དེ་ནས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་རིགས་བྱེད་མཁན་གྱི་མགོ་སྒང་ལ་བསྡད་མཁན་ཨུ་རྒྱན་སྟོབས་རྒྱལ་ལབ་མཁན་འདི་གི་མིང་འདི། སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་འདྲ་བོ་དང་ང་རང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་གི་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། ང་ཚོ་མཇུག་ག་འགྲོ་དགོས་ལབ་ན་སུ་གང་ཅིག་ཁ་བཀྱག་ཐུབ་ཀྱི་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལ་དེ་ལ་གཅིག་བྱེད་དགོས་འདུག་བྱེད་དགོས་འདུག་ལབ་ནས་མང་པོ་ཅིག་ལབ་ཀྱི་ཡོད་རེད། གཅིག་གིས་ལབ་གཉིས་ཀྱིས་ལབ་གསུམ་གྱིས་ལབ་མང་པོ་ཅིག་གིས་ལབ་ནས་དྲ་རྒྱ་གང་ག་ཁེངས་འགྲོ་གི་ཡོད་རེད། དེ་འདྲས་ཀྱི་སྐབས་ལ་ང་རང་ཚོ་ད་རིང་འདྲ་བོ་ཡིན་ན་འོས་བསྡུ་འགན་འཛིན་གྱི་བརྒྱུད་ནས་འདི་སྐད་ཆ་དེ་སྒང་ལ། འོས་བསྡུ་གི་སྒང་ལ་ཁོ་རང་གི་གསེར་རྟ་ཚུལ་ཁྲིམས་ལ་ཁྱབ་བསྒྲགས་བྱས་ནས་འགྲོ་བསྡད་རྒྱུ་དེ་སྒང་ལ། དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཨུ་རྒྱན་སྟོབས་རྒྱལ་གྱི་མིང་དེ་མར་བོས་བྱས་གཙང་བཤེར་བཏང་དགོས་དེ་དཔེ་གལ་ཆེན་པོ་རེད། ཁོ་ལ་དམ་བཅའ་འཕྲོག་དགོས་ཀྱི་ཡོད་ཟེར་ནས། ཡིན་ནའི་ལབ་ཀྱི་ཡོད་མ་རེད། ད་ག་ནང་བཞིན་རླུང་འཕྲིན་ཁང་དེ་ཚོས་དེ་གང་ག་ལ་གཡོལ་གྱི་ཡོད་རེད་ད། ངས་ནམ་ཞག་རྒྱུན་དུ་ལབ་དེ་ད་ག་རང་རེད། ངས་སྤྱི་ཚོགས་ལ་འདུག་དོ་སྣང་བྱས་ནས་ལྟ་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་རླུང་འཕྲིན་ཁང་དང་བྱས། རང་བཙན་ཁ་སྒེར་པ་དང་བྱས། དེ་ནས་ངན་པ་ལགས་སོ་ངན་པ་ལག་སྦྲེལ་14་སྒང་དྲུག་དོལ་རྒྱལ་ཚོགས་པ་དེ་ཚོ་གང་ག་མཉམ་དུ་བསྡོམས་ནས་ང་རང་ཚོ་སྤྱི་ཚོགས་ནང་དཀྲུག་གི་འདུག་ལབ་དེ་ངས་སྔོན་མ་ལས་ལབ་ཡོད། ད་ལྟ་ལས་ལབ་ཀྱི་ཡོད་ད། ད་ལྟ་ལས་ལབ་ཡོད། འདི་གཙང་མ་མ་ཆགས་བར་དུ་འདི་ཏག་ཏག་རྩ་བ་ཉིད་འདི་གི་མ་རེད། ད་ག་ནང་བཞིན་ངས་མདང་དགོང་ངས་ཀྱི་ལའིབ་ཅིག་ནང་ལོགས་ལ་ངས་ག་ལབ་ཡོད་ལབ་ན། ཁམས་པ་འདི་ཚོ་ཡིན་པ་ཡིན་ནའི་ཚོད་ཟིན་དགོས་རེད་ད་ལབ་ནི། ད་ཁམས་པ་ལབ་དུས་སྒང་ལ་ཁམས་པ་མི་མང་པོ་ཡོད་རེད་དེ། ཡིན་ན་ཡང་ཁམས་པ་འཛུལ་ཞུགས་མ་བྱེད་མཁན་ཅིག་ཡོད་རེད། འཛུལ་ཞུགས་བྱས་ནས་ཇུས་གཏོགས་བྱས་ནས་ག་སྐུ་ཅིག་མ་ཤེས་བ་ལ་ཇུས་གཏོགས་བྱས་ནས་འགྲོ་མཁན་ཅིག་ཡོད་རེད། ཁྱོད་རང་ཚོ་ཡིན་པ་ཡིན་ནའི་ཡག་པོ་ཉན་དགོས་ཀྱི་ཡོད་རེད་ད། ཁྱེད་རང་ཚོ་གི་བྱས་ནས་འགྲོ་བསྡད་དེ་ཕན་གྱི་ཡོད་མ་རེད། ཁྱེད་རང་ཚོ་ང་རང་ཚོ་གི་བོད་པའི་གི་ཆབ་སྲིད་གོ་རྟོགས་ཡོད་མ་རེད། ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་རྒྱབ་ཏུ་དཔུང་རིག་ནས་ཡོང་རྒྱུ་དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན། ད་ལྟ་འདས་པའི་རིང་ལ་སོ་སོ་ལ་དཀའ་ངལ། མ་འོངས་པ་ལ་དཀའ་ངལ། བོད་ནང་ལོགས་ལ་དཀའ་ངལ། དེ་འདྲས་རྐྱང་རྐྱང་བཟོ་གི་ཡོད་རེད། ད་ལྟ་ང་རང་ཚོ་གི་ཡོད་བཞག་རྒྱུ་གི་སྒྲིག་འཛུགས་དེ་སླ་པོ་བཟོ་གི་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་དེ་ལ་མཐོང་ཆུང་བྱེད་ཀྱི་ཡོད་རེད་ད་ཁྱོད་རང་ཚོ་གི། འདི་བྱས་ན་འགྲིག་གི་ཡོད་མ་རེད། ངས་མདང་དགོང་ཁ་སང་དེ་བ་ལ། སྤྱི་ཚོགས་དྲ་རྒྱ་སྒང་ལ། ད་ག་ལབ་དགོས་རེད། འོས་མི་གི་སྒང་ནས་ལངས་ནས་འགྲོ་བསྡད་མཁན་དེ་ཚོ་གང་ག་ཞབས་འདྲེན་རེད་ལབ་ནས་ལབ་དགོས་དེ། ངས་ག་རེ་ལབ་རེད་ལབ་ན་ད་ལྟ་འོས་བསྡུ་ལྷན་ཁང་གི་སྒང་ནས་དེ་ག་ནོར་འཁྲུལ་ཆེན་པོ་ཅིག་བྱུང་ཡོད་རེད། དེ་སྒང་ལ་སུ་གང་ཅིག་གིས་ཁ་རྒྱག་གི་མི་འདུག་ཚང་མ་འགྲན་བསྡུར་གྱི་རྣམ་པ་ལ་རྒྱུགས་འགྲོ་གི་འདུག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་གི་ག་ལབ་དགོས་རེད། སྒྲིག་གཞིའི་སྒང་ལ་ཤེས་མ་ཤེས་ཡོད་མ་རེད། ཕ་གིའི་གྲོས་ཚོགས་ནང་ལོགས་ལ། སྤྱི་འཐུས་45་འདུག་ལབ་དུས་སྒང་ལ་ཁོང་ཚོ་མ་འགྲིག་པ་མང་པོ་ཞེ་པོ་བཤད་ཀྱི་ཡོད་རེད། ག་རེ་བྱས་ནས་ལབ་དུས་སྒང་ལ་ཁོང་ཚོ་གི་བརྒྱུད་ནས་སྒྲིག་འཛུགས་དེ་སླ་པོ་བཟོ་གི་འདུག་ལབ་དགོས། ད་སླ་པོ་བཟོ་གི་འདུག་ལབ་དུས་སྒང་ལ་ད་རིང་དེ་འདྲའི་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་འདི་ག་ནོར་འཁྲུལ་ཆེན་པོ་ཅིག་བྱུང་ཡོད་རེད། དེ་སྒང་ལ་སོ་སོ་གི་ཡིན་ན་ཡང་འབད་བརྩོན་ཅིག་བྱས་ནས་སོ་སོ་འོས་ལ་ལངས་ཀྱི་ཡོད་ན་འདྲ། འོས་བླུག་མཁན་དེ་ཚོ་ཡིན་པ་ཡིན་ན་འདྲ། ང་ཚོ་ཚང་མ་གི་དབུ་བ་དཔུང་སྡེ་ཅིག་ཞུ་འོས་ནས་ད་རིང་འོས་ཀྱི་སྒང་ནས་ཇ་ཚག་རྒྱག་དགོས་ཡོད། ད་རིང་འོས་ཀྱི་སྒང་ནས་དབུས་འོས་བསྡུ་ལྷན་ཁང་གི་བྱེད་དགོས་ཡ་གི་ལས་འགུལ་གང་ག་བྱེད་དགོས་ཀྱི་ཡོད་མ་གཏོགས་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད་ད་ལབ་ལབ་དགོས་ཡ་དེ་ལ་སུ་གང་ཅིག་གི་ཁ་བཀྱག་ཐུབ་ཀྱི་ཡོད་མ་རེད། གང་ག་སོ་སོ་གི་སྒེར་དོན་དང་རང་དོན་དང་རྐྱང་རྐྱང་སྒྲུབ་བསྡད་རེད། ད་འོས་མི་ལ་ལངས་མཁན་དེ་ཚོ་འོས་མི་ལངས་མཁན་ཆགས་ཤག་འོས་བླུག་མཁན་དེ་ཚོ་གི་བཟོ་ལྟ་ཞིག་ལྟ་ད། འོས་བླུག་མཁན་དེ་ཚོ་གང་ག་རྒྱུག་འགྲོ་གི་ཡོད་རེད་ད། འདས་པའི་གི་ལོ་གསུམ་བཞི་དེ་ནང་ལོགས་ལ་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ནས་གོ་བ་འདི་ག་སུ་བླུགས་པ་ཡིན། ང་ཚོ་འོས་བླུག་གི་ཡོད་ན་ང་འདི་ལ་བླུག་གི་ཡོད་ད། ང་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད་ལབ་ནས་ལབ་ཆོག་གི་ཡོད་མ་རེད་ད། ཁྱེད་རང་འོས་ཅིག་རེད་བ། རྐང་བཙུགས་ནས་འོས་ཀྱི་འོས་སྒམ་ནང་བླུག་དགོས་ཀྱི་རྒྱུ་མཚན་ཁོ་རང་ག་རེ་ལབ་ན་ཁོ་ཁ་ཁ་མ་ལ་ཁུ་སིམ་སིམ་བླུག་ཡ་རེད། འདས་པའི་རིང་ང་ནང་ལ་ སུ་སུ་ག་འདྲས་དང་ག་འདྲས་རེད་འདུག་ཧ་གོ་ཡ། སོ་སོ་གི་དོ་སྣང་བྱེད་ཡ། འོ་འདི་ང་ཚོ་གི་འགན་རེད་ལབ་ངས་འདི་ག་བཤད་པ་ཡིན། ད་ད་རིང་ད། སློབ་སྦྱོང་ཡོད་མཁན་ཡོད་ལབ་མཁན་དེ་ཚོ་གང་ག་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཐོན་ནས་ཨ་ནི་ཁྲ་ཁྲ་པ་ཁྲ་ཐོན་ནས་ཨ་ནི་བད་ཁོ་ར་འོས་འདི་བླུག་དགོས་རེད་ད་འདི་བླུག་དགོས་རེད་ལབ་དགོས་རེད། འདི་འདྲའི་རང་གི་ཁྱོད་རང་ཚོ་གི་ཆབ་སྲིད་འདི་ག་མཁས་པ་ཡིན་པ་ཡིན་ན། ཧོབ་ཕུ་ལོར་བསོད་ནམས་རྡོ་རྗེ་འདྲ་པོ་ཡིན་ན་ཁོ་རང་འོས་ལངས་དགོས་ར། བསྟན་འཛིན་ཤེས་རབ་འདྲ་པོ་ཅིག་ཡིན་ན་ཁོ་རང་འོས་ལངས་དགོས་ར། མི་ལ་རང་བཙན་འདྲ་པོ་ཅིག་ཡིན་ན་ཁོ་རང་འོས་ལངས་དགོས་ར། གཏོར་མ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་འོས་ལངས་དགོས་ར། གཏམ་ཚེ་དང་བསོད་ནམས་ཀྲོ་རོན་ཀྲོ་དང་། འཇིགས་མེད་དང་འཇིགས་པ་མེད་སྐྱོ། ལུང་རྟོགས་ལབ་མཁན་འདི་དང་དེ་ཚོ་ཁོ་རང་ཚོ་ལངས་དགོས་ཀྱི་ར། ཁོ་རང་ཚོ་ནི་ལངས་ཡ་མི་འདུག་ཨ། འདི་དང་མཉམ་དུ་མི་སྒེར་བ་ནི་ཞེ་པོ་ཅིག་པར་ཁྱེར་ནས་ཡར་རྒྱུག་མར་རྒྱུག་བྱེད་མཁན་སྐྱེ་དམན་དེ་ཚོ་འདི། ཁྱོད་རང་ཚོ་འོས་མི་ལ་སོ་སོ་ལངས་ཀྱི་ཡོད་པ་ཡིན་ན། ཨ་ནི་ལངས་དགོས་ར། མ་གཏོགས་ཁྱོད་རང་ཚོ་ད་རིང་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་བ་འདི་ལ་མ་འོངས་པ་ལ་ཁྱོད་རང་ཚོ་གི་ཁ་བཏང་ས་དང་མཛུབ་གུ་བཙུགས་ས་དང་མ་ཉེས་ཁ་གཡོག་བྱེད་ས། ཁྱོད་རང་ཚོ་གི་སོ་སོ་སོ་གི་ཊར་གེ་ཊི་ཟིན་ནས་འགྲོ་གི་ཡོད་རེད་ད། ད་རིང་ཁྱོད་རང་ཚོ་གི་སྐྱག་པའི་རྐུབ་ནང་བཞིན་བྱས་ནས་སྐྱག་སང་ཉིན་དེ་ལ་མཛུབ་གུ་བཙུགས་ས་ཅིག་བཟོ་གི་ཡོད་རེད། དེ་འདྲའི་འདྲ་བོ་ང་ཚོ་ད་ལྟ་བར་དུ་བྱས་ནས་སླེབས་པ་རེད། འདི་བྱས་ནས་དེ་འདྲའི་རྟག་པར་རེ་ཞིག་བྱས་པ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་འདི་སླ་པོ་ཆགས་ཀྱི་འདུག་རྐྱང་རྐྱང་བཟོ་གི་འདུག་འདི་བྱས་ནས་ང་ཚོ་དང་པོ་སྒྲིག་འཛུགས་འདི་གི་སྒང་ནས་ང་ཚོ་ཆ་ཚང་ཅིག་བརྒྱབ་ཐུབ་ན་ཡག་པོ་འདུག་ང་ཚོ་སྒྲིག་འཛུགས་ཀྱི་སྒང་ནས་དངོས་གནས་མཐོང་ཆེན་པོ་ཅིག་བཞག་ཐུབ་ན་ཡག་པོ་འདུག་ལབ་ནས་ངས་འདི་ཞུ་བ་མང་པོ་བརྒྱབ་པ་རེད། འདས་པའི་གི་རིང་ལ་ད་འོས་བསྡུ་འགན་འཛིན་གྱི་འོས་བསྡུ་གི་སྒང་ལ་གསལ་བསྒྲགས་བོད་བསྒྲགས་བྱེད་ཡ་གི་སྔོན་ནས་བྱས་ནས་ངས་ཀྱི་འདི་ག་རང་བཤད་ནས་ཡོང་པ་རེད། འོས་བསྡུ་གི་ལས་རིམ་གྱི་ཐུ་རུ་ཨའུ་ཊི་དང་འོས་བསྡུ་གི་ལས་རིམ་སྐབས་ལ་ཡང་ངས་ཀྱི་ད་ག་རང་བཤད་འགྲོ་བ་རེད། མང་ཆེ་ཅིག་སོ་སོ་སོ་འོས་མི་ལ་ལངས་ཡ་སྒང་ལ་འཚང་ཁ་ཤིག་ཤིག་སྒང་ལ་ཁྱབ་བསྒྲགས་བོད་བསྒྲགས་བྱེད་ནས་འགྲོ་བ་རེད། ང་འདི་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཆ་ཚང་རྒྱག་དགོས་ཡ་གི་སྒང་ལ་སྐད་ཆ་རྐྱང་རྐྱང་བཤད་འགྲོ་དེར་ད། བསམ་བློ་བཏང་ཡ་སྐད་ཆ་རེད་ད། དུས་དུས་ནས་བློས་བཏང་བྱེད་མཁན་ཡིན་པ་ཅིག་ངས་ཀྱི་དེ་ནས་རྟགས་སྟོན་ཚར་བ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། ག་ཅི་ལབ་ན་ང་ཚོ་སེམས་ཁྲལ་བྱེད་ས་དེ་ང་ཚོ་སྒྲིག་འཛུགས་སྒང་ལ་སེམས་ཁྲལ་བྱེད་དགོས་རེད། འོས་མི་ལངས་ཡ་ལ་ལྟོས། ངས་སྔོན་མ་ལབ་པ་ནང་བཞིན་རེད། ཡང་མིན་ན་ལོ་5་རེད། ཡང་མིན་ན་ལོ་10་རེད། ག་རེ་ཧང་སང་ཡ་ཡོད་རེད་ལབ་ནས་དེ་མི་རབས་དང་རིམ་པ་སླེབས་དགོས་ཀྱི་ཡོད་རེད། མེན་ཨ་མ་དེ་སྒྲིག་འཛུགས་དེ་ང་ཚོ་གི་སྲ་བརྟན་བྱེད་དགོས་ཀྱི་ཡོད་རེད། སྒྲིག་འཛུགས་དེ་ང་ཚོ་གནས་དགོས་ཀྱི་ཡོད་རེད་ལབ་ངས་བཤད་དེ་ད་ག་རང་བཤད་དགོས་རེད། ཡིན་ནའི་ཁྱེད་རང་ཚོ་གང་ག་བརྗེད་ཚར་འདུག་ཨ། ཟ་གི་ཟ་གི་བཏུང་གི་བཏུང་གི་བརྗེད་ཀྱི་བརྗེད་ཀྱི་བྱེད་ཀྱི་འདུག་ཨ། ད་དང་པོ། དེ་འདྲས་ཀྱི་རྒྱུག་ཤ་ལོན་འགྲོ་ཡ་གི་བར་ལ་བསོད་ནམས་རྡོ་རྗེ་ཧོབ་ཕུ་ལོ་འགྲོ་ནི། ཡུ་ཊུབ་ཅིག་བཟོས་ནི་ཁོས་ག་ལབ་ཤག་ལབ་ན། How ཀུན་དགའ་འཕྲིན་ལས is going to be next North America སྤྱི་འཐུས question mark. ཨ་ནི་འོག་དེ་ལ་ཊའི་ཊལ་ག་བྲིས་ཡོད་ལབ་ན། Who is going to be final two སྤྱི་འཐུས winner of North America སྤྱི་འཐུས analysis and detail ལབ་བྲིས་ཡོད། ཡིན་ནའི་ཁོས་ཁོ་རང་གི་ཡུ་ཊུབ་གི་འོག་ལ་ཁོས་གི་ཨོལ་རེ་ཌི་ congratulation ཀུན་དགའ་འཕྲིན་ལས་ལབ་ལབ་ཡོད། ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཡིན་ན་མི་ཁོ་རང་མ་རེད་ད། ཨ་ལ་དང་པོ་ཧ་གོ་གི་ཡོད་ན། འོས་མི་ལ་ལངས་མཁན་ཆ་ཚང་ད་རིང་བསམ་བློ་བཏང་པ་ཡིན་ན་བཏང་ཡ་ཡོད་རེད། བོད་མི་མང་ཚང་མ་གི་བསམ་བློ་བཏང་ན་བཏང་ཡ་ཡོད་རེད། ག་ལབ་ན་བསམ་བློ་བཏང་ས་དེ་ང་ཚོ་ནོར་ཡོད་མ་རེད། ང་རང་ཚོ་གི་སྒྲིག་འཛུགས་སྒང་ཆགས་བསྡད་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་སྒང་ལ་ཡིན་དུས་སྒང་སྒྲིག་འཛུགས་དེ་ང་ཚོ་བརྟན་པོ་ཅིག་བཟོ་དགོས་ཀྱི་འདུག་ང་ཚོ་གང་ག་གི་གུས་བརྩི་བྱེད་ས་དང་མཐོང་བཞག་ས་ཅིག་བཟོ་དགོས་ཀྱི་འདུག་ལབ་ཡ་དེ་ལ། ཁྱེད་རང་ཚོ་མ་གོ་ཡ་ག་རེ་རེད། ཁྱེད་རང་ཚོ་ཁ་ཤས་ཅིག་མ་གོ་ཡ་ག་རེ་རེད་དེ་འདྲས། ད་འོས་མི་ནང་ལངས་མཁན་ཡིན་ན་རེད། འོས་བླུག་མཁན་དེ་ཚོ་ཡིན་པ་ཡིན་ན་རེད། དེ་འདྲའི་སྐད་ཆ་ཅིག་ལ་གོ་ཡ་དཀའ་ལས་ཁག་པོ། ཁྱེད་རང་ཚོ་ལ་དགོས་ཡ་དེ་རྙོག་དྲ་རེད་འདུག་ཨ། རྟག་པར་རེ་བཞིན་རྙོག་དྲ་ནང་ལ་འགྲེལ་ལོག་རྒྱག་ནས་འགྲོ་བསྡད་ཡ་དེ་ཁྱེད་རང་ཚོ་དགའ་པོ་རེད་འདུག་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་མི་ག་འདྲས་ཅིག་རེད་ལབ་ནས། ངས་ཁྱེད་རང་ཚོ་ལ། ཨིན་ཊྲོ་ཌག་ཤན་ཅིག་སྤྲད། ཁོ་མི་ག་འདྲས་ཅིག་རེད་ལབ་ནས། སྐར་མ་གཅིག་གོ། ཨི་ཤོ་པ་ར་ཁྱེད་རང་ཚོ་གང་མང་མང་ཤེར་བྱེད་ཀྱི་བྱེད་ཀྱི་བྱེད་ཨ། མི་རྙིང་པ་ཅིག་རེད། འདི་ག་ས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཚར་རྒྱུ་རེད། གཞོན་ནུ་ནང་ལས་ཀ་བྱས་ཚར་རྒྱུ་རེད། ཁོ་རང་གི་སྐད་ཆ་བཤད་སྟངས་རེད། འདི་ཀུན་དགའ་འཕྲིན་ལས་ཀྱིས་ཁྱེར་ཡོང་འདུག་ཚ་གདུང་ག་ལ་འཇོག་ཆག་པ་བཏང་བཞག་དགོས་རེད་ཟེར་ཆུ། སྐར་མ་གཅིག་གོ། མི་རྙིང་པ་ཅིག་རེད། འདི་ག་ས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཚར་རྒྱུ་རེད། གཞོན་ནུ་ནང་ལས་ཀ་བྱས་ཚར་རྒྱུ་རེད། ཁོ་རང་གི་ངོས་ནས་འགོ་ཚུགས་དགོས་རེད། མི་མཐོང་བསྡད་རེད། མི་སོ་སོ་དེ་དྲང་པོ་བྱེད་མཁན་དང་མ་བིན་བྱེད་མཁན་སོ་སོ་ཡིན་པ་དཔེ་དངོས་མཐོང་བསྡད་རེད། མཐོང་གི་མཐོང་གི་ལ་ཨ་ནི་འདི་ག་ས་ འདི་ག་ས་དབུས་ཀྱི་ཐག་གཅོད་བྱེད་རྒྱུ་ཅིག་ད་ཁོ་རང་ད་ལྟ་སྤྱི་འཐུས་ལངས་དགོས་རེད་བ། སྤྱི་འཐུས་ལངས་བྱས་ཨ་ནི་རྡོག་རྩ་གཅིག་སྒྲིལ་དང་ཨ་ནི་ཅིག་ཞེ་པོ་ཅིག་ཡར་རྒྱས་བཏང་ཡ་སྐད་ཆ་བཤད་དགོས། ང་དེ་བསྟུན་ཤོག་དགོས་དང་། ད་ང་རྐུབ་ནས་ཏོ་རི་བཙལ་བཙལ་ཤོག་དགོས་ད་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ད་ལག་ལེན་དེ་རྦད་ལོགས་ཀ་རེད་ཤག་ད་ལྟ་ངས་ཨིན་ཇི་ཐོག་ནས་ཡག་པོ་ཞེ་པོ་ཅིག་བྲིས་ཡོད་རེད་བ། ཁྱེད་རང་ཚོ་འདི་གསན་དགོས་དེ་དཔེ་གལ་ཆེན་པོ་རེད། དེང་སང་རོ་པོ་ལི་ཊིག་སི་ལ་ག་རེ་ཡོད་ཟེར་ན་རོ། རྒྱ་གར་ལ་ལབ་དོ། जहाँ पर पानी नहीं है वहाँ पे पानी का बरसात दूंगा ལབ་ཅོག་ཆར་པ་བཏང་བཞག་དགོས་ཟེར། ཆུ་མེད་ས་དེ་ལ་ངས་ཆར་པ་བཏང་བཞག་དགོས། ཨ་ནི་ཤིང་ནགས་མེད་ས་དེ་ལ་དཀོན་མཆོག་གསུམ་ཤིང་ནགས་བཏབ་བཞག་དགོས། དེ་ཁང་པ་མེད་ས་དེ་ལ་ངས་བིལ་ཌིང་བརྒྱབ་བཞག་དགོས་ལབ་དོ། དེ་འདི་ང་རང་ཚོ་རྒྱ་གར་གྱི་པོ་ལི་ཊི་ཀལ་པོ་ལི་ཊི་ཤན་དེ་ཚོ་གི་སྐད་ཆ་བཤད་སྟངས་རེད། འདི་ཀུན་དགའ་འཕྲིན་ལས་ཀྱིས་ཁྱེར་ཡོང་དོ། ད་རྡོག་རྩ་གཅིག་སྒྲིལ་དགོས་རེད། བོད་ལ་གཞིས་ལུས་སྤུན་ཟླ་དེ་ཚོ་སྐུ་ལས་ག་ཚོད་སྐྱོན་གྱི་འདུག་ང་ཚོ་ཞེ་པོ་ཅིག་བྱེད་དགོས་རེད་ལབ་དོ། ཁོ་རང་གིས་རོ། ད་ཁོ་གིས་ལབ་ན་སྐྱག་རྫུན་བཤད་ཀྱི་ཡོད་རེད་ལབ་ཡོད་རེད་ཀུན་དགའ་འཕྲིན་ལས། རེད། ཀུན་དགའ་འཕྲིན་ལས་ཀྱིས་གང་ག་སྐྱག་རྫུན་བཤད་ཀྱི་ཡོད་རེད། ཁ་སྙན་པོ་བཤད་ཀྱི་ཡོད་རེད། ཨ་ནི་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། ཨ་ནི་ཁོ་ལ་དངོས་གནས་ང་རང་ཚོ་གི་ད་ལྟ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ག་རེ་འགྲོ་བསྡད་ཡོད་རེད་དེ་ག་སྐུ་ཅིག་ཧ་གོ་གི་ཡོད་མ་རེད་ཀུན་དགའ་འཕྲིན་ལས་ཀྱིས། འདི་ཡིན་དུས་སྒང་ལ་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཁྱེར་མ་ཡོང་ན་ཡག་པོ་ཡོད་རེད་ད། ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཁྱེར་ཡོང་པ་ཡིན་ན། ཧ་ལས་པ་གི་ག་ལབ་དགོས་རེད། གནད་འགག་ཆེན་པོ་ཆགས་ཀྱི་རེད་ད། ད་ག་ནང་བཞིན་ཁོས་འགྲེལ་བཤད་རྒྱག་གི་རེད་ཨ། བེད་སྤྱོད་ལོག་པ་ཞེ་པོ་ཅིག་བཏང་འདུག་ཁོ་རང་གིས་ཅིག་ཡོད་རེད་ད། རྒྱ་གར་གྱི་པོ་ལི་ཊིག་སི་ཡོད་རེད། ཁོ་རང་དེ་བསམ་བློ་བཏང་སྟེ་དེ་ཐེབས་ཆག་ཞེ་པོ་རེད་འདུག་ང་ཚོ་ལྐུགས་པ་མ་རེད་བ། རྡོག་རྩ་གཅིག་སྒྲིལ་བཟོ་གི་རེད། རྡོག་རྩ་གཅིག་སྒྲིལ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ད་སྐུ་བགྲེས་པོ་ཆགས་ཚར་རེད། ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་འདུག་རྡོག་རྩ་གཅིག་སྒྲིལ་གཏོང་མཁན་ཁོ་ཚོ་རེད། ད་ཀུན་དགའ་འཕྲིན་ལས་ལ་ངས་ཤར་རྒྱག་ལབ་དགོས་རེད། ཁོ་རང་གིས་ལྟ་གི་རེད། ཁོ་རང་གིས་ཨབ་ལོཌ་དེ་ཚོ་ངས་བི་ཌི་ཡོ་དེ་ཕར་བཏང་གི་རེད། ཁོ་རང་ལ་རེད་བ། ལྷག་བསམ་གྱིས་ག་རེ་ལབ་འདུག་བཏང་གི་རེད་ཁོ་ཚོ་ད། ང་པར་སོ་ནལ་དགྲ་མེད་ད་ཡ། ཀུན་དགའ་འཕྲིན་ལས་མཉམ་དུ་རེད་བ། ཉི་མ་གཅིག་ཆ་མཐོང་མ་མྱོང་རེད་བ། དེ་འདྲས་བསྡད་བྱས་རེད་བ། དགྲ་ཁྱོན་ནས་མེད། ང་པར་སོ་ནལ། ད་ཁོ་རང་སྤྱི་འཐུས་ཀྱི་སྡིངས་ཆ་སྒང་ལ་ལངས་ཡོང་དུས། འདི་ང་ཚོ་སྡིངས་ཆ་དེ་སྤྱི་པའི་ག་ཅིག་རེད་བ། སྤྱི་པའི་ཡིན་དུས་ངས་ཁོ་རང་ལ་སྐྱོན་འཛུགས་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་ད། འདི་བཞིན་ཀུན་དགའ་འཕྲིན་ལས་ཁྱེད་རང་སྤྱི་འཐུས་སྒང་ལ་ལངས་ཡག་དང་སྡིངས་ཆ་སྒང་ལ་ལངས་ཡག་གི་བསམ་བློ་ཁོ་རང་མ་བཏང་། ཁྱོད་རང་ག་ཚོད་ཐོན་གྱི་རེད་བ། ཁྱོད་རང་ད་ལྟ་བར་དུ་བྱས་བཞག་རྒྱུ་གི་བྱེད་བྱ་དེ་གས་ཁྱོད་རང་ང་ཚོ་སྤྱི་ཚོགས་ནང་ལ་ངོ་ཚ་པོ་དཔེ་མང་པོ་བཟོས་ཡོད་རེད། ད་མ་ཐོན་ན་ཡག་པོ་ཡོད་རེད། ད་འདོད་མང་པོ་ཐོན་གྱི་རེད་བ། ཁྱོད་རང་ཞབས་འདྲེན་ཞུ་གི་རེད། ཁྱོད་རང་མཉམ་དུ་ཁྱོད་རང་སྐྱེ་དམན་དེ་ཞབས་འདྲེན་ཞུ་གི་རེད། ཁྱོད་རང་སྐྱེ་དམན་ལ་སྒེར་ལོ་རྒྱུས་ཨོ་ཙི་ཁྱེར་ཡ་ཡོད་རེད། དེ་གང་ནས་ཞབས་འདྲེན་ཞུ་གི་རེད། དེ་ལས་ཁྱེད་རང་ཚོ་ཚོད་ཟིན་ནས་བཙུགས་ཀྱི་སྡོད་ན་དེ་ཡག་གི་རེད། ཁོ་གི་ཨ་ད་བཤད་ཡ་དེ་བུད་མེད་ཚོགས་པ་གི་ངག་ནས་ད་ཨ་ནི་ག་ལབ་དགོས་རེད། ད་ལྟ་ང་རང་ཚོ་སྒྲིག་འཛུགས་དེ་རྐང་བཙུགས་ནས་གཏོར་ཡ་དང་དེ་ཚོ་གང་ག་གང་ལ་ཁྱེད་རང་གི་ལག་པ་ཡོད་པའི་སྐད་ཆ་བཤད་ཀྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་བཤད་རྒྱུ་དེ་ཁྱོད་རང་ཚོ་གི་ག་ལ་ཌི་ནར་རྐང་བཙུགས་ནས་བཏང་ནས་ང་ལ་དམའ་འབེབས་བྱས་པ་མ་ཟད་ང་རང་ཚོ་བོད་པ་བུ་མོ་གང་ག་ངོ་ཚ་པོ་ཅིག་བཟོས་པ་རེད་ད། དེ་ནང་ལོགས་ལ་ང་གཅིག་པུ་ངོ་ཚ་པོ་ཆགས་ཡོད་མ་རེད་ད། ཁྱོད་རང་གི་སྐྱེ་དམན་བསོད་ནམས་ལྷ་མོ་ལབ་མཁན་འོས་ཤང་ཕ་ལེ་འགྲོ་དེ་མོ་ཡང་ངོ་ཚ་པོ་ཆགས་ཡོད་རེད། ཁྱོད་རང་གི་ནང་ལ་བུ་མོ་འདུག་བ། དེ་ཡང་ངོ་ཚ་པོ་ཆགས་ཡོད་རེད། ཧ་གོ་གི་ཡོད་ན། ག་ལབ་ན་བོད་པ་བུ་མོ་རེད་བ། ཨོ་ཁྱོད་རང་སོ་སོ་གི་ནང་ནས་སྐྱེ་དམན་བུ་མོ་ཨ་མ་ནི་ཅི་ནི་ཚང་མ་ཁྱོད་རང་ལ་ཨ་ཅག་ཡོད་རེད་ལབ་ཀྱི་འདུག་བ། དེ་ཚོ་གང་ག་ཁྱོད་རང་ཚོ་གི་ཞབས་འདྲེན་ཞུ་རེད་ད། ཁྱོད་རང་གི་ཧ་གོ་སོང་ཨ། དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐྱེ་དམན་བུ་མོ་དམར་རང་ཅིག་གི་པར་ཅིག་བླུགས་ནས་ང་རེད་ལབ་ནས་ལས་ཀ་བྱེད་ག་བྱས་པ་རེད་མ་གཏོགས། དངོས་གནས་བྱས་ན་ཁྱོད་རང་ནང་ལོགས་ལ་ཡོད་བཞག་རྒྱུ་གི་ཨ་མ། ཁྱོད་རང་ལ་སྐྱེ་མཁན་ཨ་མ། ཁྱོད་རང་གི་སྐྱེ་དམན། ཁྱོད་རང་ལ་ཡོད་བཞག་རྒྱུ་ནང་ལ་ཡོད་མཁན་གི་བུ་མོ། དེ་ཚོ་གང་ག་ཁྱོད་རང་གི་ཞབས་འདྲེན་ཞུ་བ་རེད་ད། ད་ཁྱོད་རང་མ་ཐོན་ན་ཡག་པོ་ཡོད་རེད། ཁྱོད་རང་ཐོན་སོང་ན་ང་ཡ་དེ་ནས་མ་སྐད་བཙུགས་ཡ་ད་ཉག་ཅིག་ཡིན་ད། ཧ་གོ་སོང་ཨ། ད་ག་རང་སྒང་ལ། ད་ལྟ་ནིའུ་ཡོག་དང་ཨ་མེ་རི་ཀ་ནང་ལོགས་ལ་སེག་ཤུ་ཨལ་ཨ་སོལ་དང་སེག་ཤུ་ཨལ་ཨ་སོལ་མང་པོ་ལབ་ཀྱི་འདུག་ཨ། སེག་ཤུ་ཨལ་ཨ་སོལ་ལབ་ན་ག་རེ། ཡིན་གཅིག་མིན་གཅིག་བཙན་གཡེམ་བྱེད་རྒྱུ་ལབ་ཀྱི་ཡོད་མ་རེད་ད། སེག་ཤུ་ཨལ་ཨ་སོལ་ལབ་ན། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཁྱོད་རང་ཚོ་གིས་ང་སྒང་ལ་བྱས་བཞག་རྒྱུ་དེ་གང་ག་སེག་ཤུ་ཨལ་ཨ་སོལ་རེད། ཧ་ར་སི་མེན་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ངའི་སྒང་ལ་ཁྱོད་རང་ཚོ་གིས་བུ་ལི་བྱེད་རྒྱུ། གེང་ཨབ་བྱེད་རྒྱུ། དེ་གང་ག་ཁྱོད་རང་ཚོ་ཨ་ད་དེ། བསྟན་འཛིན་ཇེ་མར་སན་ལབ་མཁན་དང་། ཁྱོད་རང་ཚོ་གི་དེ་པི་ཊར་རི་པི་ཊར་དང་། དེ་ག་རེ་ཟ། ལྷོ་ཁ་དང་། ཨ་ནི་དེ་ག་རེ་ཟ། བྲག་གཡབ་ལབ་མཁན་མི་དེ་དང་བྲག་གཡབ་བློ་བཟང་དང་ཁྱོད་རང་ཚོ་གང་ག་ཡོད་ཨ། ཁྱོད་རང་ཚོ་གི་མཆན་ག་རེ་ག་རེ་རྒྱག་ཡོད་ཚང་མ་ང་ལ་པར་ཡོད་རེད་ད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་སྐྱེ་དམན་གྱིས་ང་ལ་ག་རེ་ལབ་ལབ་ན། ཁྱོད་རང་རྒྱབ་ལ་རྒྱ་མི་སོ་པ་ཡོད་ལབ་ཡ་སྐད་ཆ་དེ་ང་ལ་གཅིག་པུ་མ་རེད། བུ་མོ་བཙན་གཡེམ་བྱུང་ས་བུ་མོ་གཅིག་གིས་མོ་རང་རང་གི་མཆན་རྒྱག་རྒྱུ་དེ་ག་ལ་ཡ་མོ་གི་རྒྱབ་ལ། རྒྱ་ཁྱི་ཡོད་རེད་ལབ་ནས་ཁྱོད་རང་གིས་དེ་འདྲའི་ལབ་ཡོང་དུས་སྒང་ལ་དེ་ཚོ་གང་ག་གནད་འགག་རེད་ད། ང་ཚོ་ལ་ཁ་བཀག་ག་སླེབས་ཡོད་རེད་ད། ང་ཚོ་དམངས་གཙོ་འཕྲོག་གི་ཡོད་རེད་ད། ཧ་གོ་སོང་། འོ་དེ་ཡིན་དུས་སྒང་ལ། དེ་སྒང་ལ་ང་ཉག་ཅིག་སླེབས་ཡ་ཡིན་ད། ཁྱོད་རང་སྤྱི་འཐུས་ལ་སླེབས་ཡས་མ་རེད། གལ་སྲིད་སླེབས་སོང་ལབ་ན་ངས་བཞག་སོང་ལབ་ན་བལྟས་ཨ་ཀྱང་ཧ་གོ་སོང་བ། ང་བཞག་གི་ཁོ་རང་མེད། ད་ག་རང་འགྲམ་ལ་རེད་ང་། ཁྱེད་རང་ལ་ག་འདྲས་ཡིན་ན་ཡང་ཐག་པ་ཐག་ནས་ཁྲིད་ཡ་ཡོད་པ་དེ་ངས་བཟོ་ཐུབ་པ་བྱེད་ཀྱི་ཡིན། ཧ་གོ་སོང་ཨ། ག་ལབ་ན་ཁྱོད་རང་མཉམ་དུ་ངས་ཆུ་བཞི་སྒང་དྲུག་འཐེན་གྱི་རེད། ངན་པ་ལ་སོང་ངན་པ་ལག་བྲིས་འཐེན་གྱི་རེད། བུད་མེད་ཚོགས་པ་འཐེན་གྱི་རེད། ཧ་གོ་སོང་ཨ། ཨ་ད་ཡོད་བཞག་རྒྱུ་བུད་མེད་ཚོགས་པ་འཐེན་གྱི་རེད། སྟབས་ཡག་ནི་ཁྱོད་རང་ཚོ་གི་རང་སྦུག་ལ་པཱས་བཏང་འདུག་ཨ། འོ་དེ་འཐེན་གྱི་རེད། ཧ་གོ་སོང་ཨ། ག་ལབ་ན་དེ་ཚོ་གང་ག་གི་རྒྱུས་ཡོད་ནས་ཇས་ཊིས་མ་བྱུང་། ཁྱོད་རང་ཚོ་གི་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་ད་འདི་དེ་འདྲས་དམའ་འབེབས་དང་ཞབས་འདྲེན་ཞུ། སྤྱི་ཚོགས་ནང་ལ་སྐྱག་རྫུན་བཀྲམ་དེ་འདྲས་གང་ག་བྱས་ཡོང་དུས་སྒང་ལ་དེ་གང་ག་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཧ་གོ་སོང་ཨ། ད་འདོད་ག་བ་ག་ས་ནས་བཏང་བཞག་དུས་གང་ལ་ད་རིང་གི་ཉིན་མོ་ལ་ངས་ཁྱོད་རང་ཚོ་ག་བ་ག་ས་ལ་གང་ག་ཡི་གེ་བྲིས་ཚར་རྒྱུ་དེ་གང་ག་ང་ལ་པུ་རུཕ་ཡོད་རེད་ད། ཧ་གོ་སོང་ཨ། ངས་དེ་ག་རེ་ཟ། FBI ཡིན་པ་མ་ཟད་ད་འདོད་འདི་ནང་ལ་IC3ལབ་ཀྱི་འདུག IC3དེ་ལ་ངས་ཀྱི་རི་པོར་ཊི་བྱས་ཚར། དེ་ཚོ་ཚང་མ་གི་རི་པོར་ཊི་ལག་པ་ལ་འཁྱེར་ཆོག་ཆོག་ཡོད་རེད་ད་ང་ལ། ཧ་གོ་སོང་ཨ། ཁྱོད་ཚོ་སེམས་པ་ལ་ང་འགུལ་སྐྱོད་རྒྱག་གི་མི་འདུག་བསམ་ན་ང་འགུལ་སྐྱོད་རྒྱག་གི་ཡོད་རེད་ད། དེ་ག་གཅིག་པུ་ཚིག་མ་ད་རིང་གི་ཉིན་མོ་ལ་འོས་བསྡུ་ལྷན་ཁང་གི་སྒང་ནས་ཧ་ལས་པའི་གི་ལས་ཀ་ཆེན་པོ་ཅིག་འཐུས་ཤོར་ཤོར་ཡོད་རེད། དངོས་གནས་ཁོ་རང་ཚོ་གི་གཟབ་གཟབ་བྱེད་དགོས་ན་བྱེད་ཡ་ཅིག་རེད། ག་ལབ་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འོས་ལངས་མཁན་མང་པོ་འདུག་ལབ་ནས་ཞེ་པོ་ངོམ་གི་འདུག་ཨ། དབུས་འོས་བསྡུ་འགན་འཛིན་གྱིས་དེ་ངོམ་མ་ངོམ་ཡོད་མ་རེད། ང་ཚོ་མི་མང་གིས་ད་རིང་གི་ག་ས་ལྕགས་སྤྲེལ་ལག་དེ་ཡ་ཨང་གྲངས་མང་པོ་ཞེ་པོ་ཞིག་འདུག་ལབ་ནས། ཨ་ནི་འོས་བླུག་མཁན་མང་པོ་འདུག་ལབ་ནས། དངོས་གནས་བྱས་ན་ད་རིང་ང་ཚོ་འོས་མི་ལ་ལངས་མཁན་དང་འོས་བླུག་མཁན་དང་ཚང་མས་ཀྱི་སྒྲིག་འཛུགས་སྒང་ལ་ང་ཚོ་གི་དམིགས་ཡུལ་ཟིན་ནས་སྒྲིག་འཛུགས་དེ་ང་ཚོ་གཏན་འབེབས་ཡག་པོ་བྱེད་དགོས་ཀྱི་འདུག་སྒྲིག་འཛུགས་དེ་སྲ་བརྟན་བྱེད་དགོས་ཀྱི་འདུག་ལབ་ནས་ང་ཚོ་གི་དེ་སྒང་ལ་དོ་སྣང་བྱས་པ་ཡིན་ན་དེ་ང་ཚོ་ལ་ཕན་ཐོགས་ཆེ་ཡ་ཡོད་རེད། ཡིན་ནའི་ང་ཚོ་སུ་གང་ཅིག་གིས་བསམ་བློ་བཏང་གི་ཡོད་མ་རེད། ཚང་མ་རང་དོན་དང་སྒེར་དོན་སྒང་ལ་མཆོང་འགྲོ་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་ཕ་གི་ཤོར་འགྲོ་གི་རེད་ད། ང་མགྱོགས་ག་འགྲོ་དགོས་ཀྱི་འདུག་ལབ་ནས་དེ་འདྲས་ཀྱི་སྒང་ལ་ཨ་ནི་ཚང་མ་མགྱོགས་གསུམ་བྱེད་དུས་སྒང་ལ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་གི་མ་འོངས་པ་སྤུ་གུ་ལ་བསམ་བློ་བཏང་གི་ཡོད་མ་རེད། ཐ་ན་ང་རང་ཚོ་ཨ་ད་ནིའུ་ཡོག་ནང་ལོགས་ལ། ཁ་སང་སྔོན་འགྲོ་གི་རྗེས་ལ་དངོས་གཞི་ལ་འགྲོ་མཁན་བཞི་ཡོད་ལབ་འོ། དེ་ག་གཅིག་པུ་ཚད་ཀྱི་ཡོད་མ་རེད། ད་འདོད་མི་གཅིག་ཡོད། ཐོས་པ་གཅིག་ཡོད་རེད། ཁོ་རང་ག་རེ། ལམ་སང་དངོས་གཞི་ལ་འགྲོ་ཡ་གི་ཁོ་རང་གི་འདི་ག་ས་བུ་ཀིང་འདྲ་བོ་བྱས་ན་ཨེ་འདྲ་འདྲ་བོ་ཅིག་རེད་དོ། ད་ག་འདྲ་མེད། ཁོ་རང་འགྲོ་གི་ཡོད། ཁོ་རང་ཡང་ཡོད། མི་ལྔ་ཡོད། མི་ལྔ་པ་དེ་གོ་རྒྱུ་མི་འདུག་ཚོར་རྒྱུ་མི་འདུག་ག་བ་ག་ས་ཅིག་ལ་པར་ཅིག་མཐོང་གི་འདུག་ཨ་ནི། ཁྱེད་རང་ཚོ་བསམ་བློ་བཏང་དང་། དེ་འདྲའི་འདྲ་བོ་གི་ཁྱེད་རང་ཚོ་འོས་ལ་ལངས་ནས་ཕན་ཡས་ཐོགས་ཀྱི་རེད་པས། དེ་ག་གཅིག་པུ་ཚད་ཀྱི་མ་རེད། ངེད་ཀྱི་འོས་བསྡུ་གི་སྐབས་ལ་ང་ཚོ་གང་མང་མང་ལངས་དགོས་རེད་ལབ་ནས་ལབ་ཡིན། ག་ལབ་ན་འགན་དེ་ང་ཚོ་ཚང་མས་ཀྱི་བཞེས་དགོས་ཀྱི་རེད། གང་མང་མང་ལངས་པ་ནང་བཞིན་གྱི་ཚང་མས་ཀྱི་སྐད་ཆ་བཤད་རྒྱུ། ཚང་མས་ཀྱི་གནས་ཚུལ་དེ་ང་ཚོ་ཚང་མས་ཀྱི་ལྟ་ཡོད་རེད། མཐོང་ཡོད་རེད། མགོ་ཚོས་ཡོད་རེད། དེ་འདྲའི་གང་ག་མགོ་ཚོས་ཀྱི་ཚོས་ཀྱི་ལ་ད་འདོད་ཕྱོགས་རིས་དཔུང་རིས་བྱས་ནས་མི་སྟོང་པ་རྐྱང་རྐྱང་ཡར་ལངས་ཀྱི་ཡིན་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་ངས་ཁ་ཤས་ལ་ག་རེ་གོ་བ་བླུགས་ནས་ག་རེ་ལབ་ཡིན་ལབ་ན། སོ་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 མར་བབས་པ་ཡིན་ན་གཟི་བརྗིད་ཚ་ཡོད་རེད། ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ཡིན་གཅིག་མིན་གཅིག་ག་ལབ་དགོས་རེད། འོས་ཐོབ་ནས་ཨ་ནི་རྒྱལ་ཁ་ཐོབ་ཡ་ལབ་ཡ་དེ་ནི་མ་རེད། སྐབས་རེ་སྐབས་རེ་སོ་སོ་གི་ག་ལབ་དགོས་རེད། སྤྱི་པ་ལ་བསམ་བློ་བཏང་ནས་སོ་སོ་མར་བབས་པ་དེ་མཐོང་ཆེན་པོ་ཅིག་རེད་ད་ལབ་ནས་ངས་འདི་འདྲའི་བྱས་བཤད་ཡོད། ཧིན་དི་སྐད་ནས་ངས་གི་ག་ལབ་དགོས་རེད། जो हार के भी जीतता है उसको कहते हैं बाजीगर ལབ་ནས་ངས་འདི་འདྲའི་བྱས་ངས་བཤད་ཡོད། རེད་བ། ཡིན་ནའི་གོ་གི་མི་འདུག་བ། ཁ་ཤས་ཀྱིས་ཚང་མ་རང་དོན་དང་སྒེར་དོན་རེད་འདུག་བ། དྲང་པོ་བཤད་པ་ཡིན་ན་ད་རིང་ཡོང་བསྡད་མཁན་དེ་ཚོ་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་མགོ་བསྡད་དུས་སྒང་ལ་བབས་མཁན་ག་ཚོད་ཡོད། བབས་མཁན་ག་ཚོད་ཡོད། སྤྱི་ཚོགས་ཀྱི་སྒང་ལ་བྱེད་ཀྱི་ཡིན་ལབ་ནས་འགྲོ་མཁན་དེ་ཚོ་གིས་ག་ཚོད་བྱས་ཡོད། ག་ཚོད་བྱེད་ཐུབ་ཡོད། སོ་སོ་གི་ཚོགས་པ་ནང་ལོགས་ལ་ག་ཚོད་བདག་པོ་རྒྱབ་ཐུབ་ཡོད། དངོས་གནས་མཛུབ་གུ་བཙུགས་པ་ཡིན་ན་ཆ་ཚང་ལ་མཛུབ་གུ་བཙུགས་ཡ་རེད་ད། ཧ་གོ་སོང་ཨ། ཡིན་ན་ཡང་ཉན་གི་ཡོད་མ་རེད། ཤོར་ཤོར་རེད། ང་ད་ཁ་སང་ལབ་པ་ནང་བཞིན་རེད་ད། ང་རང་འོས་ནང་ལོགས་ལ་ཆ་ཤས་ལེན་གི་ཡ་མེད། ང་འོས་ནང་ལོགས་འོས་བླུག་ག་ཡ་འགྲོ་གི་མེད་རོ། ཡིན་ན་ཡང་ཀུན་དགའ་འཕྲིན་ལས་ལབ་མཁན་མི་དེ་ལ་མ་སྤྲད་ཨ། ག་ལབ་ན། ད་ལྷག་བསམ་མི་ཆུང་ཏིག་ལེ་གས་ལབ་ཀྱི་འདུག་ཨ། ཁོ་ང་ཚོ་མངའ་རིས་སྤྱི་འཐུས་ནང་མངའ་རིས་ཚོགས་མངའ་རིས་ལབ་ཡ་གི་མི་མང་ནང་ལོགས་ལ་མི་མང་ཁག་གཉིས་ལ་བཏང་པ་རེད། ད་བུད་མེད་ཚོགས་པ་ཁག་གཉིས་ལ་བཏང་། གཞོན་ནུ་ཁག་གཉིས་ལ་བཏང་། གཞོན་ནུ་ཁོ་སྐབས་ལ་རང་ད་གཞོན་ནུ་ཁག་གཉིས་ལ་བཏང་ཟེར། ད་ད་ལྟ་ང་ཚོ་དེ་སྤྱི་ཁང་དེ་ནང་ལོགས་ལ་ཁག་གཉིས་ལ་བཏང་། བུད་མེད་ཚོགས་པ་ཁག་གཉིས་ལ་བཏང་། ཨ་ནི་ག་ལབ་དགོས་རེད། མངའ་རིས་ཀྱི་ནང་ལོགས་ལ་ཁག་གཉིས་ལ་བཏང་། དེ་འདྲའི་གང་ག་བྱེད་མཁན་ཁོ་རེད། དེ་འདྲ་ཡིན་དུས་སྒང་ལ་རྡོག་རྩ་གཅིག་སྒྲིལ་གྱི་ཁ་ལ་སྐད་ཆ་བཤད་ཡོང་དུས་སྒང་ལ་རྐུ་མ་འདི་ལ་གནོང་ཡོད་རེད་ལབ་ཀྱི་འདུག་ཨ། རྐུ་མ་རྒྱབ་སྐྱོར་གྱི་འོ་འདི་གི་གཡའ་དེ་སྟོན་གྱི་ཡོད་རེད། ཧ་གོ་སོང་ཨ། འདི་བྱས་ནས་ཁྱེད་རང་ཚོ་གང་ག་གཟབ་གཟབ་བྱེད་དགོས་རེད་ད། ཀུན་དགའ་འཕྲིན་ལས་ཟེར་མཁན་དེ་སླེབས་རྒྱུ་ཡོད་མ་རེད། ད་ག་ནང་བཞིན་གྱི་ཨོ་སི་ཀྲེ་ལི་ཡ་ནས་མི་འཛབ་ཆེན་ཞིག་འདུག་ཨ། དེ་ཉ་ལི་སྒྲོལ་དཀར་གྱི་ཨ་མ་གི་བོའི་ཕྲེན་ཌི་དེ། ལྷོ་ཁ་བསོད་ནམས་རྡོ་རྗེ་ལབ་མཁན་ཞིག་འདུག་ཨ། འོ་འདི་མི་དེ་སླེབས་ཀྱི་ཡོད་མ་རེད་ད། དེ་འདྲའི་འདྲ་བོ་མི་སླེབས་སོང་ན་ཧ་ལས་པའི་གི་འཛབ་ཆེན་པོ་ཆགས་ཀྱི་རེད། ཧ་གོ་སོང་ཨ། གནས་ཆུང་ཆོས་སྐྱོང་ལ་ག་ཚོད་ཁ་བཏང་གི་འདུག་ཁོ་གིས། དེ་ག་གཅིག་པུ་ཚིག་མར་ཇུས་གཏོགས་མེད་ས་ཇུས་གཏོགས་ག་ཚོད་བཤད་ཀྱི་འདུག་ཨ། གོ་སྐད་ཆ་གོ་ཨ་ཨུམ་ཅི་གོ་མ་ཚུགས་ནི་གང་བྱུང་མང་བྱུང་བཤད་ཀྱི་འདུག་ཨ། དེ་འདྲ་བོ་མི་དེ་ཚོ་སླེབས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། དེ་མེད་དོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། མི་སུ་དང་སུ་ཡིན་པ་ཡིན་ན་ཡང་འོས་སྒང་ལ་ལངས་ཆོག་གི་རེད། ཡིན་ན་ཡང་མིན་པ་ཅིག་ཡིན་མདོག་མདོག་བྱས་ནས་སྐྱག་རྫུན་བཤད་ཀྱི་འདུག་རྫུན་མ་བཤད་ཀྱི་འདུག་ལབ་པ་ཡིན་ན་ དེ་སོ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 ་གི་བསམ་བློ་བཏང་ནས་འོས་འཕེན་དགོས་འདུག་དང་མི་འདུག་སོ་སོ་སོ་བསམ་བློ་བཏང་ཡ་རེད་མ་གཏོགས་སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་ནས་དེ་འདྲའི་གི་ཁྱབ་བསྒྲགས་འདྲ་བོ་ཅིག་བཟོ་ཡ་འདྲ་བོ་དང་། ཨ་ནི་ཡང་གཅིག་ལ་བད་ཁོ་ར་ཡ་བཀྱག་ཡ་འདྲ་བོ་དང་གཅིག་ལ་མ་དམའ་འབེབས་བཏང་ཡ་འདྲ་བོ་དང་དེ་འདྲའི་ང་ཚོ་བྱེད་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཁྱེད་རང་ཚོ་ལ་ཡ་དེ། ཁོས་གི་དེ་བྲིས་འདུག་ཨ། Congratulation ཨ་ནི་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། ཁྱེད་རང་གི་དེ་འདྲའི་པི་རི་ཌིག་ཤན་དེ་པི་རི་ཌིག་ཤན་ལ་མ་རེད། དེ་ཁ་ཤས་ཀྱི་བསོད་ནམས་དར་རྒྱས་ཀྱི་ཨོལ་རེ་ཌི་པི་རི་ཌིག་བྱས་སོང་འདྲ་བོ་མི་འདུག་ཁོ་སུ་རེད་ཨ་ལས་དང་པོ། ཁོ་ཁོ་རང་ལ་བཟོ་ལྟ་ག་རེ་ཡོད་ལབ་ཡ་དེ། སྐད་ཆ་ད་ག་རང་རེད། ཧ་གོ་སོང་ཨ། ངས་གི When I say something about people like him, ངས་ཁོ་དང་ཁོ་འདྲ་བོ་དེ་ཚོ་སྒང་ལ་ངས་དེ་འདྲ་ཅིག་བཤད་ཀྱི་འདུག་ལབ་ན་ང་ལ་བཤད་ཡ་གི་རྒྱུ་མཚན་ཡོད་རེད་ད། ཧ་གོ་སོང་ཨ། ངས་རྒྱུ་མཚན་མེད་པ་མི་ལ་ད་ག་ཙམ་ངས་བཤད་འགྲོ་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་པ་ཙམ་ལ་ཡག་པོ་རེད་ལབ་ཀྱི་འདུག་བཤད་པ་ཙམ་ལ་ཡག་པོ་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་གུ་རེ་རྐྱང་གིས་བཤད་བཞག་རྒྱུ་གང་ག་ཡག་པོ་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་མ་རེད་པ། དེ་བྱས་ནས་ང་ཚོ་སྐད་ཤོར་གྱི་ཡོད་རེད་པ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ཧ་གོ་སོང་ཨ། མཐོང་གི་འདུག་ཨ། ཨ་ནི་དེ། མི་འདི་ལ་ཡིན། མཐོང་གི་འདུག་ཨ། མི་འདི། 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 ལྷོ་ཁ་བསོད་ནམས་རྡོ་རྗེ་ལབ་ཡ་དེ་ཨོ་སི་ཀྲེ་ལི་ཡ་ནས་སླེབས་རྒྱུ་ཡོད་མ་རེད་ད་ཟེར། ག་རེ་བྱས་ལབ་ན་དེ་མི་དེ་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ནས་འགྲོ་བསྡད་མཁན་གཅིག་ཆགས་ཀྱི་ཡོད་རེད་ཁོ། ངན་པ་ལགས་སོ་ངན་པ་ལགས་སྤྲད། རང་བཙན་ཁ་སྒེར་པ། རང་བཙན་ཁ་སྒེར་པ་ལབ་དུས་ག་ལ། ང་ཚོ་གི་རང་བཙན་ལ་དགྲ་བྱེད་ཀྱི་རེད་ཞེས་མཐོང་གི་ཡོད་རེད་དེ། དེ་གི་སྐད་ཆ་མ་རེད་ད། ཁོ་ཚོ་རང་བཙན་རང་བཙན་ལབ་ནས་རྒྱ་མི་ལ་དགོས་ཡ་གི་ལས་ཀ་དེ་ཁོ་ཚོ་གི་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་དུང་ཁ་སང་ག་རེ་ཨ་རི་གི་ཨ་ནི་རོགས་དངུལ་རག་རྒྱུ་དེ། ཁོ། དེ་རོགས་དངུལ་དེ་ནས་ཁོ་ལ་དགོས་ཡོད། ཨ་ནི། བོད་མི་སྒྲིག་འཛུགས་ཁ་རྩང་བཙུགས་ཡ་དང་ཨ་ནི་ཁོ་རང་ཚོ་སོ་སོ་ལོགས་ཀ་བྱེད་ཡ་དང་རང་བཙན་རྩོད་ཡ་དང་བྱེད་ཀྱི་ཡིན་ལབ་ཀྱི་འདུག་ཨ། དེ་ལབ་དུས་སྒང་ལ་ང་རང་ཚོའི་གི་གྲོས་ཚོགས་ད་ཡོད་བཞག་རྒྱུ་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོད་བཞག་རྒྱུ་དེ་ཁོ་ལ་མི་དགོས་ལབ་ཀྱི་ཡོད་རེད། ཁོ་ལ་མི་དགོས་ལབ་ཀྱི་ཡོད་པ་ཡིན་ན་ཁོ་དེ་སྒང་ལ་དེ་ག་ག་རེ་བྱས་ནས་སླེབས་ཀྱི་ཡིན་ལབ་ཡ་ཅིག་དྲི་བ་འདི་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཁོ་ལ་དགོས་ཀྱི་མེད་ན། ཁོ་དེ་གི་དོན་དག་ལངས་ཐུབ་ཡ་གི་ཁོ་ལ་ཕྱོགས་ཞེན་ཡོད་མ་རེད། དེ་འདྲའི་འདྲ་བོ་མི་ལ་དབུས་འོས་བསྡུ་འགན་འཛིན་གྱིས་ཇ་ཚ་རྒྱག་གི་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ངས་ཁྱེད་རང་ཚོ་ལ་བཤད་བསྡད་དེ་ག་རེ་ལབ་དགོས་ལབ་ན། ད་རིང་འོས་མི་ལ་ལངས་མཁན་དང་འོས་བླུག་མཁན་ཆ་ཚང་ལ་ངས་ག་རེ་ལབ་དགོས་ལབ་ན། ད་རིང་དབུས་འོས་བསྡུ་ལྷན་ཁང་ནས་ཧ་ལས་པའི་གི་ཚབས་ཆེན་པོ་བྱས་ཡོད་རེད། འདི་ཁོ་ཚོ་གི་རྐང་བཙུགས་ནས་བྱེད་ཀྱི་ཡོད་རེད། ཁོ་ཚོ་དབུས་འོས་བསྡུ་འགན་འཛིན་གྱིས་ཌོག་ཊར་ཏཱ་ར་ལགས་ཀྱི་མིང་བོས་ནས་དམ་བཅའ་དམ་བཅའ་འཕྲོག་ཡ་དང་། ཌོག་ཊར་ཏཱ་ར་ལགས་ལ་མཐོང་ཆུང་བྱས་ནས་ཉ་ལི་སྒྲོལ་དཀར་ལགས་ཡར་སྤང་ལ་བཀྱགས་ནས་སླར་གསོ་བྱེད་ཡ་དེ། ཁོ་རང་ཚོ་རང་བཙན་ཁ་སྒེར་པ་དེ་རྒྱ་མི་ལ་དགོས་ཡ་དེ་ཁོ་རང་ཚོ་གི་ཏག་ཏག་བྱེད་ཀྱི་ཡོད་རེད། ད་ག་རང་བོད་མི་སྒྲིག་འཛུགས་ལ་བསྡད་ནས་ད་ག་རང་ཐ་ལི་སྒང་ལ་སྐྱག་པ་བཏང་གི་ཡོད་རེད། ད་ཁོ་ཚོ་གི་ཧ་གོ་སོང་ཨ། འོ་འདི་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཕར་ཕྱོགས་ནས་ཉ་ལི་སྒྲོལ་དཀར་འོས་མི་ལ་ལངས་མཁན་རེད། དེ་ནས་ང་འོས་མི་ལ་ལངས་མཁན་རེད། ཉ་ལི་སྒྲོལ་དཀར་ལ་ཌོག་ཊར་ཏཱ་ར་ལགས་མི་གཅིག་གིས་ཤེས་སོང་ལབ་ནས། ཁོ་ཚོ་གིས་དེ་འདྲའི་བིག་ཌིལ་བཟོ་གི་ཡོད་རེད། དེ་ཡིན་པ་ཅིག་ཤེས་པ་རེད་ད། ང་ལ་དེ་ལ་མི་10་15་གིས་ཁ་དམག་རྒྱག་གི་ཡོད་རེད། དེ་10་15་གིས་ཁ་དམག་རྒྱག་རྒྱུ་དེ་གང་ག་ངས་ཁོ་ཚོ་དབུས་འོས་བསྡུ་འགན་འཛིན་ལ་ངས་ཀྱིས་རྩིས་སྤྲད་པ་རེད། དེ་ཁོས་ཀྱིས་ཐེངས་གཅིག་མ་རེད་ད། ཐེངས་གསུམ་ཡི་གེ་བྲིས་ནས་ཁོས་ཀྱིས་རྩིས་ལེན་གྱི་ཡོད་མ་རེད། ད་ག་ནང་བཞིན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་འོས་མི་ལངས་ཀྱི་འདུག་དེ་མི་དེ་གི་སྒང་ལ་ང་ཚོ་སེག་ཤུ་ཨལ་ཨ་སོལ་སྒང་ལ་ལོ་གསུམ་བཞི་ནས་སྐད་བརྒྱབ་ནས་དེ་ག་ང་ཚོ་སྤྱི་ཚོགས་ནང་དག་པ་ཆགས་སོང་། ང་ཚོ་དཀའ་ངལ་ལ་མྱངས་སོང་། དེ་དེ་ལ་ཞིབ་འཇུག་ཡག་པོ་བྱེད་རོགས་གྱིས་ལབ་ན་དེ་བྱས་ཡོད་མ་རེད། ཞིབ་འཇུག་བྱེད་ཀྱི་ཡིན། རྒྱབ་ལྗོངས་སྔོག་གི་ཡིན་ལབ་ནས་ལབ་མཁན་ཁོ་རང་དབུས་འོས་བསྡུ་འགན་འཛིན་ཁོ་རང་རང་ཆགས་ཀྱི་ཡོད་རེད། ཡིན་ནའི་ཁོས་ཀྱིས་མ་བྱེད་དུས་སྒང་ལ་དེ་ཧ་ལས་པའི་གི་དམངས་གཙོ་ཟེར་མཁན་དེ་འཕྲོག་མ་ཟད་འདྲ་མཉམ་མེད་པ། ཁོ་རང་ཚོ་གིས་བཟོས་བཞག་རྒྱུ་གི་སྒྲིག་གཞི་གི་འོག་ནས་ཁོ་འགྲོ་ཐུབ་ཡོད་མ་རེད། ཧ་གོ་སོང་ཨ། ཁོ་རང་ཚོ་གི་ང་ཚོ་གི་ད་ལྟ་བཅའ་ཁྲིམས་ལས་འབོ་ལུས་ཡ་གི་ཁོ་གི་ལས་ཀ་བྱས་ཡོད་རེད། འདི་བྱས་ནས་ང་ཚོ་ཏག་ཏག་བསྡད་ཡོད་མ་རེད་ཟེར་ནས་ང་ཚོ་སྒྲིག་འཛུགས་འདི་རྐྱང་རྐྱང་བཟོས་ཡོད་རེད། ད་སྒྲིག་འཛུགས་སྒང་ལ་བསྡད་ནས་སྒྲིག་འཛུགས་འདི་རྐྱང་རྐྱང་བཟོས་ཡོད་རེད། འདི་བྱས་ནས་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་དེ། Tibetan འདི་རོ། Tibetan American Network ལབ་མཁན་འདི་རོ། ཁྱེད་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་རླུང་འཕྲིན་ཁང་ཆགས་ནས་ཁྱེད་རང་ཚོ་གི་བྱེད་དགོས་ཡ་དེ་དབུས་འོས་བསྡུ་འགན་འཛིན་གྱི་བརྒྱུད་ནས་ལས་ཀ་ཧ་ལས་པ་ནོར་ཡོད་རེད། དེ་སྒང་ལ་ཁྱེད་རང་ཚོ་དོ་སྣང་སྤྲད་ཀྱི་ཡིན་སྤྲད་ཀྱི་མེད། དེ་འདྲའི་བྱས་ནས་ཡུ་ཊུབ་པར་གང་ག་གཡང་འགྲོ་གི་འདུག་ཨིན་ཊར་བིའུ་རྐྱང་རྐྱང་བྱས་ནས་འགྲོ་གི་འདུག་ལ་དེ་སྒང་ལ་ཁྱེད་རང་ཚོའི་རྒྱུ་འགྲོ་ཡ་རེད་པས། ཁྱེད་རང་ཚོ་ལ་དོགས་པ་ཡོད་ལ་ངས་ཁ་སང་སྔོན་མ་ནས་ལབ་ཡིན་ད། ཁྱེད་རང་ཚོ། ད་རིང་ག་ས་རླུང་འཕྲིན་ཁང་ཡིན་ལབ་ནས་ Tibetan American Network ལབ་ཡ་འགྲོ་དང་ Radio Tibet ལབ་ཡ་འགྲོ་དང་། ཁྱེད་རང་ཚོ་ག་རེ་ས་RFA དང་ Voice of America ལབ་ཡ་འགྲོ་དེ་ཚོ་ཁྱེད་རང་ཚོ་ལ་སྔོན་མ་ནས་དོགས་པ་ཡོད་ལབ་ངས་ལབ་ཡིན་པ། ཁྱེད་རང་ཚོ་གི་བྱེད་ཡ་དེ་གང་ག་རང་བཙན་ཁ་སྒེར་པ་དང་ཁྱེད་རང་ཚོ་སྤྱི་ཚོགས་ནང་གྲབས་ཆག་དོན་དེ་ངན་ཚོ་དེ་ཚོ་གི་རྒྱབ་དང་དཔུང་ཁྱེར་ནས་ཁྱེད་རང་ཚོ་རྒྱུག་འགྲོ་གི་འདུག་སྟོན་ཡ་ལ་མི་འདས་ཁྱེད་རང་ཚོ་མི་མང་ལ་ཨ་ནི་འདྲ་མཉམ་བྱེད་ཀྱི་ཡོད་མདོག་མདོག་སྟོན་ཁ་བྱས་པ་རེད་མ་གཏོགས་ཁྱེད་རང་ཚོ་གི་རྐང་བཙུགས་ནས་ཁྱེད་རང་ཚོ་གི་མི་དེ་ཚོ་ལ་ཡར་རུ་ཡ་ཆེད་དུ་ཁྱེད་ཚོ་གང་ག་ལ་མཉམ་དུ་སྟོན་ཁ་བྱེད་ག་བྱེད་དགོས་རེད། དངོས་གནས་བྱས་ན་ད་ལྟ་ཁྱོད་རང་ཚོ་གི་དོ་སྣང་བྱེད་དགོས་ཡ་དེ་ ཨིན་ཊར་བིའུ་བྱེད་ནས་འགྲོ་ཡ་གི་སྔོན་ལ་ང་རང་ཚོ་གི་སྒྲིག་འཛུགས་དེ་སྲ་བརྟན་བྱེད་དགོས་ཡ་གི་སྒང་ལ་ཁྱོད་རང་ཚོ་ཕོ་ཀ་སི་བྱེད་དགོས་གི་ཡོད་རེད། ཡིན་ནའི་ཁྱོད་ཚོ་དེ་ལ་ག་ཚོད་ཀྱི་ཕོ་ཀ་སི་བྱེད་ཀྱི་ཡོད། དྲི་བ་འདི་རེད། ཧ་གོ་སོང་ཨ། དམིགས་བསལ་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ན་ཡང་མ་ཉེས་ཁ་གཡོགས་ཅིག་འདུག་ག་དུས་ཡིན་ན་སྤྱི་ཚོགས་བརྡབ་གསིག་དཀྲུག་ཡ་དང་སྤྱི་ཚོགས་ཁ་གཉིས་ལ་རིལ་ཡ་གི་སྐད་ཆ་ཅིག་སླེབས་ཀྱི་འདུག་ལབ་ན་དེ་ཨུ་རྒྱན་སྟོབས་རྒྱལ་གྱི་སྒང་ལ་སླེབས་ཀྱི་ཡོད་རེད། ཨུ་རྒྱན་སྟོབས་རྒྱལ་གྱི་མིང་དེ་དབུས་འོས་བསྡུ་འགན་འཛིན་གྱིས་སྐྱོབ་མ་ཐུབ་ཡ་ག་རེ་རེད། དབུས་འོས་བསྡུ་ལྷན་ཁང་གི་མི་སྣ་གསུམ་འདུག་དེ་ཚོ་གསུམ་གྱིས་ཨུ་རྒྱན་སྟོབས་རྒྱལ་གྱི་མིང་དེ་ལེན་མ་ཐུབ་ཡ་ག་རེ་རེད། ཁྱོད་རང་ཚོ་སྒྲིག་འཛུགས་ཀྱི་སྒང་ལ་བསྡད་ནས་སྒྲིག་འཛུགས་དེ་ཡག་པོ་བྱས་ནས་འཁྱེར་ཐུབ་ཀྱི་ཡོད་མ་རེད། ང་ཚོ་གོ་སྐབས་དེ་ཁྱོད་རང་ཚོ་ལ་དགོས་ཡོད། མཐོང་དེ་ཁྱོད་རང་ཚོ་ལ་དགོས་ཡོད། གོ་གནས་དེ་ཁྱོད་རང་ཚོ་ལ་དགོས་ཡོད་ལབ་ཀྱི་ཡོད་རེད། ཡིན་ནའི་དེ་ཨུ་རྒྱན་སྟོབས་རྒྱལ་གྱི་སྒང་ལ་བཤད་བསྡད་ཀྱི་ལས་འགན་དེ་ཧ་ལམ་མ་སོང་ན་ང་ཚོ་སྤྱི་ཚོགས་ནང་ལ་མི་མང་གི་ཡིན་པའི་བཟོ་འདྲ་ཅིག་ང་ཚོ་བཤད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ཁྱོད་རང་ཚོ་གི་ལས་འགན་རེད། ཁྱོད་རང་ཚོ་གིས་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གིས་འདྲ་མཉམ་འཁྱེར་ཡོང་དགོས་ཀྱི་ཡོད་རེད། ཁྱོད་ཚོ་དམངས་གཙོ་ཀ་བ་བཞི་པ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་སོ་སོ་གི་ལས་ཀ་དེ་ཁྱོད་རང་ཚོ་གིས་བྱེད་མ་ཐུབ་དུས་སྒང་ལ་ང་ཚོ་མགོ་སྒང་ལ་གཡུག་བཞག་དུས་སྒང་ལ་ངོ་ཚ་གི་མི་འདུག་ཡ་ཁྱེད་ཚོ། ཧ་ལས་པ་རེད་ད། ཚབས་ཆེན་པོ་རེད་ད་དེ་ཚོ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་གཟིགས་ཨ་མི་མང་། འདི་ཊི་བེཊ་བསྟན་འཛིན་ལབ་མཁན་ཅིག་རེད་ཤག་ཁྱེད་རང་ཚོ་གཟིགས་ཨ། དེ། ཊི་བེཊ་བསྟན་འཛིན་ལབ་མཁན་དེ་ག་རེ་ལབ་འདུག་ངས་ཀློག Our people have endured the trauma of a constitutional crisis, one that did not arise by chance, but from a failure of responsibility by those in power. ངས་བཤད་དེ་དེ་ཁོས་བཤད་ཡོད་རེད། When parliament led by the then speaker whatever རེད་བ། ད་དེ་ཚེ་བརྟན་ཕུན་ཚོགས་དང་པད་མ་འབྱུང་གནས་དེ་ཞེ་པོ་ཅིག་ག་ས་དེ་སྐལ་བཟང་པད་མ་འབྱུང་གནས་ག་རེ་སྐལ་བཟང་འབྱུང་གནས་སྐལ་བཟང་ཕུན་ཚོགས་འབྱུང་གནས་ཁོ་རང་གཉིས་དེ་ཞེ་པོ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཁོང་ཚོ་གིས་ད་ང་ཚོ་ལ་དྲང་བདེན་བཙོན་སྤྲད་གི་རེད་ལབ་འདུག་སྟོན་ཤག་ག་པར་ཕྱིན་པ་རེད་ཁོ། ང་ཚོ་འདས་པའི་རིང་ལ་ཁོ་སྐད་ཆ་གཅིག་བཤད་ཡོད་མ་རེད་ད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་འདོད་ཡིན་ན་ཡང་། ཁོས་ཀྱི་ཁོ་རང་གི་འོས་མི་སྒང་ལངས་འགྲོ་བསྡད་དུས་སྒང་ལ་ཁོས་ག་རེ་ལབ་ལབ་ན། ཁོ་གི་སཔོར་ཊར་ཚོས་ག་རེ་ལབ་ལབ་ན། ཁོ་ལ་ད་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་མ་རེད་ལབ་རེད། རྙོག་དྲ་སུ་ལ་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་བཤད་བསྡད་མཁན་ཚང་མ་ལ་རྙོག་དྲ་ཡོད་རེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་མི་མང་མཉམ་དུ་ལས་དགོས་དུས་སྒང་ལ་ངས་ལབ་སོང་ཨ། གནས་ཚུལ་དེ་གནས་ཚུལ་མཉམ་དུ་བཞག་ན་ཡར་མར་འཐེན་དུས་སྒང་ལ་བེད་སྤྱོད་བཏང་དུས་སྒང་ལ་ཡར་མར་འཐེན་དུས་སྒང་ལ་སྐད་རྒྱག་གི་རེད་ལབ་ནས། དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡོང་དུས་སྒང་ལ་དེ་འདྲས་ལ་གང་ག་འཛེམ་ནས་འགྲོ་གི་ཡིན་ལབ་པ་ཡིན་ན་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ལ་ག་འདྲས་ཞབས་ཕྱི་ཞུ་གི་ཡིན་པས། བཤད་རེས་འབུལ་པོ་ཆགས་ཀྱི་རེད་བ། ལབ་རེས་འབུལ་པོ་ཆགས་ཀྱི་རེད་བ། མ་གཏོགས་ང་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་སྤྱི་འཐུས་ནི་བྱས་མ་མྱོང་། སྤྱི་ཚོགས་ནང་ལོགས་ལ་མང་པོ་ནི་འགྲོ་གི་མེད། ཡིན་ནའི་ངས་འདི་འདྲའི་དགྲ་མང་པོ་ག་རེ་བྱས་ནས་བསགས་པ་རེད། ག་ལབ་ན་སྤྱི་ཚོགས་ཀྱི་དཀའ་ངལ་འདི་སྒྲོན་ཡིན་ཚར་བ། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་འདི་འདྲའི་སྤྱི་ཚོགས་ནང་ལ་དཀའ་ངལ་སྒྲོན་ནས་ཨ་ནི་ང་དགྲ་བསགས་ཀྱི་ཡོད་རེད། ཁྱེད་རང་ཚོ་དགྲ་བསགས་མེད། དགྲ་གསར་པ་གསར་རྐྱང་ཡིན། གཙང་མ་གཙང་རྐྱང་ཡིན་ལབ་པ་ཡིན་ན་ལས་ཀ་མ་ནུས་པའི་རྟགས་རེད་ད། ལས་ཀ་བྱེད་མ་མྱོང་བའི་རྟགས་རེད། ངས་ཁྱེད་རང་ལ་ཁ་སང་སྔས་མ་ནས་གོ་བ་བླུགས་ནས་རྒྱབ་བཤིག་རྒྱབ་ཐུབ་ན་རྒྱབ་ལབ་ནས་ངས་གོ་བ་བླུགས་ཡིན། ཡིན་ནའི་ཁྱེད་རང་ཚོ་གོ་གི་མི་འདུག་བ། ད་ད་རིང་གི་ཉིན་མོ་ལ་ག་ས་དེ་བསོད་ནམས་རྡོ་རྗེ་ཧོ་ཕ་ལོ་གིས་ཁྱེད་རང་མར་བི་ཡ་སྤུ་སོ་ཨ། ལྷག་བསམ་མི་ཆུང་ཏིག་ལེ་གིས་ཁྱེད་རང་མར་བི་ཡ་སྤུ་སོ་ཨ། དེ་འདྲ་རེད། དེ་བྱས་ནི་ད་ཐ་མ་ཐ་ཤུ་ལ་དབྱེ་བ་བཅད་བཅད་སོ་ཨ། དེ་འདྲའི་དབྱེ་བ་བཅད་མི་དགོས་ན་བསམ་ནས་དང་པོ་ནི་སེང་གེ་གངས་རི་ལ་བསྡད་ན་སེང་གེ་ཡིན། མར་ཐང་ལ་བབས་ན་སྤང་གེ་ཡིན་ད་ལབ་ནི། ད་རིང་གི་འོས་མི་ལ་ཐོབ་མ་ཐོབ་པའི་རྒྱལ་བ་རྒྱ་མཚོ་རེད། ཐོབ་པ་ཡིན་ནའི་ཧང་སང་ཡ་ཡོད་མ་རེད། ག་ལབ་ན། སྒྲིག་འཛུགས་སྦོ་ལུས་བསྡད་ཡོད་རེད། སྒྲིག་འཛུགས་སྒང་ལ་གོམ་བགྲོད་རྒྱག་ནས་ཁྱེད་ཚོ་ཐོབ་པ་རེད་ད། ཐོབ་མཁན་དེ་ཚོ། ཧ་གོ་སོང་ཨ། འདི་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ནང་ནས་ཀུན་དགའ་འཕྲིན་ལས་ཀྱིས་ད་སྐད་ཆ་ཁོ་རང་མ་བཤད། ཀུན་དགའ་འཕྲིན་ལས་ལ་ད་ད་དུང་ཡང་བླུག་རྒྱུ་ཁོ་རང་ཡོད་མ་རེད་ད། ཧ་གོ་སོང་། ཀུན་དགའ་འཕྲིན་ལས་སླེབས་ཀྱི་ཡོད་མ་རེད་མ་གཏོགས་ཀུན་དགའ་འཕྲིན་ལས་སླེབས་སོང་ལབ་ན། ངན་པ་ལགས་ཚོ་ངན་པ་ལགས་སྤྲད། ཆུ་བཞི་སྒང་དྲུག་ཨ་ནི་དེ་ནས་དོ་གལ་ཁྱེད་རང་ཚོ་གི་རྒྱབ་ལྗོངས་དེ་ཚོ་གང་ག་ངས་ཏག་ཏག་བཟོ་གི་རེད། ཧ་གོ་སོང་ཨ། ང་ད་ཞྭ་རྩི་ཁོ་རང་མེད་ད། ངས་ལབ་སོང་ཨ། ལོ་འདི་ག་དཀའ་ལས་རྒྱག་ཡིན། ངས་ད་ག་ངས་བཞག་གི་མེད་ད་ལབ་ངས་ལབ་ཚར་ཡིན། ཧ་གོ་སོང་ཨ། ངས་ལས་སླ་པོ་བཞག་གི་མེད་ད། ཀུན་དགའ་འཕྲིན་ལས་ད། ཀུན་དགའ་འཕྲིན་ལས་ལས་ཀའི་མ་རེད། སླེབས་སོང་ལབ་ན་ཟེར། བསོད་ནམས་ལྷ་མོ། ཁྱེད་རང་རོ་ཨ་ལམ་ཁ་ལ་འགྲོ་དུས་སྒང་ལ་གཅིན་པ་མ་ཤོར་ཟིན་བཟོ་གི་ཡིན་ངས། ཁྱེད་རང་པུ་ལིས་ལ་རི་པོར་ཊི་བྱེད་ན་ཅི། ག་པར་རི་པོར་ཊི་བྱེད་ན་ཅི། ཧ་གོ་སོང་ཨ། ང་ད་མེད་བད་ཁོ་རང་རང་སྲོག་བློས་ཀྱི་ཡིན་ལབ་ཉི་མ་དང་པོ་ནས་ལབ་ཚར་ཡིན་པ། I mean it. ཧ་གོ་སོང་ཨ། ག་པར་འགྲོ་ན་ཡང་གོས་ཐུང་ནང་གཅིན་པ་མ་ཤོར་ཟིན་ངས་བཟོས་མ་སོང་ན་བལྟས་ཨ། ཁྱེད་རང་ཧ་གོ་སོང་ཨ། ཁྱེད་རང་དེ་བའུན་སར་དེ་ལ་པེ་ཤག་བརྫངས་བརྫངས་ནས་ངའི་སྒང་ལག་པ་བརྐྱངས་བཅུག་རྒྱུ་གི་སྒང་ནས་བུད་མེད་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ག་ལ་ཌི་ནར་སྤྲད་ཡ་ནས་བྱས་ནས་ ཁྱོད་རང་ངས་ཏག་ཏག་བཟོས་མ་སོང་ན་ཁྱོད་རང་དེ་ཨ་མེ་རི་ཀ་ལ་བསྡད་ཤོག་པ་ར་ལ་ག་བ་འགྲོ་སོང་ནས་མོ་ཐུག་གི་རེད་བསམ་ནས་དངངས་སྐྲག་དེ་བཞག་ཨ། ཧ་གོ་སོང་ཨ། དེ་དངངས་སྐྲག་དེ་བཞག་ཨ། ཁྱོད་རང་པུ་ལིས་ལ་རི་པོར་ཊི་བྱེད་ན་བྱེད་ཨ། ང་ལ་ད་ག་རང་དགོས་ཀྱི་ཡོད། ཧ་གོ་སོང་ཨ། ང་ནི་མི་དཔེ་མང་པོ་འགྲོ་ཚར་ཡིན་པུ་ལིས་ས་ལ། ད་ག་རང་ལས་ཡིན། འདི་དང་མཉམ་དུ། ད་ཁ་ཤས་ཀྱིས་དེ་ལ་50-50་chance སུ་ཐོབ་ཀྱི་རེད། འདི་ཚོ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་དེ་འོས་མི་ལ་ལངས་མཁན་གྱི་སྒང་ལ་རྣམ་པ་དེ་སྟོན་གྱི་ཡོད་མ་རེད་ད། འདི་ཚོ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་དེ་བཀྲམ་མཁན་ཅིག་ཡོད་རེད་བ། དེ་བཀྲམ་མཁན་ཨ་ད་དེ་ཀརྨ་ཚེ་རིང་ལབ་མཁན་ཞིག་འདུག་ཐུབ་བསྟན་བློ་གྲོས་ལབ་མཁན་ཞིག་འདུག་ཁྱོད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་སྟོན་གྱི་ཡོད་རེད། ཧ་གོ་སོང་། ཁྱོད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་སྟོན་གྱི་ཡོད་རེད། ང་ཚོ་སྦ་ར་སྒང་གི་སྤྱི་ཚོགས། རེད་བ། སྦ་ར་སྒང་གི་སྤྱི་ཚོགས་ནང་ལོགས་ལ་ལས་ཀ་དངོས་གནས་བྱེད་མཁན་དཀོན་པོ། འདིའི་ནང་ལོགས་ལ་ཁྱོད་རང་ཚོ་གི་སོ་སོ་མི་བར་ལ་མི་གཉིས་བདམས་ཡོད་རེད། དེའི་ནང་ལོགས་ལ་འགྲན་བསྡུར་གྱི་རྣམ་པ་ཅིག་འཁྱེར་ཡོང་དུས་སྒང་ལ་ཁྱེད་རང་བསམ་བློ་བཏང་དང་། ཁྱེད་རང་གི་སེམས་ཁམས་འཕྲོད་བསྟེན་ག་ཚོད་འཁྲུག་འདུག་ཕར་ཕྱོགས་མི་གཉིས་དེ་ལ་ཁྱེད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད་རེད། སོ་སོ་གིས་འཁྲུག་རྒྱུ། ཨ་ནི་དེའི་ནང་ལོགས་ལ་མ་ཚུད་རྒྱུ་དེ་ལ་སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད་རེད། ཧ་ལས་པ་རེད་ད། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཁྱེད་རང་ཚོ་གིས། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་འདི་ནང་ལོགས་ལ་ངས་ག་རེ་མཐོང་གི་འདུག་ལབ་དུས་སྒང་ལ་ད་རིང་འོས་བསྡུ་འོས་མི་ལ་ལངས་མཁན་དེ་ཚོ་ར་འོས་མི་ལ་གཅིག་པོ་ཁོ་རང་འོས་མི་ལ་ལངས་མཁན་གཅིག་པོ་འོས་མི་ལངས་གི་ཡོད་མ་རེད་ད། རྒྱབ་སྐྱོར་བྱེད་མཁན་དེ་ཚོས་ཁོ་རང་ཚོས་བ་ར་བར་འོས་མི་ལངས་ཡིན་དྲན་གི་ཡོད་རེད། ད་ཁོ་རང་ཚོ་སོ་སོ་གི་ལབ་སྐྱོར་ཅིག་ཡིན་པ་ཡིན་ན་དེ་ཐོབ་པ་ཡིན་ན་ཨ་རེ་ཁོ་ཚོ་ཐོབ་སོང་བསམ་ཡས་བྱ། དེ་ལབ་དུས་སྒང་ལ་ཁྱེད་རང་ཚོ་སེམས་ཁམས་འཕྲོད་བསྟེན་ལ་བདེ་པོ་མེད་རྒྱུ་རེད་ད། ཧ་གོ་སོང་། སེམས་ཁམས་འཕྲོད་བསྟེན་ལ་བདེ་པོ་མེད་རྒྱུ་རེད། གཞན་མེད་དོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་བོད་པའི་སྤུ་གུ་རེད། སུ་དང་སུ་ཐོབ་ན་ཐོབ། རེད་བ། ཐོབ་ལབ་ནས་ཐོབ་དང་ཤོར་ལབ་དེ་ཐ་སྙད་ཅིག་རེད་མ་གཏོགས། ལས་ཐོབ་ནས་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཐུགས་རྗེ་ཆེ་རེད། ཐོབ་ནས་ལས་ཀ་མ་བྱེད་མཁན་ཅིག་ཡིན་པ་ཡིན་ན་འདས་པའི་རིང་ལ་ང་ཚོ་མཐོང་སོང་ཨ། ང་ཚོ་གྲོས་ཚོགས་ནང་ལོགས་ལ་དཀའ་ངལ་ག་ཚོད་བཏང་སོང་། ང་ཚོ་སྤྱི་ཚོགས་ནང་ལ་མི་མང་གི་སེམས་ཁམས་འཕྲོད་བསྟེན་ག་ཚོད་འཁྲུགས་སོང་། ཕ་མ་རྒན་པ་དེ་ཚོ་ལ་ནི་བེད་སྤྱོད་དེ་ཚང་མས་ཀྱི་བཏང་གི་རེད་ད། ཡིན་ནའི་ཕ་མ་རྒན་པ་ལ་དངོས་གནས་བསམ་བློ་སུས་བཏང་གི་འདུག་ད་རིང་མི་ཆུང་ཏིག་ལེ་གིས་ཕ་མ་རྒན་པ་དེ་ཚོ་ག་ཚོད་བློ་ཕམ་སོང་ས། ཁོ་རང་བད་ཁོ་རང་གཅིན་པ་མ་ཤོར་ཟེར་ཤག་ཁོ་རང་བད་ཁོ་རང་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་རྒྱུ་རེད་འོ་བྱས་ནས་སྐད་ཆ་ཞིག་བཤད་ཡོང་གི་འདུག་མི་ཆུང་ཏིག་ལེ། ཁྱོད་རང་གི་སི་ཊུ་ཌི་ཡོ་ཁ་ཕྱེ་གི་ཡིན་ལབ་དུས་སྒང་ལ་ཌོ་ནེ་ཤན་དགོས་ཡོད་ལབ་དུས་སྒང་ལ་ངས་ཀྱི་ཁྱེད་རང་གི་ལའིབ་ལ་ངས་ང་ཡོད་ལབ་ནས་ལབ་ཡིན་པ། ཁྱེད་རང་ངོ་ཚ་ཡ་ཡོད་ཤེས་ཨ། ཧ་གོ་སོང་ཨ། ངས་ཀྱི་དུས་དུས་སྒང་ལ་ཁོ་ལ་ག་རེ་བྱས་ནས་ངས་ཀྱི་ཡོད་ལབ་ནས་ལབ་ཡིན་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། རླུང་འཕྲིན་ཁང་དེ་ཚོ་གིས་ང་ཚོ་བོད་པའི་གི་དཀའ་ངལ་དེ་ཚོ་བདག་པོ་རྒྱག་གི་མི་འདུག་མི་ཆུང་ཏིག་ལེ་གི་སྐད་ཆ་དེ་ཚོ་ཚང་མ་ཡག་པོ་མེད་པ་ད་ཤེས་ཀྱི་མ་རེད། ཁོ་གི་སྐབས་རེ་སྐབས་རེ་དངོས་གནས་སྤྱི་ཚོགས་ལ་ཕན་པ་བྱས་ཤེས་ཀྱི་རེད། འདི་བྱས་ནི་ད་ལྟ་བར་དུ་ང་རང་ཚོ་གི་ཨན་ཊི་ཚོ་མང་ཆེ་ག་ལབ་དགོས་རེད། ཁོ་ལ་ཉན་མཁན་འདྲ་བོ་འདི་འདྲའི་ཡོད་རེད། འདི་དང་མཉམ་དུ་ཁོ་གིས་ཡང་རྐང་བཙུགས་ནས་ཨ་ནི་ཁོ་རང་ཁོ་རང་ཁྱབ་བསྒྲགས་དོན་ཡ་ཆེད་དུ་ཁོ་རང་ཁོ་རང་ཧི་རོ་འཁྲབ་ཡ་དགའ་སྐྱོ་རེད། ཤ་རུ་ཁཱན་རྫུན་མ་འདྲ་བོ་ཅིག་འཁྲབ་ཡ་དགའ་སྐྱོ་རེད། འདི་ཡིན་ཙང་ཡང་ཁོ་གིས་ང་ཚོ་བོད་མི་མང་བད་ཁོ་རང་འཕྲོ་བརླག་བཏང་གི་འདུག་བོད་མི་མང་བད་ཁོ་རང་མོ་བཱིལ་ཕོན་དང་སྦྱར་ནས་བསྡད་དགོས་ཡ་དེ་འདྲ་བཟོ་གི་འདུག་དེ་ཚོ་ཡག་པོ་མི་འདུག་དེ་ག་གཅིག་པུ་ཚིག་མར་ཁོ་གི་ཆོ་མེད་རྒྱུ་སྐད་ཆ་མང་པོ་ཅིག་བཤད་གི་འདུག་ཨ་ནི་ཁོ་ལ་ལྟ་མཁན་མང་པོ་འདུག་ལབ་དུས་སྒང་ལ་ཁོ་ལ་སྤོབས་པ་སྐྱེས་ནས་ཁོ་ཧམ་པ་ཚ་རུ་ཚ་འགྲོ་གི་འདུག་དེ་འདྲས་ཡིན་དུས་སྒང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནི། ཧ་གོ་སོང་ཨ། དེ་མ་གཏོགས་གཞན་ཁོ་གི་ཚང་མ་ད་ཁོ་གི་མེན་པ་ཅིག་ད་བཤད་གི་མ་རེད། ཁོ་གི་སྐབས་རེ་སྐབས་རེ་དངོས་གནས་ཡིན་པ་བྱས་བཤད་གི་རེད། ཡིན་ནའི་ཁོ་ལ་སྒེར་དོན་ཧ་ལས་པ་ཡོད་རེད། ཁོ་མི་དེ་ར་ག་རེ་ཟ། གཏོར་མ་གི་ལབ་གི་འདུག་ཨ། ཁོ་ཨིན་ཀ་མིང་མ་རེད། ཁོ་ཨའུཊ་གོ་ཡིང་གཅིག་པོ་རེད་ལབ་གི་འདུག་ཨ། དེ་དངོས་གནས་རེད། ཁོ་ག་དུས་ཡིན་ནའི་ཕྱི་ལོགས་ལ་མི་ལ་རྐྱང་རྐྱང་ལབ་གི་རེད་མ་གཏོགས་ཚུར་ང་ལ་ཅི་ཡང་ལེན་ཐུབ་གི་མ་རེད། དེ་འདྲས་ཡིན་ཙང་ཨ་ནི། ད་ལྟ་ཉི་འབུམ་གྱི་ཀེ་སི་སྒང་ལ་ཁོ་སྐྱག་རྫུན་ག་ཚོད་བཤད་སོང་། སྤྱི་ཁང་ནང་ལོགས་ལ་དཀྲུག་ཤིང་རྒྱག་ག་ཁོ་ག་ཚོད་སླེབས་སོང་། ད་རིང་ཁོ་ག་ལབ་ཡོད་རེད། ཀུན་དགའ་འཕྲིན་ལས་དེ་མི་མ་པི་མ་ན་རེད་ལབ་ཡོད་རེད། མི་ཁོ་སྤྱི་ཚོགས་དགག་བཞག་རྒྱག་མཁན་རེད་ལབ་ཡོད་རེད། ལྷག་བསམ་མི་ཆུང་ཏིག་ལེ་ཁོ་ཡི་སྤྱི་ཚོགས་དགག་བཞག་རྒྱག་མཁན་གཅིག་ཁོ་རེད་ད། ཁམས་པ་ཁམས་པ་ཨ་རུ་ཁམས་པ་ཨ་རུ་ཁམས་པ་ལབ་ནས་འགྲོ་བསྡད་ག་བྱེད་ག་བྱེད་ཀྱི་ཡོད་རེད་ར། སྐྱག་རྫུན་ལབ་ན་སྐྱག་རྫུན་ཧ་ལས་པ་རེད་ད། ཁོས་ལབ་སོང་ཨ། ཇེག་སན་ཧའིཊ་ལ་མི་གཅིག་གིས་དུང་ཁ་ལས་སོང་ལབ་སོང་ཨ། དེ་མི་དེ་སུ་རེད་བསྟན་དགོས་ཀྱི་རེད་མ་གཏོགས་ཁོ་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཁོ་གིས་སྐྱག་རྫུན་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ང་ཚོ་ཁམས་པ་གི་སྒང་ལ་ནག་ཉེས་ཅིག་ཆགས་ཀྱི་ཡོད་རེད། ཁམས་པ་ཟེར་ན་བོད་མི་རིགས་ཀྱི་ཆོལ་ཁ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་གི་སྐྱག་རྫུན་དང་ཧམ་པ་བཤད་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་ཁོས་བུད་མེད་ཚོགས་པ་ལ་དཔེ་ཡག་པོ་ཡིན་པའི་བཟོ་འདྲ། ཁོ་གིས་ལབ་ཀྱི་འདུག་ཨ། བུད་མེད་ཚོགས་པ་གི་བི་ཌི་ཡོ་ཅིག་ཁོ་ལ་ཡོད་ལབ་ཀྱི་འདུག་ཨ། དེ་ཡོད་དེ་ས་སྔས་མ་ནས་ལབ་པ་རེད། ངས་གི་མར་སྟོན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 ་ལབ་ཀྱི་ལབ་ཀྱི་ངས་གི་ཅ་ནལ་བཞི་ལྔ་མེད་པ་ཆགས་ཚར་བ་རེད། ཁོ་ད་ལྟ་ཡང་སྟོན་ཡོད་མ་རེད། ད་ལྟ་ཡང་ད་ལྟ་སྟོན་གྱི་ཡིན་ལབ་ཀྱི་འདུག་ཨ། ཁོ་ག་དུས་ཡིན་ནའི་འདྲ་རེད། ཡོད་ཡོད་སྟོན་གྱི་རེད་སྟོན་གྱི་ཡིན་ལབ་སྟོན་ཡ་ཅི་ཡང་ཡོད་མ་རེད་ཁོ་ལ། ཁོ་གིས་སྟོན་ད་ལྟ་ངས་གི་མི་ཆུང་ཏིག་ལེ་ལ་ག་རེ་ལབ་ཡ་ལབ་ན། ཁྱེད་རང་ལས་ཀ་གཞན་པ་གཞན་པ་གང་ག་བཞག་ད་ལྟ་ སྤྱི་ཚོགས་ནང་ལོགས་ལ་བྱང་ཁ་བྱུང་མཁན་གང་ག་བཞག་ཁྱེད་རང་ལ་བུད་མེད་ཚོགས་པ་གི་བི་ཌི་ཡོ་ཡོད་ལབ་ཡིན་པ། དེ་གཅིག་པོ་བཀྲམ་རོགས་གྱིས། དེ་གཅིག་པོ་བཀྲམ་རོགས་གྱིས། And you are doing a best thing ever. མི་འདས་ད་ལྟ་བར་དུ་ཁྱོད་རང་གི་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་དང་མ་བཤད་བཤད་པ་རེད་དེ་ལག་ལེན་ཅིག་བསྟར་ཡོད་མ་རེད་ད། ཁྱོད་རང་དེའི་བི་ཌི་ཡོ་དེ་གཅིག་པོ་མར་བཀྲམ་ནས་སྟོན་ད། ཨ་ནི་ལག་ལེན་བསྟར་ཚར་ཁྱེད་རང་། ཧ་གོ་སོང་ཨ། བཤད་མ་གཏོགས་ད་ལྟ་བར་དུ་ཁ་གཅིག་པོ་བརྡབ་རེད་མ་གཏོགས་ཁྱོད་རང་ལག་ལེན་བསྟར་ཡོད་མ་རེད། ཁ་རྫིག་ག་ལ་ད་དཀོན་མཆོག་གསུམ། ཧམ་པ་ཆེ་ལ་ད་དཀོན་མཆོག་གསུམ། ཁྱོད་ཀྱི་མེ་སོ་ལོག་ཁྱོད་ཀྱི་བི་ཌི་ཡོ་དེ་ཚོ་ཕར་བོད་ལ་བཏང་ཡིན། སུས་ལྟ་གི་ཡོད་རེད་བོད་ལ། སུ་ལ་ཧམ་པ་བཤད་ཀྱི་ཡོད། སྐྱག་རྫུན་འདི་འདྲའི་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་བཤད་ཡོད་རེད། ངས་བོད་ལ་བཏང་ཡིན། དེ་འདྲའི་བོད་ལ་བཏང་ཐུབ་ཀྱི་ཡོད་རེད་པས། ད་ཁྱེད་རང་དཔེ་ངན་པ་རེད་འདུག་ཨ། དེ་འདྲའི་ཧམ་པ་མ་བཤད་ཨ། ཧ་གོ་སོང་ཨ། མི་ཆུང་ཐིག་ལེ་ཁྱེད་རང་། ཁྱེད་རང་ཡང་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་གཅིག་ཁྱེད་རང་ཡིན། ཧ་གོ་སོང་ཨ། དེ་ནས་ཁྱེད་རང་གིས་ང་ལ་ཡ་ག་རེ་ལབ་ལབ་ན་ང་སྐྱེ་དམན་ཧམ་པ་ཚ་བོ་ཞུ་རེད། ང་སྐྱག་རྫུན་ཚ་བོ་ཞུ་རེད། སྐྱེ་དམན་འདི་ལ་ལྟ་སྲོལ་ཡོད་མ་རེད་ལ། སྐྱེ་དམན་འདི་ལ་ལྟ་སྲོལ་ཡོད་དང་མེད་དེ་འདི་ཁྱོད་རང་you are nobody རེད་བ། ཡིན་ནའི་ངས་སྐྱག་རྫུན་ག་བ་ལ་བཤད་འདུག་ངས་ཧམ་པ་ག་བ་ལ་བཤད་འདུག་ངས་དཀྲོག་གཏམ་ག་བ་ལ་སྤེལ་འདུག་འདི་ཁྱོད་རང་པུ་རུབ་སྟོན་དགོས་རེད་ད། ཧ་གོ་སོང་ཨ། འདི་མ་གཏོགས་ཁྱོད་རང་ཡང་ཅིག་བསོད་ནམས་ལྷ་མོ་དང་མཉམ་དུ་ཁྱོད་རང་ཡང་ལམ་ཁ་ལ་མཐོང་མ་མཐོང་ན་མ་གཏོགས་མཐོང་སོང་ལབ་ན་ངས་ང་ལ་པུ་ལིས་ཀེས་དགོས་ཀྱི་ཡོད། ངས་ཁྱོད་རྒྱབ་རྐྱང་ཡིན་ད། ཧ་གོ་སོང་ཨ། Note it. ཧ་གོ་སོང་། ཁྱེད་རང་པུ་ལིས་ལ་འགྲོ་གི་ཡིན་ན་རྒྱུགས། ག་རེ་བྱེད་ཀྱི་ཡིན་ན་བྱེད། ཧ་གོ་སོང་ཨ། སྤྲང་པོ་སློང་མཁན་ལབ་ན་ཁོ་རེད་ད་ཅིག་ཧ་གོ་སོང་ཨ། རྐང་བཙུགས་སྤྱི་ཚོགས་དྲ་རྒྱ་སྒང་ལ་སྦྱར་ནས་བསྡད་དགོས་ཡ་གི་རྒྱུ་མཚན་ཁོ་རང་ག་རེ་ལབ་ན། ཁོ་སློང་མ་བརྒྱབ་ནས་མི་ཚེ་སྐྱེལ་དགོས་དྲན་གྱི་ཡོད་རེད། ཧ་གོ་སོང་ཨ། ཁོ་གིས་ང་ལ་ཨོ་ཕར་བྱས་པ་རེད། NGO བྱེད་དགོས་ལབ་ནས། ངས་ཁས་མ་ལེན་ར། ཁོ་ང་ལ་སྙིང་ན་ད་བྱེད་ཀྱི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁོ་ལའིབ་འགྲོ་གི་ཡོད་རེད། ངས་ཀྱི་ཁོ་སི་ཊུ་ཌི་ཡོ་བཟོ་དུས་སྒང་ལ་ངས་པེ་ཤ་བླུག་དགོས་ག་དུས་ལབ་རེད་ལབ་ན། ང་དེ་འདྲའི་ལའིབ་སི་ཊ੍རིམ་འགྲོ་གི་ཡོད་མ་རེད། དེ་དུས་སྒང་ལ་ཞེ་དྲག་ཧ་གོ་སོང་ཨ། ང་རང་གི་དཀའ་ངལ་དེ་ཚོ་འགྲོ་སུ་འགྲོ་སུ་བྱས་ནས་བཞག་བཞག་གི་ཡོད་རེད། ཁོ་གི་ཁོ་རང་གི་སི་ཊུ་ཌི་ཡོ་བཟོ་གི་ལབ་དུས་སྒང་ལ་པེ་ཤ་དགོས་འདུག་ལབ་དུས་སྒང་ལ་ངས་སྤྲད་དགོས་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། ང་ཚོ་ལ་སྤྱི་ཚོགས་ཀྱི་དཀའ་ངལ་བདག་པོ་རྒྱག་མཁན་ཅིག་དགོས་ཀྱི་འདུག་རླུང་འཕྲིན་ཁང་གིས་ནི་བདག་པོ་རྒྱག་གི་མི་འདུག་ཨེ་འདྲ་བདག་པོ་རྒྱག་མཁན་དགོས་ཀྱི་འདུག་བསམ་ནས་ངས་ཀྱི་ཡིན་ད་ཡིན། ངས་ཀྱི་ཌོ་ནེ་ཤན་སྤྲད་ཀྱི་ཡིན་ལབ་ནས་ངས་ཀྱི་ཁོ་ལ་ལའིབ་སི་ཊ੍རིམ་རང་ལ་ངས་མཆན་རྒྱག་འདུག་ལབ་པ་རེད། ལབ་པ་ནང་བཞིན་ཁོས་བྱས་ཡོད་རེད་པས། བྱས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ཁོ་གིས་བྱེད་ཀྱི་མེད་ཡིན་ཙང་ང་རང་གི་དྲ་རྒྱ་སྒང་དོན་ཤེས་དགོས་བར་ག་ལ་ཁོ་མཉམ་པོ་སྐད་ཆ་བཤད་ཡ་ལ་ཁོ་གིས་ག་རེ་ལབ་པ་དེ་ང་ཚོ་བྱེད་དགོས་རེད་ལབ་བར་དེ་འདྲ་ཡོང་གི་མ་རེད་བ། ང་ཚོ་ཌ་ར་མ་འཁྲབ་ཀྱི་མ་རེད་བ། ང་ཚོ་ཌོ་ནེ་ཤན་སློང་གི་མ་རེད་བ། ང་ཚོ་NGO བྱེད་ཀྱི་མ་རེད་བ། འོ་དེ་ཡིན་ཙང་ཨ་ནི་ངའི་སྤྱི་ཚོགས་དྲ་རྒྱ་ནང་འགྲོ་དུས་སྒང་ད་ཁོ་འགྲན་བསྡུར་གྱི་རྣམ་པ་ཆགས་སོང་བསམ་ནས་ཨ་ནི་ཁོ་གིས་ང་ལ་དམའ་འབེབས་ཕབ་ཀྱི་ཡོད་རེད་ད། འདི་སྒེར་དོན་རང་རེད་ད། དེ་ཧ་གོ་གི་ཡོད་ན། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ད་ལྟ་ཧོ་ཕུ་ལོར་བསོད་ནམས་རྡོ་རྗེ་ལབ་ཀྱི་འདུག་ཨ། ཧོ་ཕུ་ལོར་བསོད་ནམས་རྡོ་རྗེ་ལ་ངས་ཀྱི་ད་ཁ་སང་འོས་བསྡུ་གི་སྐབས་ལ་ངས་ཁོ་ལ་ལབ་སོང་ཨ། ཁྱེད་རང་གིས་སྡིངས་ཆ་གི་སྒང་ནས་ཆ་ཚང་མཉམ་པོ་སྐད་ཆ་བཤད་རོགས་གྱིས་ཨ། ཆ་ཚང་ལ་དྲི་བ་གཅིག་པ་འདྲ་བོ་ཅིག་གླེང་རོགས་གྱིས་ཨ། རེད་བ། དེ་འདྲས་བྱས་ག་ལབ་ན་རླུང་འཕྲིན་ཁང་ནས་ཡོད་མ་རེད་དེ་དུས་སྒང་ལ། དེ་འདྲས་བྱས་པ་ཡིན་ན་ཚང་མ་གི་མི་གང་ག་གི་ལྟ་ས་ཡི་ས་ཆ་གཅིག་ཆགས་ཀྱི་རེད། དོ་སྣང་ཡི་ཚང་མ་གི་མཉམ་དུ་སླེབས་ཀྱི་རེད་ལབ་དུས་སྒང་ལ་བསོད་ནམས་ཧོ་ཕུ་ལོར་རྡོ་རྗེ་གིས་བདག་པོ་རྒྱབ་ཐུབ་མ་སོང་བ། ཁོ་གིས་ང་སེ་ལེག་ཊིབ་ལ་གཅིག་པོ་ང་སྐད་ཆ་བཤད་ཀྱི་ཡིན། གཞན་པ་ལ་ང་ཁ་ཡ་ཡ་བྱེད་ཀྱི་མེད་ལབ་དུས་སྒང་ལ་ཁོ་རང་གི་བིའུ་སི་ད་བིའུ་སི་གི་སྐད་ཆ་ཅིག་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་སྙིང་རྗེ་འོས་བསྡུ་གི་སྐབས་ལ་ཐང་ཆད་བྱས། ག་བ་ལྟ་གོ་ག་བ་ལྟ་གོ་ཚང་མ་ལའིབ་སི་ཊ੍རིམ་འགྲོ་ནས་དེ་ནས་ཞེ་པོ་ཅིག་རླུང་འཕྲིན་ཁང་ཡིན་ལབ་ནས་མང་པོ་ཅིག་ཐོན་བསྡད་བྱས། འོ་དེ་འདྲས་ཆགས་པ་རེད་ད། དེ་བསོད་ནམས་རྡོ་རྗེ་ཧོ་ཕུ་ལོར་གི་ཨབ་སེ་མ་འདུས་པའི་གི་སྐད་ཆ་རེད་ད། ཁོ་གི་བདག་པོ་རྒྱབ་མ་ཐུབ་པའི་སྐད་ཆ་རེད། གཞན་མ་གཏོགས་འདི་གི་སྔོན་ལ་ཡང་ངས་དང་པོ་ལའིབ་གཉིས་འགྲོ་སོང་ཨ། དང་པོ་གཅིག་འགྲོ་གཞུག་ལ་ཡང་བསྐྱར་གཅིག་འགྲོ་སོང་ཨ། སྐར་མ་14་གི་ནང་ལོགས་ངས་བཤད་འདུག་ཨ། ཁོས་སྔོན་མ་ང་ལ་པེ་ཤ་སློང་སོང་ལབ་ནས། འདི་བདེན་པ་རེད་ད། ད་ཁྱོད་རང་ཚོ་ཨི་མེ་ཇིན་བྱེད་ད། འདི་པེ་ཤ་སློང་དགོས་དེ་ས་2023་ལ་རེད། ང་ག་ཚོད་བློ་ཕམ་མེད་འགྲོ། ངས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་དུས་སྒང་ལ་ཁོས་བཤད་ཧ་གོ་གི་ཡོད་ཡིན་ཙང་ཁོས་ཀྱི་བཤད་རེད་ལབ་ནས། བཤད་པའི་གི་སྒང་ལ་ཡུལ་གྱི་སྒང་ནས་ང་ལ་ད་པེ་ཤ་སློང་ག་སླེབས་ཀྱི་ཡོད་རེད་བ། དེ་འདྲའི་པེ་ཤ་སློང་མཁན་སྤྲང་པོ་དེ་ཚོ་ང་ཅི་ཡང་དགའ་གི་མི་འདུག་ག་བ་ཡིན་ནས་ཁ་གདངས་ནས་ཡོང་མཁན་ཅིག་པེ་ཤ་པེ་ཤ་པེ་ཤ་ལབ་མཁན་ཅིག་ང་རྣམ་རྟོག་སྐོར་ཟ་གི་འདུག་ད་ཡིན་གྱི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཡག་པོ་ཅིག་ད་ང་ཚོ་སུ་ལ་ཡིན་ནའི་དགོས་ཀྱི་ཡོད་རེད་བ། ཅིག་བྱིན་རོགས་བྱིན་ན་བསམ་ནས་ང་ཚོ་སྤྲད་ཀྱི་ཡོད་རེད་དེ། དེ་པེ་ཤ་དེ་གི་སྒང་ནས་ལས་འགུལ་ཡག་པོ་ཅིག་མ་ཕུལ་དུས་སྒང་ལ་ཨ་ནི་ང་ཚོ་རྣམ་རྟོག་དེ་ཟ་གི་འདུག་ལབ་པ་ནང་བཞིན་གྱི་ཁོ་ཚོ་བྱེད་ཀྱི་ཡོད་མ་རེད། ཨ་ནི་ད་དུང་འདི་སྒང་ལ་སྐྱག་རྫུན་བཤད་ཡོད་རེད་ཁོ་གིས་ང་ལ། ཁོ་རང་སྤུན་ཀྱག་གིས་ཨ་ནི་ཚོང་ཆེན་པོ་ཞེ་པོ་ཅིག་རྒྱག་ཡོད་རེད། ཨ་ནི་འདི་ལ་བད་ཁོ་རང་བོང་གུ་དོན་སོང་། ད་རིང་ཕར་མ་སྤྲད་ན་ཡག་པོ་མི་འདུག་དཔེ་ཉེན་ཁ་ནང་སྐྱོང་གི་འདུག་གཞུག་རྩ་ལ་འདི་སྒང་ལ་ཁོ་རང་ཤོ་སྦག་བརྒྱབ་ནས་བད་ཁོ་རང་བོང་གུ་སང་སང་དོན། འདི་བྱས་ནས་ངས་ཚོ་འདི་རྒྱག་ཐུབ་ཀྱི་ཡོད་རེད་ཀྱི། ཁོ་འོས་ལ་ལངས་སྐོར་ཐུབ་ཀྱི་མ་རེད་ལབ་ནས། མི་ལ་རང་བཙན་འདི་ལྐུགས་པ་རང་རེད། མི་ལ་རང་བཙན་ལབ་ཀྱི་འདུག་ཨ། ད་རིང་ཧོ་ཕུ་ལོར་བསོད་ནམས་རྡོ་རྗེ་འོས་མི་ལངས་ཀྱི་ཡོད་མ་རེད་མ་གཏོགས་ཁོ་ལངས་སོང་ན་ངེད་ཀྱི་ཀེན་ཌི་ཌེ་ཊི་ཁོ་ཡིན་ལབ་ཀྱི་འདུག་ལངས་སྐོར་ཐུབ་ཀྱི་མ་རེད་ཁོ། ཁོ་རང་ཁ་ནི། ཁོ་ག་ས་དེ་ཤོ་སྦག་བརྒྱབ་ནས་ཨ་ནི་བད་ཁོ་ར་ཨེ་ཌིག་ཊེཌ་ཡིན་ལབ་དུས་སྒང་ལ་ང་ཚོ་ང་མགོ་ཚོས་ཚར་རེད། ཁོ་འོད་ལ་ལངས་ཁོ་ར་ཐུབ་གི་མ་རེད། ཁོ་མོ་ཊ་བཏང་ནས་ས་ཆ་སྤོས་སྤོས་འགྲོ་གི་འདུག་ཨ། འོ་དེ་ལ་རྒྱུ་མཚན་ཡོད་རེད། ཧ་གོ་སོང་ན། ཁོ་བྲོས་བསྡད་དགོས་ཁེལ་གི་ཡོད་རེད། He is on the run. ཧ་གོ་གི་ཡོད་ན། ཨོ། དེ་འདྲ་ཡིན་དུས་སྒང་ལ་ཁོ་ལངས་ཐུབ་ཀྱི་ཡོད་མ་རེད། ད་ལྟ་ཁོ་རང་ཡོང་ནས་ཁ་རྒྱག་པ་ག་ཚོད་བྱེད་ཀྱི་འདུག་ང་སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་ནས་ང་འོས་མི་ལ་ལངས་ཀྱི་མ་རེད། ཁ་ཤས་ད་འོས་ལ་ལངས་ཀྱི་རེད་འགྲོ་ཤེས་སོང་བ། དེ་འདྲའི་ཁ་རྒྱག་པ་བཤད་ཡ་ལྷག་ཡོད་མ་རེད། ཁྱེད་རང་གི་ཁ་ནོར་གྱི་འདུག་ངས་མང་པོ་ལབ་ཡིན་ཁྱེད་རང་ལ། གོ་གི་མི་འདུག་ཨ། ཁྱེད་རང་དོན་ནི་དོན་ཚར་བ་རེད། སྤྱི་ཚོགས་ནང་ལ་ཕན་ཐོགས་ག་བྱེད་ག་བྱེད་ཀྱི་ཡོད་རེད། ཁྱེད་རང་གི་སྒང་ལ་ངས་ཀྱི་མང་པོ་ཅིག་ཉོན་མོ་ངས་ཀྱི། ཁོ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཅིག་བཤད་ཀྱི་འདུག་ན་བཤད་བཅུག་ཨ། རྒྱབ་དང་དཔུང་རིས་ནས་ཁོ་ལ་ག་ལབ་དགོས་རེད། དམའ་འབེབས་བྱེད་ཡ་དང་མཐོང་ཆུང་བྱེད་ཡ་གི་སྐད་ཆ་དེ་མ་བཤད་ཨ་ལ། ངན་པ་ལགས་སོ་ངན་པ་ལགས་སྤྲད་ལ་ངས་ཀྱི་ཁྱོད་ཀྱི་རྒྱབ་རྩ་ཡ་ལངས་ཡིན་ད། ངས་ཀྱི་དེ་ད་ག་ནང་བཞིན་ངས་ཁྱོད་རང་ཡ་ལབ་ཡིན། བཤད་དགོས་ཡ་དེ་བཤད། མཚམས་གཅོད་ན་ཡག་པོ་ཡོད་རེད། སོ་སོ་མི་ཚེ་བཟོས་ནས་རྒྱུགས་ཨ་ནི་ངས་དེ་ག་ལབ་ཡ་ལབ་ཡིན། ང་ཚོ་སྤྱི་ཚོགས་ལ་འདི་བཤད་བསྡད་མཁན་དེ་འདྲ་མང་པོ་དགོས་ཀྱི་ཡོད་མ་རེད། ཁྱོད་རང་འདི་མི་ཆུང་ཏིག་ལེ་སེ་ཀེན་རའུན་རེད་དོ། དྲ་རྒྱ་སྒང་ལ་བད་ཁོ་རང་གཏན་འཇགས་ཁོ་རང་སྦྱར་ནས་བསྡད་ཨ་ནི་ཞལ་འདེབས་སློང་ས་གི་སྡིངས་ཆ་བཟོས་ནས་བསྡད་ཀྱི་འདུག་ཨ། དེ་ཚོ་ཡག་པོ་མ་རེད་ད། ཧ་གོ་ས་དེ་ཚོ་ཡག་པོ་མ་རེད། ཕན་ཐོགས་ཀྱི་མ་རེད་ཁྱེད་རང་། དེ་ལས་ཁྱོད་རང་ལས་ཀ་བྱེད་འགྲོ་བ་ཡིན་ན་ཁྱོད་རང་ལ་ཡག་ཡོད་རེད། ཧ་གོ་སོང་ཨ། དེ་ཅིག་ལ་ཡིན། དེ་ནས་ད་དེ་འདྲས་རེད། ད་དེ་ད་དངོས་གནས་སེམས་ཁམས་འཕྲོད་བསྟེན་རེད་དམ་མ་རེད། ད་སོ་སོ་གི་དགའ་ས་དེ་ཚོ་ཡིན་པ་བྱས། སོ་སོ་གི་མ་དགའ་ས་དེ་ཚོ་གང་ག་གདོང་ཁ་ལ་ཐིག་རྒྱབ། དེ་ཡག་པོ་མ་རེད་ད། དེ་ཡག་པོ་རྩ་བ་ཉིད་མ་རེད། ཁོ་ཚོ་ལ་ཐིག་རྒྱག་དགོས་མ་རེད། ད་ཁྱོད་རང་ཚོ་གི་དེ་འདྲའི་ཐིག་རྒྱག་ཡོང་དུས་སྒང་ལ་ཁྱོད་རང་ཚོ་གི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་པ་མི་རིགས་དབྱེ་འབྱེད་བྱེད་དགོས་རེད། ཁོ་ཚོ་གྲས་ལ་འོས་སྤྲད་ཀྱི་མེད་ལབ་ན་བཞག་ཞོག་ད། པར་རེ་བླུག་དགོས་མ་རེད། ག་རེ་བྱས་ནས་ཐིག་འཐེན་དགོས་རེད། བཞག་ཞོག་ད། འདི་ལས་ཁོ་རང་ཚོ་གི་བརྒྱུད་ནས་དབུས་འོས་བསྡུ་ལྷན་ཁང་གིས་ཧ་ལས་པའི་ནོར་འཁྲུལ་ཆེན་པོ་བྱས་ཡོད་རེད། ཁོ་རང་ཚོ་གིས་བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ལབ་དུས་བོད་རྒྱལ་དར་བེད་སྤྱོད་བཏང་ཡོད་རེད། ཨ་ཧ་མོ་མེན་གྱིས་ཁོ་ཚོ་གི་པར་གང་ག་ལ་བོད་རྒྱལ་དར་བླུག་བླུག་ནས་འཕྱར་ཡོད་རེད། དེའི་སྒང་ནས་ཁྱོད་རང་ཚོ་གིས་མེད་པ་བཟོ་ཐུབ་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་གདོང་པ་ལ་ཐིག་བརྒྱབ། ཨ་ནི་བླུག་བྱས་པའི་བྱེད་དུས་སྒང་ལ་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་སོ་སོ་གི་སེམས་ཁམས་འཕྲོད་བསྟེན་ཁྲོམ་བཀྲམ་པ་མ་ཟད། སོ་སོ་ཐང་པོ་མེད་པ་མ་ཟད། ང་ཚོ་སྤྱི་ཚོགས་ནང་ལ་རྨ་ཁ་བཟོ་གི་ཡོད་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་དེ་ཕྱི་མིག་གིས་བལྟས་སོང་ན་མདོག་ཉེས་པོ་བཟོ་གི་ཡོད་རེད། ང་ཚོ་ལ་དེ་འདྲ་དགོས་ཀྱི་ཡོད་མ་རེད། ཡག་པོ་ཡིན་ན་ཡིན། སྡུག་ཅག་ཡིན་ན་ཡིན། ང་རང་ཚོ་སྤྱི་ཚོགས་ཀྱི་མི་རེད། འོས་བླུག་གི་མེད་ན་བླུག་གི་མེད། པར་ཁོ་རང་བེད་སྤྱོད་མ་བཏང་། པར་རེ་བླུག་དེ་སྒང་ལ་ནག་ཨེ་འདྲས་བྱས་ནས་ཀྲོ་སི་བྱས་ནས་བཞག་དུས་སྒང་ལ་ག་རེ་ཡིན་པའི་སྐད་ཆ་རེད། རྣམ་རྟོག་ལངས་ཡ་སྐད་ཆ་རེད་བ། ཡག་པོ་མ་རེད་བ་དེ་ཚོ། རྨ་ཁ་བཟོ་ཡ་སྐད་ཆ་རེད་བ། དེ་འདྲས་མ་བྱེད། དེ་འདྲས་བྱེད་དུས་སྒང་ལ་ཁྱོད་རང་ཚོ་གིས་ཁོ་ཚོ་ལ་མ་དགའ་བ་གི་རྣམ་འགྱུར་སྟོན་དུས་སྒང་ལ་ཁྱོད་རང་ཚོ་གི་དགའ་ས་ལ་ད་དུང་ཡིན་ནའི་གནོད་པ་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། ཨ་ནི་འོ། མི་མང་དེ་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ནས་ཁྱོད་རང་ཚོ་འོས་མི་ལ་ལངས་མཁན་དེ་ཚོ་ཧང་སང་ཡ་ཡོད་མ་རེད་ད། ཁོ་ཚོ་གིས་རྒྱབ་སྐྱོར་ག་རེ་བྱེད་ཀྱི་ལབ་ན་ཁོ་ཚོ་བོག་སིང་ཞུ་ས་དགོས་ཀྱི་ཡོད་རེད། མི་མང་གང་ག་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་ཡོད་རེད། ཁོ་ཚོ་ལ་བོག་སིང་ཞུ་ས་ལ་པན་ཆིང་བེག་དགོས་ཀྱི་ཡོད་རེད། འདི་པན་ཆིང་བེག་འདི་ད་རིང་ཁྱོད་རང་ཚོ་ཁྱོད་རང་ཚོ་ལ་སཔོར་བྱེད་འགྲོ་གི་རེད། སང་ཉིན་གནངས་ཉིན་ཁྱོད་རང་ཚོ་བཞག་ནས་ཁྱོད་རང་ཚོ་གང་རང་བོག་སིང་རྒྱག་གི་རེད། ད་ག་རང་རེད། ད་ག་རང་ད་ང་ཚོ་ཨ་ད་བར་དུ་ཆགས་བསྡད་ཡོད་རེད། དེ་འདྲས་མ་ཆགས་ན་བསམ་ནས་ང་ཚོ་སྒྲིག་འཛུགས་འདི་ལ་སྲ་བརྟན་བྱེད་དགོས་ཀྱི་འདུག་སྒྲིག་འཛུགས་འདི་ང་ཚོ་བརྟན་པོ་བཟོ་དགོས་ཀྱི་འདུག་སྒྲིག་འཛུགས་འདི་ལ་ང་ཚོ་མཐོང་ཆུང་ཡོད་རྒྱུ་མཐོང་ཡོད་རྒྱུ་དང་གུས་བརྩི་བྱེད་ས་དང་ཅིག་བཟོ་དགོས་ཀྱི་འདུག་ཡི་གེ་སྒང་ནས་ལགས་སོ་ད་ལབ་དུས་སྒང་ལ་མ་གི་འོག་ལ་མི་གིས་ཉན་ཉན་ཡ་ཅིག་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར་ལང་ཆ་ལང་གང་ག་ངན་པ་ལགས་སོ་ངན་པ་ལགས་སྤྲད་དང་བཅུ་བཞི་སྒང་དྲུག་དེ་ཚོ་གིས་བཟོས་སོང་བ། བཟོས་ཡིན་ཙང་། ཡི་གེ་སྒང་ལབ་ག་འགྲོ་ན། ཡང་མེད་ན་ཇུ་རི་སི་ཌིག་ཤན་ལ་བབ་ཀྱི་མི་འདུག་ཡང་མེད་ན། ཅི་ཅི་ཅི་འགྲིག་མི་འདུག་ཡང་མེད་ན་དུས་ཚོད་བརྒལ་ཚར་ཤག་ཡང་མེད་ན་དེ་འདྲས་ང་ཚོ་གི་ཐུག་གི་མ་རེད། ང་ཚོ་གི་ནང་ལ་ཡོད་མ་རེད། དེ་འདྲས་རྐྱང་རྐྱང་རེད། དེ་འདྲས་ལབ་པ་ཡིན་ན་ཨ་ནི་ག་པར་ཡོང་གི་རེད། ཁ་སང་ངས་ཀྱི་བི་ཌི་ཡོ་བཏོན་སོང་བ། རྒྱལ་བ་རིན་པོ་ཆེ་ག་འདྲས་གསུང་གི་འདུག་ང་ཚོ་སྒྲིག་འཛུགས་དེ་ཡོད་ན་ཨ་ནི་ང་རང་ཚོ་བོད་པ་སྲན་མ་ནང་བཞིན་འཐོར་རྒྱུ་དེ་ཚོ་གང་ག་ལག་པ་ཟིན་ས་ཅིག་དང་གུས་བརྩི་བྱེད་ས་ཅིག་དང་གནས་ས་ཅིག་དང་ཟིན་ས་ཅིག་ཡོང་གི་རེད་བ། ད་ང་ཚོ་ཟིན་ས་དེ་སྒྲིག་འཛུགས་དེ་ཡིན་ལབ་ཀྱི་ཡོད་རེད། སྒྲིག་འཛུགས་ཁོ་རང་སྒྲིག་འཛུགས་ནང་ལ་བཞག་ག་འགྲོ་མཁན་དེ་ཚོ་གིས་སོ་སོ་གི་རང་དོན་བཞག་གི་ཡོད་རེད། རང་དོན་ག་རེ་བྱས་ནས་བཞག་གི་ཡོད་རེད་ལབ་ན་ཁྱོད་རང་ཚོ་ལ་ག་དུས་རྒྱབ་རྒྱབ་རེད་ལབ་ཡ་ཅོ། དེ་བྱས་ནས་བཞག་གི་ཡོད་རེད། ཧ་གོ་ཅིག་ལངས་ཚར་བའི་རྗེས་ལ། ཁྱོད་རང་ལི་ཌར་རེད། ཁྱོད་རང་ལིཌ་བྱེད་མཁན་རེད་ད། ཁྱོད་རང་མི་མང་གི་སྐད་ཆ་ཉན་འགྲོ་ཡ་མ་རེད་ད། སོ་སོ་གི་བསམ་བློ་རིག་པ་གཡུག་ནས་ཁྱེད་རང་གི་མི་མང་ལ་ཁྲིད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གི་ཕ་ཁྲིམས་འདི་ཚོ་སྒང་ལ་བསྟན་དགོས་ཀྱི་ཡོད་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད་ད་ལབ་ནས་ག་པར་ལབ་སོང་། ཨུལ་ཊ། དེ་ཧ་ད་འདས་པའི་རིང་ལ་གྲོས་ཚོགས་ནང་ལོགས་ནས། ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་རྒྱབ་དང་དཔུང་རིག་ནས་ཁོ་རང་ཚོ་གི་མི་གང་ག་གྲོས་ཚོགས་ནང་ལོགས་ལ་གཙང་མ་ཡིན་ཡག་པོ་ཡིན་གང་ག་ལབ་སོང་། གཞན་པ་གང་ག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི། ཁོ་རང་ཚོ་ལ་འགྲིག་མ་སོང་ལབ་མཁན་དེ་ཚོ་གང་ག་སྡུག་ཅག་རེད་ལབ་ནས་ལབ་སོང་། ཨ་ནི་ཡི་གེ་སྒང་ནས་ཡིག་གང་ག་ཡིག་འཁྱམ་རེད་ལབ་ནས་ལབ་སོང་། དེ་འདྲའི་གི་སྒྲིག་འཛུགས་དེ་བསླབ་བྱ། སྒྲིག་འཛུགས་ནང་ལ་དེ་སྔའི་ཁོ་རང་བསླབ་བྱ་ཡོད་པ་ཡིན་ན། ཨ་ནི་ང་ཚོའི་སྒྲིག་འཛུགས་བརྟན་པོ་ཆགས་ཀྱི་ཡོད་མ་རེད། འདི་བྱས་ནས་ལབ་འོ་རེད། ང་ཚོ་གི་འོས་བླུག་དུས་སྒང་ལ་བསམ་བློ་བཏང་ནས་བླུགས། མི་གིས་བླུག་ལབ་ཀྱི་འདུག་ལབ་ནས་བླུག་ག་འགྲོ། རྒྱབ་ཏུ་དཔུང་ལངས་ནས་སོ་སོ་སྒེར་དོན་དང་རང་དོན་བྱས་པ་ཡིན་ན། དེ་ལས་ཁྱེད་རང་ཚོ་སོ་སོ་ལངས་ན་སྤྱི་འཐུས་ལ། ག་རེ་བྱས་ནས་མི་སྤུ་གུ་བླང་དགོས་རེད། མི་སྤུ་གུ་བླང་ཡ་དེ་མི་སྤུ་གུ་ལ་རྡུང་ཡ་དེ་འདྲ་ལ་མ་རེད་བ། ཚིག་གིས་རྡུང་ཡ་དེ་འདྲ་ལ་མ་རེད་བ། ད་ལྟའི་ཁ་སང་གཅིག་གིས་ང་ལ་ཁྱེད་རང་ཐང་ཐང་ཡོད་ས་མ་རེད་ཟེར། ང་ཐང་ཐང་མེད་པ་མ་རེད་ད། ཁྱེད་རང་ཚོ་ཡང་མིན་ན་བོད་སྐད་གོ་གི་ཡོད་མ་རེད། ཡང་མིན་ན་ཁྱེད་རང་ཚོ་སྤྱི་ཚོགས་ནང་གི་གནས་སྟངས་དེ་མགོ་འཁོར་ཚུགས་ཀྱི་ཡོད་མ་རེད། དཀའ་ངལ་འོ་དེ་རེད། གཞན་ང་ཚོ་གི་སྒྲིག་འཛུགས་སྒང་ལ་བཤད་ཀྱི་ཡོད་རེད། གཞན་སྤྱི་འཐུས་དང་སླེབས་ཀྱི་རེད་འགྲོ་གི་རེད། སྲིད་སྐྱོང་སླེབས་ཀྱི་རེད་འགྲོ་གི་རེད། ག་རེ་ཧང་སང་ཡོད་རེད། ཡིན་ནའི་སུ་སླེབས་པ་ཡིན་ན་དེ་སྒྲིག་འཛུགས་དེ་སྒང་ལ་བསྡད་ཚར་བའི་རྗེས་ལ་ཁོ་རང་ཚོ་སོ་སོ་གི་རྣམ་དཔྱོད་ཅིག་བེད་སྤྱོད་བཏང་བཅུག་དགོས་ཀྱི་ཡོད་རེད། ཁོ་ཚོ་ཕ་གི་ལ་གཅིག་ལབ་ཀྱི་འདུག་ལབ་དུས་སྒང་ལ་ང་ཚོ་མི་མང་གང་ག་ཚ་པ་ཚི་པི་ཤོར་ནས་སེམས་ཁམས་འཁྲུག་དེ་འཁྲུག་ནས་གང་ག་རྒྱབ་ཏུ་དཔུང་རིག་ནས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་རང་ཚོ་གི་རིག་པ་དེ་ཕར་བེད་སྤྱོད་བཏང་བཅུག་དགོས་ཀྱི་ཡོད་རེད། སུ་གིས་སྤྱི་ཚོགས་ནང་ལ་མ་ཕན་པ་ཅིག་བཤད་ཀྱི་འདུག་གྲོས་ཚོགས་ནང་ལ་སུ་གིས་ང་ཚོ་ལ་མ་དགོས་པ་ཅིག་བཤད་ཀྱི་འདུག་རྒྱ་མི་ལ་དགོས་ཡ་ཅིག་བྱེད་ཀྱི་འདུག་ལབ་པ་ཡིན་ན་ག་ཚོད་བར་དུ་བྱེད་ཀྱི་འདུག་ལྟ་ན། ང་ཚོ་སྤྱི་ཚོགས་ནང་ལ་ཡོད་མཁན་དེ་ཚོ་ལྷོད་ཤིག་ཤིག་བསྡད་དགོས་ཀྱི་ཡོད་རེད། ལྟ་དགོས་ཀྱི་ཡོད་རེད། སུ་ག་རེ་རེད་འདུག་ག་རེ་རེད་མི་འདུག་ཨ་ནི་མཇུག་མ་འོས་བླུག་དགོས་འདུག་མི་འདུག་དེ་དུས་ལྟ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ས། གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཅིག་ཐོན། འདི་འདྲའི་གི་སྒང་ནས་ཨ་ནི་ཁྱོད་རང་ཚོ་གི་རྒྱབ་དང་དཔུང་རིག་ནས་བྷི་རན་ཌི་འདྲ་བོ་བཟོས་ནས་ཨ་ནི་མར་བཀྲམ་ཡོང་དུས་སྒང་ལ་ཨ་ནི་དེ་ཚོ་བླུག་དགོས་ཀྱི་རེད་ལབ་ནས་ཁྱོད་རང་ཚོ་ཁོ་རང་བཟོས་ཀྱི་འདུག་ཨ། དེ་གཞུང་འབྲེལ་མེད་པའི་ཚོགས་པ་ལབ་ནའི་མི་མང་རེད། རེད་བ། གཞུང་འབྲེལ་མེད་པའི་ཚོགས་པ་གི་མི་མང་། མི་མང་གང་ག་གཞུང་འབྲེལ་མེད་པའི་ཚོགས་པ་ཁག་ནང་ལ་ཁོ་རང་ཚོ་ཡང་འཛུལ། ཁོ་རང་ཚོ་དེ་གི་སྐད་ཆ་ཡང་ཉན། དེ་གི་བརྒྱུད་ནས་ཁོ་རང་ཚོ་གི་འོས་བླུག་ད་ག་རང་འོས་བླུག་ས་དེ་ལ་འགྲིག་མ་སོང་ཡང་ལབ། ད་ནོར་ས་དེ་ག་པར་ནོར་གི་འདུག་རྒྱ་མི་ནོར་གི་འདུག་ཨེ། ཀྱེ་ང་རང་ཚོ་བོད་པ་ནོར་གི་འདུག་ཨེ། བསམ་བློ་ཡག་པོ་བཏང་ད། ད་དེ་འདྲའི་འདྲ་བོ་བྱས་ནས་ང་ཚོ་ད་ལྟ་བར་དུ་སླེབས་པ་རེད། ད་ལྟ་བར་དུ་སླེབས་པ་རེད་དེ། ད་ད་རིང་གི་ཉིན་མོ་ལ་ང་ཚོ་འདི་གང་ག་འགོ་ཚུགས་ནས། ད་ང་ཚོ་ག་བ་ལ་ཕོ་ཀ་སི་བྱེད་དགོས་ཀྱི་འདུག་ལབ་དུས་ག་ལ་ང་ཚོ་སྤྱི་འཐུས་ད་ཡིན་ག་རེད། ཡིན་ནའི་སྤྱི་འཐུས་འགྲོ་ཐུབ་ཀྱི་ཡོད་ན་རེད་བ། ད་ལྟ་ང་ཚོ་སྤྱི་འཐུས་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ང་ཚོ་སྤྱི་འཐུས་ནང་ལོགས་ལངས་མཁན་དེ་ཚོ་ཆག་སྟོང་ཉག་སྟོང་ལངས་སླེབས་རེད། ཇ་ཚ་རྒྱག་དགོས་ཀྱི་ཡོད་རེད། ཇ་ཚ་རྒྱག་མེད་དུས་ག་ལ་ང་ཚོ་དབུས་འོས་བསྡུ་ལྷན་ཁང་ལ་ལབ་དགོས་ཀྱི་ཡོད་རེད། ཁྱེད་རང་གི་ལས་ཀ་དེ་ཁྱེད་རང་བྱེད་དགོས་ཀྱི་རེད་ལབ་ནས། ད་དེ་དབུ་ཅན་སྟོབས་རྒྱལ་གྱི་རི་ཀོར་ཌིང་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་ག་ཚོད་འགྲོ་གི་འདུག་ཨ། བཀྲམ་གི་འདུག་ཨེ། དེ་ག་ས་དབུས་འོས་བསྡུ་ལྷན་ཁང་གིས་ལབ་གི་འདུག་ཨེ། དབུ་ཅན་སྟོབས་རྒྱལ་གྱི་དམ་བཅའ་དམ་བཅའ་འཕྲོག་གི་ཡིན་ལབ་གི་འདུག་ཨེ། དབུ་ཅན་སྟོབས་རྒྱལ་གྱི་དཔྱ་ཁྲལ་ལག་དེབ་དང་ཌོག་ཊར་ཏཱ་ར་ལགས་ཀྱི་དཔྱ་ཁྲལ་ལག་དེབ་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་ག་རེ་ཡོད་རེད། ངེད་ཀྱི་དཔྱ་ཁྲལ་ལག་དེབ་དང་ཉ་ལི་སྒྲོལ་དཀར་གྱི་དཔྱ་ཁྲལ་ལག་དེབ་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་ག་རེ་ཡོད་རེད། དེ་འདྲའི་གི་མི་ལ་ག་ལབ་དགོས་རེད། འདྲ་མཉམ་མེད་པ། ཧ་ལས་པ་རེད་བ། དངོས་གནས་ཧ་ལས་ཡ་རེད་ད། དེ་འདྲའི་བྱེད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་འདི་མི་འདི་སུ་རེད་ལབ་ན། འདི་བློ་བཟང་ཚེ་རིང་ལབ་མཁན་འདི་འདུག་བ། འདི་མི་འདི། འདི་མི་འདི། ནོར་བུ་ལྷ་མོ་གི་སྤུན་ཀྱག་རེད་ད། ནོར་བུ་ལྷ་མོ་གི་སྤུན་ཀྱག་བུ་རེད་འདི། རེད་བ། འདི་སྔོན་མ་མི་སི་ཊར་ཊི་བེཊ་ཡིན་ན་ཅིག་ལབ་ཀྱི་ཡོད་རེད། དེ་ནས་བོ་ཌི་བིལ་ཌིང་ཡིན་ན་ཅིག་བྱེད་ཀྱི་ཡོད་ལབ་ནས། མི་འདི། མེ་མདའ་འཁྱེར་བསྡད་འདུག་བ། དེ་མར་ཆི་ཏ་རིག་24་ལ་རེད། དེ་དང་དེ་འདྲ་བོ་བྱས་ནས། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། ཁོས་གི་དེ་ཉིན་མོ་དེ་དེ་འདྲའི་བྱས་བཀྲམ་བཞག་ཁོ་ལ་བརྒྱུད་སྐུལ་བྱེད་མཁན་བྱས་བློ་བཟང་ཀོང་རེས་ལབ་མཁན་ཅིག་རེད་ཤག་མི་མང་ནོ་ཊ། ངས་དེ་ཕེ་སི་བུག་ནང་བླུགས་བཞག་ཡོད། ད་ག་ནང་བཞིན་གྱི། དེ་མེ་མདའ་དང་མདེའུ་དང་གང་ག་འདུག་བ། དེ་འདྲའི་བྱེད་དུས་སྒང་ལ་ཨ་ནི་ཏག་ཏག་ཅོ་རི་ཉི་མ་ལབ་ཡ་དེ་ཐོན་ནས་ཨ་ནི་ཆུ་བཞི་སྒང་དྲུག་དེ་དོ་གལ་ཡིན་ལབ་ནས་ཁ་སང་སོང་ཨ། ཊའི་མིང་། ཧ་གོ་སོང་ཨ། ཊའི་མིང་། འདི་དེ་འདྲས་རེད་ད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཅོ་རི་ཉི་མ་གིས། 2024། རྒྱལ་བ་རིན་པོ་ཆེ་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་ཡ། དེ་འདྲས་རང་། དགའ་ཤ་གཏམ་གྱི་ཐོག་ཐག་གི་དེབ་འདི་བཞག་ཨ་ནི་མེ་མདའ་དང་མདེའུ་དང་དེ་འདྲས་རང་བཞག་ནི། ཨ་ནི། བཞག་པ་རེད། འདི་གི་སྔས་དེ་བ་ལ། གངས་སེང་ལབ་མཁན་འདི་གིས་ག་རེ་བཤད་སོང་འདི་ང་ཚོ་ཚང་མས་ཀྱིས་མཐོང་ཡོད་རེད། དེ་འདྲས་ བཤད་ཚར་ཅིག་གི་སྐབས་ལ་ཨ་ནི་ཁྲིམས་ཐོག་ལ་གཏུག་གི་ཡོད་ལབ་དེ་ལབ་བསྡད་པའི་སྐབས་ལ་ཨ་ནི་ཅོ་རི་ཉི་མ་གིས་དགའ་ཤ་གཏམ་གྱི་དོག་ཐག་གི་དེབ་འདི་དེ་བཞག་མེ་མདའ་དེ་བཞག་ཨེ་འདྲ་བྱེད་དུས་སྒང་ལ་ཨ་རྒྱལ་བ་རིན་པོ་ཆེ་ལགས་ལ་མི་གིས་རྒྱ་གར་ལ་འཛུལ་སེ་ཀུ་རི་ཊི་གནང་སོང་ཨ། དེ་ཚོ་ཊའི་མིང་ད་ག་རང་རེད་ད། ཧ་གོ་སོང་ཨ། So know that ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་མི་རིགས་ལྐུགས་པ། ག་རེ་ཟ། གཡང་ལ་མཆོང་འགྲོ་གི་ཡིན་ལབ་མཁན་ཅིག་ཡོད་ཨ། ཅོ་རི་ཉི་མ་འདྲ་བོ། བཀྲ་ཤིས་དོན་གྲུབ་འདྲ་བོ། འབའ་བ་ལེགས་བཤད་འདྲ་བོ། ཁྱོད་རང་ཚོ་ལ་བེད་སྤྱོད་གཏོང་དགོས་རེད་ད། དེ་ཚོ་གི། ཧ་གོ་སོང་ཨ། དེ་ཚོ་རྒྱ་མི་གི་རྒྱུག་ཁྱི་རེད། ཧ་གོ་སོང་ཨ། ཁྱེད་ཚོ་མགོ་ཚོས་ཀྱི་མི་འདུག་ཨ། ངས་ལྟ་བསྡད་ཀྱི་ཡོད། འདི་ནོར་བུ་ལྷ་མོ་གི་སྤུན་ཀྱག་བུ་རེད་ད། ནོར་བུ་ལྷ་མོ་གི་བེག་གྷ་རའུན་ཌི་ག་ནས་རེད་ཧ་གོ་གི་ཡོད་ཨ། ནོར་བུ་ལྷ་མོ་དང་ཀུན་དགའ་འཕྲིན་ལས་དང་དེ་ཚོ་གང་ག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་དགོས་ཡ་རེད་ད། དངོས་གནས་བྱས་ན། ད་བོད་པ་རེད་བ། ང་ཚོ་མར་མཐའ་ལ་ཕུད་ས་ནི་མེད། མཐའ་འདྲ་བོ་བྱས་ནི་མེད། ད་ང་ཚོ་ག་རེ་བྱེད་དགོས་རེད་ལབ་ན་དེ་ཚོ་གྲས་ལ་ག་ཚོད་གཡོལ་ཐུབ་ཐུབ་ང་ཚོ་གཡོལ་དགོས་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ལ་ངས་ག་ཚོད་བཤད་ན་ཡང་ཉན་གི་མི་འདུག་བ། ང་རང་ཚོ་གི་སྤྱི་ཁང་འདྲ་བོ་ཅིག་ཡིན། ཚོགས་གཙོ་འདྲ་བོ་ཅིག་ཡིན་པ་ཡིན་ནའི་བཤད་པ་ཡིན་ནའི་ཚོགས་གཙོ་ལགས་ཀྱིས་ད་ག་རེ་བྱེད་དགོས་རེད་སྙིང་རྗེ། བྱེད་ཡ་ཞེ་དྲག་མི་འདུག་ཨ། ག་ལབ་ན་མི་མང་གི་གཡོག་པོ་གཡོག་ན་རེད་ད། ང་ཚོ་གི་འདུག་སེ་ལྟ་དུས་ག་ལ་ཚོགས་གཙོ་ལགས་ལས་ཀ་བྱེད་རེད། ཞེ་པོ་ཅིག་ཚོགས་གཙོ་ལགས་དང་སྤྱི་ཁང་གི་ཚོགས་གཙོ་དང་སྤྱི་སྤྱི་གཅིག་གི་ཚོགས་གཙོ་དང་གཉིས་གཉིས་གཉིས་ཀྱི་ཚོགས་གཙོ་ལགས་གཡོག་པོ་གཡོག་ན་རེད་ད། ཧ་གོ་གི་ཡོད་ན། ཁོང་ཚོ་ལ་དཀའ་ངལ་ག་ཚོད་ཡོད་རེད། ཉན་ཐུབ་མཁན་ཡོད་མ་རེད། སུ་གང་ཅིག་ཉན་གི་ཡོད་མ་རེད། ང་ཚོ་མི་མང་གིས་རང་འགྲིག་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་ཚང་མས་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་དངོས་གནས་ཡིན་པས། ངས་དྲི་བ་བསྐུར་གི་ཡོད་རེད་ཁྱེད་ཚོ་ལ། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་ཡིན་ན། ད་ལྟ་བར་དུ་ཁྱེད་རང་ཚོ་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ། མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་གི་འདུག་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལགས་ལ་འདི་འདྲས་གསུང་གི་འདུག་འདི་འདྲས་ལབ་ཀྱི་འདུག་ལབ་དུས་སྒང་ལ། ཁྱེད་རང་ཚོ་གིས་ལམ་སང་འགྲོ་ནས་དེ་ལ་དྲི་བ་བསྐུར་དགོས་ཀྱི་ཡོད་རེད། ལག་པ་རྒྱབ་ལབ་ཀྱི་ཡོད་མ་རེད་ང་ཚོ་གིས། དེ་དྲི་བ་བསྐུར་དགོས་ཀྱི་ཡོད་རེད། ཁོ་ལ་དོན་དག་བཤད་ཡ་མེད་སོང་ན། ཐེངས་གཅིག་ཝར་ནིང་སྤྲད། དེ་ནས་ཁྲིམས་ཐོག་གཏུག་དགོས་ཀྱི་ཡོད་རེད། སུ་གིས་གཏུག་གི་ཡོད་རེད། སུ་གི་འགན་རེད་དེ། སྒྲིག་འཛུགས་ཀྱིས་བྱེད་ཀྱི་ཡོད་མ་རེད། མི་མང་གིས་བྱེད་ཀྱི་ཡོད་མ་རེད། ཁ་ལ་ལབ་ཡ་དེ། རྒྱལ་བ་རིན་པོ་ཆེ་ལ་དབུ་བ་སྤུངས་ཏེ་ཞུ་གི་ཡིན་ད། ཁ་དཔེ་རྫིག་པོ་དེ་འདྲ་ཞིག་རེད། དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མི་ཆུང་ཏིག་ལེ་གིས་ལབ་ཀྱི་འདུག་ཨ། དེ་ཁོ་གི་སྐད་ཆ་དེ་བདེན་པ་བཤད་ཀྱི་འདུག་ཨ། ཁོ་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་རྐྱང་རྐྱང་ཕུལ། བརྟན་བཞུགས་རྐྱང་རྐྱང་ཕུལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཨ། ང་ཚོ་སྐྱིད་པོ་བཏང་བསྡད་ཀྱི་ཡིན་ད་ལབ་མཁན་འདྲ་བོ་བྱེད་ཀྱི་འདུག་ཟེར། དེ་བདེན་པ་རེད་བ། དེ་བདེན་པ་རེད་བ། དེ་བྱས་ཙང་འགྲིག་གི་ཡོད་མ་རེད། ང་ཚོ་གི་མི་ལ་བསྡད་པའི་རིང་ལ་ཡག་པོ་བསྡད་བཅུག་གི་ཡོད་མ་རེད། ཁ་ཤས་འགྲོ་མཁན་དེ་ཚོ་ལ་ཡག་པོ་འགྲོ་བཅུག་གི་ཡོད་མ་རེད། ད་ཁ་སང་ངས་ཧ་གོ་ཡ་ལ་ད་ང་ཚོ་ཁ་སང་ཕ་གིའི་གཞི་རིམ་མི་མང་ལ་མཉམ་དུ་འཛོམས་འཛོམས་བྱེད་དུས་སྒང་ལ་མདོ་སྟོད་ཆོལ་ཁ་ནས་པཱ་ལགས་ཅིག་ཡོད་རེད། པཱ་ལགས་དེ་གྲོངས་ས་འདུག་ཨ། ང་ཚོ་མཉམ་དུ་སྐད་འབོད་སྐད་རྒྱབ་ས་ལ་ཡོད་རེད། སྙིང་རྗེ་རོ། ད་བསྡད་པའི་རིང་ལ་ག་ཚོད་སེམས་ཁམས་འཁྲུག་དེ་འཁྲུག་བསྡད་ཡོད་རེད། སྒྲིག་འཛུགས་ཡག་པོ་ཆགས་ཡོད་མ་རེད། སེམས་ཁམས་འཁྲུག་དེ་འཁྲུག་བསྡད་ཡོད་རེད། ད་ག་སེ་གྲོངས་རོ། ཨ་ནི་འདི་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་སྐོར་ར་རྒྱབ་རྒྱབ་ནས་ང་རང་ཚོ་རང་བོད་པ་ལ་སྐྱེ་དགོས། ང་རང་ཚོ་རང་བོད་པ་ལ་སྐྱེ་ཡོང་དུས་སྒང་ག་ལ་ན་སེམས་པ་འདི་བོད་པ་ལ་ཆགས་ཡོད་རེད་བ། བོད་པ་ག་བ་ལ་ཁོག་པ་རག་གི་འདུག་དེ་ན་སྐྱེ་ཡོང་དགོས། དེ་ན་སྐྱེ་ཡོང་དུས་སྒང་ལ་ཨ་ནི་ད་ག་རང་སེམས་ཁམས་འཁྲུག་དེ་དེ་རང་ཅག་སླེབས་ཡོང་དགོས། ང་ཚོ་སྤྱི་ཚོགས་ནང་ལ། དེ་བྱས་ནས་སེམས་ཁམས་འཁྲུག་དེ་གཙང་མ་ཆགས་ཀྱི་ཡོད་མ་རེད། ད་དེ་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་བཟོ་ཐབས་ཅིག་འདུག་ལབ་ན་ང་ཚོ་ཚང་མ་གིས་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། བས་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་ལ་ཤ་ཚ་ན་ཚ་མ་ཚ་ན་མ་ཚ། ཁྱེད་རང་ཚོ་ཁ་སྐམ་པོ་ཅིག་བཤད་ན་བཤད་མ་བཤད་ན་མ་བཤད་མིའི་ཁོག་པ་ནང་ལོགས་ལ་ཐར་གྱི་མ་རེད་རོ། ད་ཁྱེད་རང་ཚོ་སོ་སོ་གི་ཆེད་དུ། ཧ་གོ་སོང་ཨ། སོ་སོ་གི་ཆེད་དུ་ཁ་ཤས་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ལབ་ཀྱི་འདུག་ཨ། No། སོ་སོ་གི་ཆེད་དུ་ག་ལབ་ན་not། གངས་སེང་ག་ལབ་རེད། མི་གཅིག་རྩ་ཆེ་གི་རེད་དང་མི་མང་རྩ་ཆེ་གི་རེད་ལབ་རེད། ཧ་གོ་སོང་ཨ། ད་ཡ། མི་གཅིག་རྩ་མ་ཆེ་རྩ་ཆེན་པོ་མེད་པ་ཆགས་ཤོག་མི་མང་རྩ་ཆེ་གི་རེད་བ། མི་མང་ང་རང་ཚོ་སོ་སོ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན་དེ་སུ་གང་ཅིག་གིས་ང་ཚོ་ལ་ཕན་ཐོགས་ཀྱི་མ་རེད། ང་རང་ཚོ་སོ་སོ་གིས་སོ་སོ་ལ་བཟོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། སོ་སོ་གིས་སོ་སོ་ལ། དེ་ཕྱིན་དུས་ཚོད་བཏང་སོ་སོ་ལ་མཉམ་དུ། རྟག་པར་རེ་ཞིག་དྲ་རྒྱ་སྒང་ལ་བསྡད་ནས་ཕར་མཆན་རྒྱབ་ཚུར་མཆན་རྒྱབ་ཕར་ལན་རྒྱབ་ཚུར་ལན་རྒྱབ་ཕན་ཐོགས་ཀྱི་ཡོད་མ་རེད། སོ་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 ལ་བདག་པོ་སྤྲད། སོ་སོ་ལ་བདག་པོ་སྤྲད་སོང་ན་སོ་སོ་གི་ནང་བདག་པོ་སྤྲད་ཀྱི་རེད། སོ་སོ་ནང་བདག་པོ་སྤྲད་སོང་ན་སོ་སོ་སྤུ་གུ་བདག་པོ་སྤྲད་ཀྱི་རེད། དེ་སྒང་ལ་སོ་སོ་ཤི་སོང་ན་ཡང་ཡོང་ས་དེ་ཡག་པོ་ཅིག་ལ་སླེབས་དུས་སྒང་ལ་ཡག་པོ་ཡོང་གི་རེད་བ། སོ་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 ཐབས་བློ་བཏང་གི་ཡོད་རེད། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་འགྲིག་གི་མི་འདུག་ལབ་ཡོད་རེད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀུན་དགའ་འཕྲིན་ལས་ཡིན་ན་རེད། ནོར་བུ་ལྷ་མོ་ནི་གཡོག་མོ་གཡོག་ནག་རེད་ད། ཀུན་དགའ་འཕྲིན་ལས་འདྲ་བོ་དེ་ཚོ་མཉམ་དུ་ག་བ་ཡིན་ནའི་མི་གས་ག་ལབ་དགོས་རེད། ཙི་ཙི་གི་རྔ་མ་ནང་བཞིན་བྱས་ནས་རྒྱུག་བསྡད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ད་དེ། སྔོན་མ་བུད་མེད་ཚོགས་པ་ནང་ལ་ཡོད་མཁན་གཟུགས་པོ་བཟོ་གི་ཡོད་ལབ་མཁན་བུ་མོ་དེ། ཨ་ནི་བསོད་ནམས་ལྷ་མོ་གི་གཡོག་མོ་གཡོག་ནག་རེད་དོ། མཐོང་གི་འདུག་ཨ། འོ་དེ་འདྲས་བྱས་ནས་ཁོ་རང་ཚོ་མི་ཁ་ཤས་ཅིག་རོ་སོ་སོ་ལ་རིན་ཐང་མེད་ནས་མི་གི་རྒྱབ་ལ་ཨ་ནི་ཨབ་ནས་འགྲོ་བསྡད་ཀྱི་ཡོད་དུས་སྒང་ལ་ཨ་ནི་ཁོ་རང་ཚོ་སོ་སོ་གི་རིན་ཐང་དེ་ཆུང་རུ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 ་བཏང་གི་ཡོད་རེད། སོ་སོ་ལ་ཡར་རྒྱས་བཏང་ཡ་ཆེད་དུ་ས་ང་ཚོ་སྤྱི་ཚོགས་བཞག་ནས་ང་རང་ཚོ་དངོས་གནས་ད་ལྟ་བར་དུ་བཀའ་དྲིན་ཆེན་པོ་རྒྱལ་བ་རིན་པོ་ཆེ་བཞག་ནས་དེ་འདྲའི་འདྲ་བོ་གི་མི་གི་རྒྱབ་དང་དཔུང་ཁྱེར་འགྲོ་བསྡད་དུས་སྒང་ལ་ཧ་ལས་པའི་ཐབས་སྐྱོ་བོ་རེད་དམ་མ་རེད་པས། བསམ་བློ་ཡག་པོ་བཏང་དང་། ཁ་ནས་ཚིག་སྦོམ་པོ་བཤད་ཀྱི་རེད། བོད་ནང་ལོགས་ལ་གཞིས་ལུས་མི་མང་ལབ་ཀྱི་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་གཞིས་ལུས་མི་མང་ལ་ནི་ལས་ཀ་བྱས་པ་རེད་མ་གཏོགས། ཁོ་རང་ཚོ་གང་ག་ཅིག་ཟ་ཡ་རྙེད་ཀྱི་འདུག་བསམ་དུས་སྒང་ལ་དེ་འདྲས་ཀྱི་མི་གི་རྔ་མ་བྱས་ནས་རྒྱུག་བསྡད་ཀྱི་ཡོད་རེད། ག་བ་བིས་ཀེ་ཊི་གཏོར་སོང་ན་དེ་ན་མཆོང་ཡོང་གི་ཡོད་རེད། དེ་འདྲས་ཀྱི་བསླབ་བྱ་དེ་འདྲས་ཀྱི་སྐྱེ་དམན་ཚབས་ཆེན་པོ་དེ་ཚོ་དེ་ཁྱི་མོ་དེ་ཚོ་ག་དུས་ཡིན་ནའི་ཨབ་ཡོང་གི་འདུག་ངས་ཁ་སང་དེ། སྤྱི་ཟླ་11གི་ཏ་རིག་29ཉིན་མོ་དེ། དབུས་འོས་བསྡུ་ལྷན་ཁང་ནས་ཚེ་རིང་གཡུ་སྒྲོན་ལགས་ངའི་སྐྱེ་དམན་དེ་དེ་སླེབས་ཡོང་དུས་སྒང་ལ། ངས་ཀྱི་དྲི་བ་བསྐུར་དུས་སྒང་ལ་མི་གི་རྒྱབ་ལོགས་ནས་ཨབ་ཡོང་གི་འདུག་ང་སྐད་ཆ་བཤད་ལོང་བྱེད་ལོང་མི་འདུག་ཨབ་ཡོང་གི་འདུག་དེ་འདྲའི་ཁྱི་དེ་ཚོ་ག་རེ་བྱས་ནས་ཨབ་ཡོང་གི་ཡོད་རེད། དེ་ཁྱི་མོ་དེ་ཚོ་ག་རེ་འདང་ཡོད་མ་རེད་པས། ངས་སྐད་ཆ་ག་རེ་བཤད་འགྲོ་ཡོད་བཤད་འགྲོ་མེད་ག་རེ་ང་ག་རེ་སྐད་ཆ་ཡང་བཤད་ཆོག་གི་ཡོད་མ་རེད་པས། ང་སྤྱི་ཚོགས་ནང་ལ་ཡོང་ཡང་ཆོག་གི་ཡོད་མ་རེད་པས། ཁྱོད་རང་ཚོ་ལ་མ་གཏོགས་ཁ་ཡོད་མ་རེད་པས། སྐད་ཆ་བཤད་ལོང་བྱེད་ལོང་ཡོད་མ་རེད། ལབ་ནས་སྐད་རྒྱག་གི་རེད། ག་རེ་ཡིན་པའི་སྐད་ཆ་རེད། ཧ་ལས་ཐབས་སྐྱོ་བོ་རེད་ད་དེ་ཚོ། སོ་སོ་ལ་མཐོང་མེད་རྒྱུ་རེད་ད། ཁྱི་མོ་རེད་བ། ག་བ་ཡིན་ནའི་ཨབ་གི་རེད། ངོ་ཚ་ཡ་མེད་རྒྱུ། འདི་སེམས་ལ་ཉར་ཨ་མི་མང་། དེ་ཚོ་གང་ག་རེད་བ། དེ་འདྲའི་འདྲ་བོ་བཏོན་ནས་མེ་མདའ་རྒྱབ་ཀྱི་རེད་ལབ་གི་ཡོད་མ་རེད་ད་ངས་ཀྱི། དེ་འདྲའི་འདྲ་བོ་བཏོན། གྲི་འདྲ་བོ་བཏོན། འཁྲུག་པ་རྒྱག་རྒྱུ་འདྲ་བོ་བཏོན། ངར་སྐད་འདྲ་བོ་བཏོན་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད་རེད། ཧ་གོ་སོང་། སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད་རེད། ད་ངའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་ནས་རྡོག་རྩ་གཅིག་སྒྲིལ་ལ་སླེབས་དགོས་རེད་ལབ་དུས་སྒང་ལ་ཀུན་དགའ་འཕྲིན་ལས་ཀྱིས་ད་ག་རང་གླིང་བུ་བུད་འགྲོ་གི་འདུག་ཨ། དེ་རྐང་བཙུགས་ནས་ཆབ་སྲིད་ནག་པོ་རེད་ད་མི་མང་། Just because ངས་དེ་ལ་རྡོག་རྩ་གཅིག་སྒྲིལ་ལབ་ཀྱི་འདུག་ཀུན་དགའ་འཕྲིན་ལས་ཕ་གི་ལ་རྡོག་རྩ་གཅིག་སྒྲིལ་ལབ་ཀྱི་འདུག་ན། ཀུན་དགའ་འཕྲིན་ལས་དང་ང་མི་ལོགས་ཀ་རེད་ད་མི་མང་། ངས་ཉི་མ་དང་པོ་ནས་ངས་ག་རེ་བཤད་ཡོད། ངས་ད་ལྟ་ཡང་དེ་རང་བཤད་ཀྱི་ཡོད། ཀུན་དགའ་འཕྲིན་ལས་ངས་ཉི་མ་དང་པོ་ནས་ག་རེ་བྱས་ཡོད། ད་ལྟ་ཡང་ད་ག་རང་བྱེད་ཀྱི་ཡོད། ཀུན་དགའ་འཕྲིན་ལས་ཀྱིས་ཉི་མ་དང་པོ་ནས་ག་རེ་བཤད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ད་ལྟ་ག་རེ་བྱེད་ཀྱི་འདུག་འོས་སླེབས་འགྲོ་ག་ལ་ག་རེ་བྱེད་ཀྱི་འདུག་འདས་པའི་རིང་ལ་བུད་མེད་ཚོགས་པ་ལོ་གཉིས་གཉིས་ཁོ་ཡི་སྐྱེ་དམན་བདག་པོ་བརྒྱབ་པ་རེད། བྱེད་སྟངས་ག་འདྲས་སྐྱུག་བྲོ་བོ་བྱས་སོང་། རྐང་བཙུགས་ནས་བུད་མེད་ཚོགས་པ། དབུས་བུད་མེད་ཚོགས་པ་ཕ་གི་རྡ་རམ་ས་ལ་ནས་འདས་བར་དུ་སླེབས་ནས་ང་སྐད་བཏང་ནས་ང་ཚོ་བུད་མེད་ཀྱི་དཀའ་ངལ་ཅིག་བཤད་པ་ཡིན་ན་ང་ཚོ་བུ་མོ་འདི་ཚོ་ལ་སེམས་ཤུགས་སྐྱེ་གི་རེད། བུད་མེད་ཚོགས་པ་ནང་འཛུལ་ཞུགས་རྙེད་གི་རེད། རོགས་པ་མང་པོ་རག་གི་རེད། དངོས་གནས་ལས་འགུལ་སྤེལ་མཁན་མང་པོ་མཉམ་དུ་མཉམ་རུབ་བྱེད་ཀྱི་རེད་ལབ་ནས་ང་སྐད་བཏང་བ་རེད། ཁོང་ཚོ་གིས་ང་རང་ཚོ་བོད་པ་བུ་མོ་ང་རང་ཚོ་བོད་པའི་བུ་མོ་གི་སྡིངས་ཆ་སྒང་ལ་ཞབས་འདྲེན་ཞུ་བ་རེད། དེ་འདྲས་བྱས་ངའི་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ས་རེད་པས། རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ས་རེད་པས། དྲི་བ་རེད་ད། ཧ་གོ་གི་ཡོད་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། འོས་མི་འོས་བསྡུ་ལྷན་ཁང་གིས་འོས་བསྡུ་གི་སྒང་ལ་གསལ་བསྒྲགས་བོད་བསྒྲགས་བྱས་ཚར་བའི་གི་རྗེས་ལ། བྱས་ཚར་བའི་གི་རྗེས་ལ་ག་ལ་གང་འཚམ་ཅིག་ལྷོད་ཤིག་ཤིག་ཡོད་རེད། ཕ་ནས་བསོད་ནམས་ཀྲོ་རོན་ཀྲོ་ངུ་ཤ་རྒྱག་གི་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་འགྲན་བསྡུར་བྱེད་མཁན་མི་འདུག་ལབ་ནས་ངུ་ཤ་རྒྱག་གི་ཡོད་རེད་ད། དེའི་བར་ལ་སྐལ་རྡོར་ཨོ་དཀར་ཚང་དེ་ཁ་རྒྱུག་ཁྱེར་ནས་ཨ་ནི་ཁོ་ཡོང་གི་ཡིན་ལབ་དུས་སྒང་ལ་ཨ་ནི་དེ་ནས་ང་ཚོ་ནིའུ་ཡོག་ནང་ལོགས་ལ་གང་ག་ཟིང་ག་འདྲས་ལངས་སོང་། གང་ག་ཆག་རྡུང་ཉག་རྡུང་ག་འདྲས་ལངས་སོང་། མི་མང་ཧ་གོ་གི་རེད་ད། དེ་ཚོ་དྲན་གྱི་ང་ཚོ་རྡོག་རྩ་གཅིག་སྒྲིལ་རྩ་བ་ཉིད་ནས་འཁྱེར་ཡོང་གི་མ་རེད། དེ་ཚོ་དྲན་གྱི་སྤྱི་ཚོགས་དཀྲུག་མཁན་རེད། ད་ཀུན་དགའ་འཕྲིན་ལས་ལ་འོས་འཕེན་མཁན་སུ་རེད་ལབ་པ་ཡིན་ན། འོས་འཕེན་མཁན་ཁ་གཅིག་དེ་ཁོ་རང་ཚོ་གི་ངན་པ་ལགས་སོ་ངན་པ་ལགས་ཏེ་ཡིན་ག་རེད་དེ། ཁ་གཅིག་དེ་སུ་རེད་ལབ་པ་ཡིན་ན། ཨ་རུ་ན་ཅལ་ནས་མི་1000འཐེན་གི་རེད་ལབ་ནས་ཕ་གི་ཀལ་ག་རི་ལ་སླེབས་རྒྱུ་མི་ཡོད་ཨ། མི་གྲྭ་ལ་ཕྲན་བུ་ཁ་ཤས་ཅིག་ཡོད་ཨ། ད་དེ་ཚོ་དངོས་གནས་མོན་པ་རེད་ལབ་ནས་ཨ་ནི་དེ་ཚོ་ལ་ཁོ་ཚོ་གི་དཔེ་ལས་བཤད། སྙན་པོ་བཤད། མགོ་སྐོར་བཏང་། འོས་ག་བ་ལ་བླུགས་ལ་ཚང་མ་ལོ་གཅིག་པ། སློབ་གྲྭ་གི་སྒྲིག་ཆས་ནང་བཞིན་གཅིག་པ་འོས་བླུགས་ཡ་ཅོ་དེ་ཚོ་བླུགས་ཡོད། ཧ་གོ་ཅི་ཨ། དེ་ཚོ་དེ་སྔོན་མ་ནས་སུ་གིས་བརྫངས་པ་རེད། བློ་བཟང་སེང་གེ་གི་སྐབས་དེ་བ་ནས་ཁོ་རང་ཚོ་གང་ག་སྦུག་སྦུག་ལ་བའི་བན་དི་ཡོད་པ་དེ་གང་ག་བཏོན་འདུག་ཨ། མི་1000ཨ་རུ་ན་ཅལ་གྱི་མི་1000བཏང་ལབ་པ་རེད། ད་ཨ་རུ་ན་ཅལ་གྱི་མི་1000མ་བཏང་བ་བྱས་ཁ་ཤས་ལྡི་ལི་ནས། ཁ་ཤས་གཞིས་ཆགས་ཁག་ནས། ཁ་ཤས་འབྲུག་ནས། ཁ་ཤས་བོད་པ་མ་ཡིན་པ་དེ་འདྲས་བླུགས་བཏང་འདུག་ཨ། འོ་དེ་གི་རྒྱུན་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ཧ་གོ་བ་བྱེད་ཨ། ད་འདི་གང་ག་ག་བ་ནས་མ་འགྲིག་པ་ཆགས་ཀྱི་ཡོད་རེད། ཡི་གེ་སྒང་ནས་སྒྲིག་འཛུགས་ཀྱི་སྒང་ནས་མ་འགྲིག་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ངས་ད་རིང་འོས་བསྡུ་གི་སྒང་ལ་དབུས་འོས་བསྡུ་ལྷན་ཁང་ལ་འགན་ཆེན་པོ་ཡོད་རེད་ལབ་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ཐད་ཀྱི་འདུག་སྐར་མ་གཅིག་ཞུ་ཨ། ཁྱེད་རང་ཚོ་གཅིག་གིས་དེ་ལ། ཀ་མེན་བྲིས་སོང་། ངས་ཀ་མེན་འདི་ཀློག་ག་སྐར་མ་གཅིག་ག་མ་བདག་མོ་ཁྱོད་ལ་ཐུགས་རྗེ་ཆེ་ས། ཨོ་ཁེ། ཧ་གོ་སོང་ཨ། འོ་དེ་འདྲ་ཡིན་དུས་གང་ལ་ང་ཚོ་ནོར་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། ད་འདོད་ཡིན་ན་ཡང་ང་ཚོ་ལ་དཀའ་ལས་ཁག་པོ་ཡོད་རེད། ང་ཚོ་སྤྱི་ཚོགས་ལ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་། དཀའ་ལས་ཁག་པོ་ཡོད་དུས་གང་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་སླེབས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་རིང་གི་ང་ཚོ་ཕྱོགས་གཅིག་ནས་བལྟ་བ་ཡིན་ན་འོས་བསྡུ་ལྷན་ཁང་གིས་འགྲིག་ཡོད་མ་རེད། ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངན་པ་ལ་སོགས་བཞག་ནས་ང་རང་ཚོ་བོད་མི་མང་གི་ནང་ལོགས་ལ་ཞེན་ཁོག་སྐམ་པོ་མང་པོ་ཞེན་ཁོག་སྐམ་པོ་མང་པོ་ཅིག་ལ་རིལ་ཡོད་རེད་ད། དེ་གས་ང་ཚོ་འཐུས་ཤོར་ཧ་ལས་པ་ཆེན་པོ་འགྲོ་ཡོད་རེད། འཐུས་ཤོར་ཧ་ལས་པ་ཆེན་པོ་འགྲོ་ཡོད་དུས་གང་ལ་ང་ཚོ་ཚང་མས་ཀྱི་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་གང་ལ་ད། ད་ལན་འདུག་ནོར་འཁྲུལ་ཆགས་སོང་། ད་མ་འོངས་པ་ལ་ནོར་འཁྲུལ་བྱེད་ཀྱི་མེད། ད་ང་ཚོ་ནོར་འཁྲུལ་འདི་ཚོ་ངོ་ཤེས་དགོས་ཀྱི་འདུག་མ་གཏོགས་ང་ཚོ་འདི་ལབ་དུས་གང་ལ་འདི་གཅིག་པོ་ལྟ་འགྲོ་དུས་གང་ལ་ང་ཚོ་འདི་གཡས་གཡོན་དང་རྒྱབ་དང་དེ་བ་ལ་ག་རེ་འགྲོ་གི་འདུག་ང་ཚོ་དོ་སྣང་མ་བྱེད་དུས་གང་ལ་ང་ཚོ་འཐུས་ཤོར་ཆེན་པོ་འགྲོ་གི་ཡོད་རེད་ད། འོ་དེ་ང་ཚོ་ཧ་གོ་དགོས་རེད་ཟེར། རེད་བ། ད་ཁྱེད་རང་ཚོ་ལྟ། ཉ་བེར། ད་ནི་ད་2026ལོའི་སྲིད་སྐྱོང་འོས་མི་སྐལ་བཟང་རྡོ་རྗེའི་རྒྱབ་སྐྱོར་ཚོགས་པའི་དྲ་ཐོག་ཚོགས་གཙོ་གཙོ་བོ་བྱས་པའི་ཚོགས་མི་ཚང་མ་ལ་སྐུ་ཁམས་བཟང་། ད་འདི་བི་ཌི་ཡོ་འདི་ངས་བཀྲམ་མ་དགོས་པ་བྱས། འདི་བི་ཌི་ཡོ་འདི་ཁྱོད་རང་ཚོ་གི་མང་པོ་མཐོང་ཡོད་རེད། ད་འདིའི་ནང་ལོགས་ལ་ཁོ་རང་ཚོ་སུ་གིས་བཤད་ཀྱི་འདུག་ཨ། དེ་མི་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཆབ་སྲིད་གོ་རྟོགས་ཅི་ཡོད་མ་རེད་ད། དེ་གི་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་ན་ང་ཚོ་མི་དང་ཁོ་ཚོ་མི་ལབ་ཀྱི་ཡོད་རེད། དེ་ངས་ག་ལབ་དགོས་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཡིན་ཚད་ལ་ང་རང་ཚོ་གི་བོད་མི་རིགས་ཆགས་ཀྱི་ཡོད་རེད། ང་ཚོ་གི་སུ་དང་སུ་གདམ་གྱི་ཡོད་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་གདམ་དགོས་ཀྱི་ཡོད་རེད། སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་ན་དེ་ང་ཚོ་མི་ཡིན་ལབ་ནས་སྤོ་རོ་དཀར་པོ་སོ་སོ་ཐོན་གྱི་ཡོད་རེད་ད་རོ། ཧ་གོ་སོང་ངས། དེ་བྱས་ནས་ངས་ཁམས་པ་དེ་ཚོ་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་ཤེས་ཀྱི་མེད་ན་བཞག་བཙུགས་ཀྱི་སྡོད་ལབ་ངས་དེ་བཞིན་ལབ་ཀྱི་ཡོད་རེད། དོན་དག་མེད་ས་ལ་སྤྱི་ཚོགས་ནང་ལ་ནག་པོ་ཁྱོད་རང་ཚོ་ཐོན་གྱི་འདུག་ཨ་ནི། མི་ལ་རང་བཙན་དང་། ད་ལྷག་བསམ་མི་བཅུ་ཏིག་ལེན་ར་བོ་དེ་ཚོ་གི་ཨ་རོ་ཁམས་པ་དང་ཨ་རོ་ཁམས་པ་ལབ་དུས་གང་ལ་ང་ཟུག་རྒྱག་གི་འདུག་ཧ་གོ་སོང་ཨ། ག་ལབ་ན་ང་ཨ་རོ་ཁམས་པ་ཡིན་ད། ཧ་གོ་སོང་ཨ། འོ་འདི་བྱས་ནི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནི། ང་ཚོ་རོ་ཨ། དེ་ཀུན་དགའ་འཕྲིན་ལས་མངའ་རིས་ཚོགས་པ་གི་རྒྱབ་ལོགས་ལ་འགྲོ་དགོས་ཡ་ཡོད་མ་རེད། ཀུན་དགའ་འཕྲིན་ལས་ཁམས་པ་ཡིན་ན། ཁམས་པ་ཡིན་པའི་གི་སྒང་ནས་བཤད་དགོས་ཀྱི་ཡོད་རེད། ཁམས་པ་ཡིན་པའི་སྒང་ནས་བྱེད་དགོས་ཀྱི་ཡོད་རེད། ད་ཁོ་ཁམས་པ་ཡིན་ལབ་ནི་མངའ་རིས་ནང་འཛུལ་ནས་ཡང་མངའ་རིས་ཡིན་མདོག་མདོག་བྱེད་ཀྱི་ཡོད་ན། ཁམས་པ་གི་མངའ་རིས་ཀྱི་ནང་ལ་ཇུས་གཏོགས་བྱེད་དགོས་ཡ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། མངའ་རིས་ནི་མི་དབུས་གཙང་གི་ཁོངས་གཏོགས་ལ་རེད། ཁོ་རང་ཚོ་གི་ནང་ལོགས་ལ་ཁོ་རང་ཚོ་མངའ་རིས་ནང་ལོགས་ནས་ཁོ་ཚོ་ལ་མོས་མཐུན་མེད་ལབ་ཀྱི་ཡོད་རེད། ཁ་སང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ག་ལ་ཌི་ནར་བཏང་དུས་སྒང་ལ་མངའ་རིས་དེ་པི་ཊར་རི་པི་ཊར་དང་ཨ་ཁུ་སྐམ་པོ་དེ་དང་ཀུན་དགའ་འཕྲིན་ལས་དང་ཁོ་ཚོ་གསུམ་ཀ་གི་བར་ལ་མངའ་རིས་མི་མང་གི་མོས་མཐུན་རྩ་བ་ཉིད་ནས་མེད་ལབ་བྲིས་འདུག་ཨ། དེ་ག་ཚང་མ་ཡིན་ཚར་བའི་རྗེས་ལ་ཁོ་ཚོ་མངའ་རིས་ཀྱིས་མོས་མཐུན་བྱེད་ཀྱི་ཡོད་མ་རེད། དབུས་གཙང་གིས་ད་ལོས་བྱེད་ཀྱི་མ་རེད་བ། བྱེད་ཀྱི་མ་རེད་བ། དེ་ང་ཚོ་ཁམས་པ་ག་རེ་བྱས་ནས་བདག་པོ་རྒྱག་འགྲོ་གི་ཡོད། ལབ་དགོས་རྒྱུ་མཚན་འོ་དེ་རེད། ད་ཡིན་པ་ཆ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོ་ག་སྐྱེ་དམན་གྱི་བརྒྱུད་ནས་ཨ་ནི་ཕ་དང་ཕ་མནའ་མ་སྤྲད་བཞག་རྒྱུ་དང་ཚུར་མག་པ་ལེན་བཞག་རྒྱུ་དེ་འདྲ་ཡོད་ལབ་པ་ཡིན་ན། ད་ཚོད་ཟིན་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ལ་སྤྱི་པའི་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་ལབ་ནི། སྤྱི་པའི་ལ་བསམ་བློ་མ་བཏང་བ་བྱས་སོ་སོ་གཅིག་པོ་ང་རྒྱལ་ཕྱིན་འགྲོ་ཡོང་དུས་ག་ལ་སྤོ་རོ་དཀར་པོ་སོ་སོ་ཐོན་གྱི་ཡོད་རེད། ཁྱོད་ཚོ་རེ་ཙམ་གཉིས་ཙམ་གྱིས་བྱས་ནས་ང་ཚོ་མང་ཆེ་ཅིག་ལ་གནོད་པ་རྒྱག་གི་ཡོད་རེད། ཁམས་པའི་མི་རིགས་ལ་གནོད་པ་རྒྱག་གི་ཡོད་རེད། ཁམས་པའི་མི་གི་རིན་ཐང་མེད་པ་བཟོ་གི་ཡོད་རེད། གཞན་མ་གཏོགས་ངས་བོད་ཁ་ཆེ་ལ་བཤད་ཡ་དེ། ཁྱེད་རང་། ང་ཚོ་སྤྱི་ཚོགས་ང་ཚོ་གྲོས་ཚོགས་མཐོང་སོང་2023ལ། ངས་བོད་ཁ་ཆེ་ང་ལ་ཚུར་ཕོན་བཏང་རེད། ཚུར་ཕོན་བཏང་ཡོང་དུས་གང་ལ་ངས་ཁོ་ལ་ལབ་རེད། ཁྱོད་ཁམས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྤྱི་འཐུས་ལངས་མཁན་མི་མེད་པ་ཡིན་ན་ཁྱོད་རང་ལངས་ན། ནེག་སི་ཁྱོད་རང་ལངས། ང་ཡང་ལངས་དགོས་ལབ་ནས་ལབ་རེད། ངས་ཁོ་ཧ་གོ་གི་ཡོད་མ་རེད་དེ་དུས། གཞུག་རྩ་ཁོ་ག་ལབ་རེད་ལབ་ན། ཁྱོད་རང་ང་ཚོ་ཕྱོགས་ལ་ཡོང་དགོས་རེད་ལབ་དུས་གང་ལ་ང་ག་རེ་བྱས་ནས་ག་བ་ཕྱོགས་ལ་འགྲོ་དགོས་རེད་ལབ་དུས་གང་ལ། ད་ཁོ་ང་ལ། ང་ཚོ་ཆོལ་ཁ་གཅིག་ནང་ལ་ཡོད་པའི་གི་རྩིས་ཅིག་བཞག་གི་འདུག་བ། དེ་འདྲས་ང་ཚོ་འགྲིག་གི་ཡོད་མ་རེད། ཧ་གོ་ན། ངས་ལབ་ཡ་དེ་ང་ཚོ་མདོ་ མདོ་སྟོད་སྤྱི་འཐུས་ནང་ལོགས་ལ་མདོ་སྟོད་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ད་ག་ནང་བཞིན་གྱི་འདི་སྐུ་ཞབས་གྲྭ་པ་འདི་ཚོ་གིས་མེད་པ་ཅིག་བཤད་ཀྱི་འདུག་ལ། འདི་ག་ལ་ཁོས་ལབ་རེད། འདི་མདོ་སྟོད་ག་ས་ཆོལ་ཁའི་སྤྱི་འཐུས་འདི་ཚོ་གང་ག་ང་ཚོ་མཉམ་པོ་བསྡོམས་ནས་ང་ཚོ་མི་23ཡོད་རེད་ལབ་ནས། 23དང་22ཡིན་པ་དེ་ངས་འདུག་ཧ་གོ་བ་རེད། ད་ཧོབ་ཕུ་ལོར་བསོད་ནམས་རྡོ་རྗེ་གིས་ཁོ་རང་བི་ཌི་ཡོ་ནང་བཤད་ཀྱི་འདུག་ཚུར་ཕྱོགས་ལ་དབུས་གཙང་གི་སྤྱི་འཐུས་10དང་ཨ་ནི་མདོ་སྨད་ཀྱི་སྤྱི་འཐུས་10་20ང་ཚོ་བསྡད་ཡོད་རེད། ཕར་ཕྱོགས་ལ་ཨ་ནི་འདི་ཡོད་རེད། ད་མེད་འདི་ཨ་ནི་རྙོག་དྲ་འདི་ག་པར་སླེབས་ཀྱི་ཡོད་ན་ང་ཚོ་ཕྱི་རྒྱལ་ཡོ་རོབ་ཁག་གི་ཨ་ནི་སྤྱི་འཐུས་ལྔ་ནང་སླེབས་ཀྱི་ཡོད་རེད། ད་ང་ཚོ་འདི་འདྲ་ཞིག་ནས་བགོ་བཤའ་རྒྱག་པ་ཙམ་གྱིས་ཧ་ལས་པ་གི་ནོར་འཁྲུལ་ཆེན་པོ་རེད། ང་ཚོ་སྤྱི་འཐུས་45ལབ་དུས་སྒང་ལ་སྤྱི་འཐུས་45ཚང་མ་ང་ཚོ་བོད་པའི་མི་རིགས་ཀྱི་ཡིན་ལབ་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་གིས་འདུག་བྱས་ནས་ཁོ་ཚོ་བཤད་ཀྱི་འདུག་ལབ་ནས་ང་ཚོ་གིས་འདི་འདྲ་བྱས་ནས་བཤད་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགག་བྱ་འདི་ནས་སླེབས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། ད་དེ་དབུས་འོས་བསྡུ་ལྷན་ཁང་། ཁོ་ཚོ་མའོ་གསུམ་འདི། དེ་འདྲའི་བཞིན་འདི་ཚོ་ཚང་མ་ཁོ་ཚོ་གིས་སོ་སོ་བྱེད་དགོས་ཡ་དེ་ཚོ་ཅི་ཡང་བྱེད་ཀྱི་ཡོད་མ་རེད། ད་ཁྱབ་བསྒྲགས་བཏང་མཁན་དེ་ཚོས་ད་བོད་ཀྱི་བང་ཆེན། ཨེ་འདྲའི་བཞིན་སླེབས་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་ལྟ་མདང་དགོང་ད་རིང་། རང་བཙན་ཁ་སྒེར་པ་དེ་ཚོ་གིས་ཨ་ནི་ཡང་ཞི་བའི་གོམ་བགྲོད་འགྲོ་བ་ལ་སོགས་པ། ཨ་ནི་ཁ་སང་ཁ་ཉིན་དེ་བ་ལ་དེ་ཐའེ་ཝན་ལ་འགྲོ་ནས་དེ་འདྲའི་བྱེད་ཀྱི་ཡོད་ད་སོགས་པ་དེ་ཚོ་གང་ག་ག་རེ་བྱེད་ཀྱི་ཡོད་ལབ་དུས་སྒང་ལ་རྐང་བཙུགས་ནས་འོས་བསྡུ་གི་སྐབས་ལ་ཁོ་རང་ཚོ་གིས་ཁྲོམ་བཀྲམ་གྱི་ཡོད་རེད། ཧ་གོ་སོང་ཨ། གཞན་མ་གཏོགས་ཁོ་ཚོ་འདི་ཞི་བའི་གོམ་བགྲོད་འགྲོ་ཡ་དེ་ཚོ་ད་ལོ་གཅིག་ནང་ལོགས་ལ་ག་དུས་བྱེད་ཀྱི་རེད་བ། འོས་བསྡུ་གི་སྐབས་ལ་རང་ག་རེ་བྱེད་དགོས་རེད། རྐང་བཙུགས་ནས་འདི་འདྲས་ཀྱི་བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད། འདི་བྱེད་ཆོག་གི་མེད་ལབ་དུས་སྒང་ལ་ཁོ་ཚོ་གིས་འདི་གང་ག་རྐང་བཙུགས་བྱེད་ཀྱི་ཡོད་རེད་ད། ཐའེ་ཝན་འདྲ་བོ་བྱས་ན་ཐའེ་ཝན་གྱི་གཞོན་ནུ་ས་གནས་ཀྱི་གཞོན་ནུ་ཁོ་རང་ཚོ་གིས་རང་ལས་འགུལ་སྤེལ་གྱི་རེད་བ། ཁོ་རང་ཚོ་གིས་ཧ་ཡང་གོ་གི་ཡོད་མ་རེད། དེ་འདྲའི་དབུས་ཀྱི་གཞོན་ནུ་དེ་ཚོ་ཕར་རྒྱུག་རྒྱུག་ནས་དེ་འདྲའི་ཐའེ་ཝན་ནང་ལོགས་ལ་ག་བ་ག་ས་ལ་གྲོགས་པོ་ཐུག་འགྲོ་དུས་སྒང་ལ་དེ་ག་རེ་ཡིན་པའི་སྐད་ཆ་རེད་ལབ་དེ་ད་ག་རང་རེད་བ། སྔོན་མ་ལི་ཐང་ཨ་ཏ་དང་མི་གསུམ་གྱིས་ཨ་ནི་ཁམས་པ་གསུམ་གྱིས་ཨ་ནི་ང་ཚོ་བོད་མི་མང་གང་ག་ཁམས་པ་གང་ག་ཕར་ག་རེ་ཟ་ཨུ་རུ་སུ་དང་ཨ་ནི་ག་ལ་གི་རེད། ག་རེ་ཟ་སོག་པོ་དང་རྒྱ་གར་དང་དེ་བ་ལ་མགོ་བཏགས་ཞུས་པ་རེད་ལབ་ཀྱི་འདུག་དེ་འདྲའི་རང་འདྲ་བོ་མགོ་བཏགས་ཞུ་ག་འགྲོ་གི་ཡོད་རེད་བ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཚོ་གི་བྱེད་སྟངས་འདི་འདི་འདྲ་རེད་ད། ཧ་གོ་གི་ཡོད་ན། ཁོ་ཚོ་དུས་ག་དུས་ཡིན་ནའི་ང་ཚོ་ང་རང་ཚོ་ནང་ཁོག་ལ་ཀམ་པི་ཊི་ཤན་ཡོད་མ་རེད། ང་རང་ཚོ་ནང་ཁོག་ལ་ལྷོད་ལྷོད་བྱས་ནས་བཞག་ད། ཁྱེད་རང་ཚོ་རང་བཙན་རྩོད་ཀྱི་ཡིན་པ་ཡིན་ནའི་རང་བཙན་གྱི་འཆར་གཞི་འདི་སྟོན་ལབ་དུས་སྒང་ལ་སྟོན་ཡ་མི་འདུག་ཨ། དེ་འདྲའི་ཞི་བའི་གོམ་བགྲོད་འདྲ་བོ་དང་ང་ཚོ་ཆུང་ཆུང་ལོ་གཉིས་གསུམ་ནས་ཞི་བའི་གོམ་བགྲོད་ཕྱིན་ལེན་ཡིན་ལབ་ལབ་ཡིན་པ། ད་ལྟ་ཁྱོད་རང་ཚོ་གི་ཞི་བའི་གོམ་བགྲོད་ཕྱིན་འགྲོ་བསྡད་དེ། སྔོན་མ། བསྟན་འཛིན་བརྩོན་འགྲུས་དང་ལྷ་སྒྲོན་བཀྲས་མཐོང་དང་། ག་རེ། བསྟན་འཛིན་རྡོ་རྗེ་དང་། ལྷ་ས་ཚེ་རིང་དང་། འཇམ་དབྱངས་ནོར་བུ་དང་ཁོ་རང་ཚོ་གི་བྱས་ཡོང་དུས་སྒང་ལ་ངས་ཀྱི་དུས་དུས་ནས་རང་ལབ་ར། མི་མང་གི་དུས་ཚོད་འཕྲོ་བརླག་མ་བཏང་། མི་མང་གང་ག་ལ་སེམས་ཤུགས་སྡེབ་གཅིག་ལ། བཅག་བཞག་ན་ཡག་པོ་ཡོད་མ་རེད། ཁྱོད་རང་ཚོ་ལྔ་ཤོག་དང་ང་གཅིག་ཡོང་ནས་ང་ཚོ་འགྲོ་དགོས་ལབ་ནས་ངས་ཡི་གེ་བཏང་རེད། ག་བ་ཁ་ཡ་བྱས་ཡོད་རེད། 2008ལ། 2008ཟེར་2007ལ། ག་བ་ཁ་ཡ་བྱས་ཡོད་རེད། དེ་འདྲའི་བྱས་ནས་ང་ཚོ་མི་མང་གང་ག་སྡེབ་གཅིག་ལ། སྡེབ་ཚོང་རྒྱག་ནས་ཨ་ནི་གཡང་ལ་གཡུག་དགོས་ཀྱི་འདུག་ད། མེད་པ་བཟོ་དགོས་ཀྱི་འདུག་ད། སེམས་ཁམས་འཕྲོད་བསྟེན་འཕྲོ་བརླག་བཏང་དགོས་ཀྱི་འདུག་ད། དཔལ་འབྱོར་འཕྲོ་བརླག་བཏང་དགོས་ཀྱི་འདུག་ད། དུས་ཚོད་འཕྲོ་བརླག་བཏང་དགོས་ཀྱི་འདུག་ད། མི་གི་མི་ལུས་འཕྲོ་བརླག་བཏང་དགོས་འདུག་ད། ལྷ་བཟང་ཚེ་རིང་ལྟ་ད། ཕ་གིར་རྡ་རམ་ས་ལ་ལ། ད་ལོ་ལེ་འདུག་ཨེ། འོ་དེ་འདྲའི་འདྲ་བོ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲའི་མ་བྱུང་ན། ང་ཚོ་གི་སྐབས་དེ་དུས་རྫོགས་སོང་། ང་ཚོ་མ་འོངས་པ་སྤུ་གུ་དེ་ཚོ་གི་སྐབས་ལ་དེ་འདྲའི་མ་བྱུང་ན་བསམ་ནས་ང་ཚོ་གི་བོད་མི་སྒྲིག་འཛུགས་བརྟན་པོ་བཟོས་བརྟན་པོ་བཟོས། བོད་མི་སྒྲིག་འཛུགས་དེ་ཚགས་ཚུད་པོ་མཐོང་ཡོད་རྒྱུ་ཅིག་བཟོ་རོགས་གྱིས་ལབ་ནས་ང་ཚོ་འདི་ཞུ་བ་རྒྱག་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་གོ་ལོག་ཚོར་ལོག་མི་འདུག་ཨ། ཚང་མ་ལམ་སང་མཆན་རྒྱབ་ཆོག་ཆོག་དགའ་གི་མི་མ་དགའ་བ་གི་རྣམ་འགྱུར་ཅིག་སྟོན་དགོས་ན་རོ། ཨང་ཀི་དང་པོ། ཡག་པོ་ལབ་ན་ལབ། སྡུག་ཅག་ལབ་ན་ལབ། ཉན་ཉན་བྱེད་ད། ཨ་ནི་མི་ངོ་ཤེས། ཨ་ནི་ནེགསི། ཉན་དགོས་འདུག་ད་ཉན་དགོས་མི་འདུག་འདི་ལྟ་ལམ་སང་མཆན་བརྒྱབ་ནས་མཆན་དེ་ཡང་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་སྒང་ནས་གོ་རྟོགས་སྤེལ་ཡ་ཅིག་ཡོད་ན་ཨོ་ཙི་རོ། སྣང་བ་མ་འགྲོ་རྒྱུ་དང་མ་དགའ་རྒྱུ་དང་ཞང་བཙུན་མ་སྨན་བཙོང་མ་འདྲེ་མོ་ཨབ་གཏོང་མ་ལས་འགྲོ་དེ་འདྲའི་རྐྱང་རྐྱང་བྲིས་ཡོད་འདི་གང་ཕན་གར་ཐོགས་གི་འདུག་དེ་ཁྱོད་རང་ཚོ་སོ་སོ་གི་སེམས་ཁམས་འཕྲོད་བསྟེན་སྟོན་གོ་བར་ད། ངོ་ཚ་ཡ་རེད། དེ་འདྲའི་བྱས་ཡོང་འདི་ག་ལ། ས་རེད་མ་གཏོགས། ཨ་འདི། ཅིག་སྤྲང་ལ་སིང་བར་ལ་ཅིག་འཁྲབ་སྟོན་བྱེད་མཁན་དང་ཨ་ཁུ་སྟོན་པ་སྤྲང་ལ་སིང་བར་ལ་ཅིག་འདྲ་མི་འདྲ་ཁ་རྒྱག་པ་དང་ཅིག་རྣམ་འགྱུར་སྙིང་རྗེ་པོ་སྟོན་བསྡད་མཁན་དང་འདི་གས་ཀྱི་ཅིག་ཡ། སྐྱེ་ས་ཅིག་རྩ་བ་ཉིད་རེད་བསམ་གྱི་མེད། ཡིན་ནའི་འདིའི་རིགས་འདི་གས་ཀྱི་ཏན་ཏན་ང་ཚོའི་གི་སྤྱི་ཚོགས་ཀྱི་ཅིག་ཞབས་བཀྱག་གནས་ཚད་མཐོ་པོ་འདི་དང་འགན་འཁྲི་ཆེན་པོ་འཁྱེར་དགོས་ས་གི་ཞབས་བཀྱག་འདི་གས་ཏན་ཏན་མ་ ཉམས་ཆག་ཤུགས་ཆེན་པོ་ཞིག་བཏང་གི་འདུག་དེ་ང་ཚོའི་མི་མང་གིས་མཁྱེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་རེད། འདི་ཕྱིན་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ཀྱི་ཞབས་བཀྱག་དེ་ཚོ་མ་རྐྱང་རྐྱང་སུས་ཀྱིས་བཟོ་གི་འདུག་ཞབས་བཀྱག་སྒང་ལ་ད་ལྟ་བར་དུ་སུ་བསྡད་འདུག་ཞབས་བཀྱག་སྒང་ལ་སུ་བསྡད་འདུག་རྐྱང་རྐྱང་སུས་བཟོ་གི་འདུག་ད་ལྟ་བར་དུ་ང་གཅིག་བྱས་ཡིན། ངས་མི་མང་ལ་ལས་འགུལ་འདི་འདྲས་སྤེལ་ཡོད། ང་གི་ག་ས་གཞོན་ནུ་ལ་ལས་ཀ་བྱས་ཡོད། བུད་མེད་ལ་ལས་ཀ་བྱས་ཡོད། ང་གི་བོད་མི་སྒྲིག་འཛུགས་ལ་ལས་ཀ་བྱས་ཡོད་ལབ་ངས་རྐྱང་རྐྱང་ཞབས་བཀྱག་ལ་བསྡད་རེད་བ། ང་ད་ཞབས་བཀྱག་ལ་བསྡད་མ་མྱོང་ད། ཞབས་བཀྱག་ལ་བསྡད་མཁན་གཅིག་རྐྱང་རྐྱང་གིས་ད་བཟོས་ལབ་ཀྱི་ཡོད་རེད་བ། ཁོ་གིས་ད་བཟོ་ད། མཐོང་སོང་ཨ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ། ཨ་ལས་དང་པོ་ཁ་ནས་ལབ་ཡ་ངས་ལ། གཡས་གཡོན་ལ་ཡག་པོ་ཞིག་ལྟ་དགོས་རེད། ཨ་ཁུ་སྟོན་པ་ཧ་གོ་སོང་ཨ། གཡས་གཡོན་ལ་ཡག་པོ་ཞིག་ལྟ་དགོས་རེད། མིག་མ་ལྟ་བ་གོ་རྒྱུ་ཚོར་རྒྱུ་མེད་པ་ལ་མི་བུ་མོ་ངོ་མ་ཤེས་པ་ལ་ཁ་ཚ་ཁ་འགྲོ་གི་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོས་ང་ལ་ལབ་པའི་སྐད་ཆ་རེད་ཞུ་ཡོད་དོ། བཞུགས་ས། ཁོ་ཚོ་ལ་མ་དགའ་མཁན་ཅིག་གིས་ཨ་ནི་པར་འདི་འདྲས་ཅིག་བཟོས་ནས་བཀྲམ་བཞག་འདུག་ཨ། ཡག་པོ་བྱུང་རེད། འདྲ་པོ་འདུག་ད་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་ཨ་ནི་སྤྱི་ཚོགས་ལ་གོ་བ་ལོག་པ་སྤེལ་ནས་ཨ་ནི་མགོ་སྐོར་བཏང་ནས་འགྲོ་བསྡད་མཁན་ཅིག་ད་ཀུན་དགའ་འཕྲིན་ལས་ཆགས་ཀྱི་འདུག་ཨ། ད་བསྟན་འཛིན་འཇིགས་མེད་ནི་ཕན་ཐོགས་ཀྱི་ཡོད་མ་རེད། ཁོ་སླེབས་ཀྱི་མ་རེད། ད་ཀུན་དགའ་འཕྲིན་ལས་འདི་ཡོད་ཡ་སྐད་ཆ་ཡོད་དུས་སྒང་ལ་ཨེ་འདྲས་བྱེད་འདུག་དངོས་གནས་བྱས་ན་ཀུན་དགའ་འཕྲིན་ལས་འདི་ཆ་ཚ་རྒྱག་དགོས་རེད་ད། ག་རེ་བྱས་ནས་ལབ་ན། ཀུན་དགའ་འཕྲིན་ལས་ཀྱིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཁོ་ཚོ་ག་ལ་ཌི་ནར་དེ་བཏང་ཡ་བྱས་པ་རེད་བ། དེ་བཏང་ཡ་བྱས་ནས་སོང་པ་ང་ལ་དཀའ་ངལ་ག་ཚོད་འཕྲད་ཡོད་རེད། རེད་བ། ད་ག་རང་འདྲ་བོ་དཀའ་ངལ་ང་ཚོ་གྲོས་ཚོགས་ནང་ལ་དཀའ་ངལ་སྤྲད་མཁན་དེ་ང་ཚོ་གྲོས་ཚོགས་ནང་ཁྲིད་ཡོང་པ་ཡིན་ན་ང་ཚོ་སྤྱི་ཚོགས་བརྡབ་གསིག་ག་ཚོད་སྤྲོད་ཀྱི་མ་རེད་པས། དེ་ཀུན་དགའ་འཕྲིན་ལས་དེ་ཆ་ཚ་རྒྱག་དགོས་ཡོད་ལབ་དགོས་རྒྱུ་མཚན་ངས་འདིར་ད། འདི་གཅིག་པུ་ཚད་ཀྱི་མ་རེད། ན་ནིང་2025གི་ཇན་ཝ་རི་དེ་བ་ལ་དེ་ཚེ་རིང་ལྷུན་གྲུབ་ལ་ངས་སྤུ་གུ་དེ་གི་ག་འདྲ་བཤད་མ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གི་དཔལ་འབྱོར་སྒང་ལ་མི་མང་ལ་མགོ་སྐོར་བཏང་། སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས། ད་འདོད་ཚེ་རིང་ལྷུན་གྲུབ་ལབ་མཁན་དེ་གི་སྤུན་ཀྱག་གྲོངས་འགྲོ་མཁན་དེ་མིང་བོས་ནས་ཁོ་ལ་བྷ་ལེག་མེལ་བྱས་ནས་ཁོ་ལ་མཐོང་ཆུང་བྱས་ནས་ཁོ་ལ་ཆུང་ཆུང་བཟོས། དེ་འདྲས་བྱེད་ཀྱི་ཡོད་རེད་བ། དེ་ཚོ་དེ་སྤྱི་ཚོགས་ནང་ལོགས་ལ་ཞབས་བཀྱག་སྒང་ལ་སླེབས་ཆོག་གི་ཡོད་བ། དེ་ཚོ་ཊིམ་གཅིག་པ་རེད་ད། དེ་ཚོ་དེ་ཞབས་བཀྱག་སྒང་ལ་སླེབས་ཆོག་གི་ཡོད་བ། རེད་བ། ཁ་ཤས་དེ་གྲོངས་འགྲོ་མཁན་གྲོངས་ཚར་ཏེ་དེ་གྲོངས་རྒྱུ་དེ་གི་བྱས་བྱ་རེད་ལབ་ནས་དེ་སྤུ་གུ་དེ་ལ་གནོན་ཤུགས་སྤྲད་སྤྲད་ནས་ཁོ་རང་ལ་སེམས་ཁམས་འཕྲོད་བསྟེན་དཀྲུགས་ནས་བཞག་གི་ཡོད་རེད། ད་དེ་འདྲ་འདྲ་བོ་མི་ང་ཚོ་སྤྱི་ཚོགས་ནང་ལ་དགོས་ས་རེད་པས། བསམ་བློ་བཏང་ད། ཨ་ནི་ཁོ་གཅིག་གཅིག་པོ་མ་རེད་ད། ང་ལ་དཀའ་ངལ་ག་ཚོད་སྤྲད་སོང་། ཁྱེད་རང་ཚོ་ཚང་མས་ཀྱི་མཐོང་རོགས། དེ་འདྲའི་འདྲ་བོ་ཀུན་དགའ་འཕྲིན་ལས་འདྲ་བོ་མི་དེ་ཚོ་ང་ཚོ་སྤྱི་ཚོགས་ནང་སླེབས་དགོས་ས་རེད་པས། བསམ་བློ་བཏང་ཡ་སྐད་ཆ་རེད་ད་མི་མང་། ཧ་གོ་སོང་ཨ། ད་ད་ལྟ་ངས་ལབ་སོང་ཨ། ད་ལྟ་ལྷག་བསམ་མི་ཆུང་ཐིག་ལེ་གིས་ལབ་ཀྱི་འདུག་ཨ། བུད་མེད་ཚོགས་པ་ཁག་གཉིས་ལ་བཏང་བ་རེད། གཞོན་ནུ་ཁག་གཉིས་ལ་བཏང་བ་རེད། ད་ག་ནང་བཞིན་གྱི་ཨ་ནི། མངའ་རིས་ཡའི་ཁག་གཉིས་ལ་བཏང་བ་རེད། ད་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ཁག་གཉིས་ལ་བཏང་བ་རེད། ད་ག་རེ་ཁག་གཉིས་བཏང་ཡ་ལྷག་ཡ་རེད། དེ་ཚོ་རེད་བཙུགས་ཀྱི་བཞག་ཞོག་ན་ཁོ་རང་ཚོ་བཟའ་ཚང་གཉིས་དེ་ཁག་གཉིས་ལ་ཆགས་འགྲོ་གི་རེད། ད་ག་རང་རེད། དེ་ཡག་ཡ་རེད། མ་གཏོགས་ཕན་ཐོགས་ཀྱི་མ་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་ཚོ་མི་དེ་ཚོ་ཕན་མ་ཐོགས་ཡ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ཁྲིད་ཡོང་གི་ཡོད་མ་རེད། ད་ག་རང་བཤད་ཡིན། ད་དེ་འདྲའི་འདྲ་བོ་བཀྲམ་དེ་ནི་ཆོ་ཡོད་མ་རེད། ཨ་ད་དབང་གྲགས་རེད་ཤག་དེ་འདྲའི་འདྲ་བོ་བཀྲམ་ཆོ་ཡོད་མ་རེད། དེ་ལས་ཁྱེད་རང་ཚོ་ཚོགས་པ་ཅིག་བཙུགས་ནས་ལས་འགུལ་སྤེལ་དེ་སྤེལ་བཞིན་པའི་སྐབས་ལ་དེ་ཚོ་ལ་ཏག་ཏག་ཁྲིད་དགོས་ས་ལ་ཁྲིད་ཐུབ། སྐྱེལ་དགོས་ས་ལ་སྐྱེལ་ཐུབ་ཡོད་ན་ད་རིང་གྲོས་ཚོགས་ནང་ལོགས་ལ་ཡོང་ངེས་ཐུབ་ཀྱི་མ་རེད། ད་ཁ་རྒྱག་པ་ག་ཚོད་བཤད་མ་སོང་ཨེ། ད་རིང་གནས་ཆུང་ཆོས་སྐྱོང་གི་ལུང་བསྟན་གྱི་སྒང་ནས་ཨ་ནི་ངའི་གི་འོས་མི་ལ་ཕན་ཐོགས་སོང་ལབ་དུས་སྒང་ལ་ཧ་ལས་པ་ཚབས་ཆེན་པོ་རེད་བ། དེ་འདྲའི་ལབ་དུས་སྒང་ལ་ད་ལྟའི་ཡིན་ནའི་དབུས་འོས་བསྡུ་ལྷན་ཁང་གིས་དེ་སྒང་ལ་ཇ་ཚ་རྒྱག་གི་མེད་ལབ་ན་ཧ་ལས་པ་ཚབས་ཆེན་པོ་མ་རེད་པས། མི་འདི་ད་ག་རང་རེད་བ། འདི་སྐུ་ཞབས་ཧམ་ཆེན། སྐུ་ཞབས་མ་རེད། འདི་ག་རེ་ཟ། གྲྭ་པ་ཧམ་ཆེན་འདི། ན་བཟའ་དམར་པོ་གྱོན་ནས་སྐྱག་རྫུན་བཤད། དཀྲོག་གཏམ་སྤེལ། སྤྱི་ཚོགས་ནང་ལ་ཤི་ལོང་ལ་འགྲོ་ནས་ཨ་ནི་ང་སོ་བཀྲུས་མི་འདུག་ངས་སོ་བཀྲུས་ཡོད་བཀྲུས་མེད་ཁོ་ག་རེ་ཧ་གོ་གི་ཡོད། ཧམ་པ་ག་ཚོད་བཤད་གི་མི་འདུག་ཨ། མི་འཁོར་ད། ཧ་གོ་སོང་ཨ། འདི་འདྲ་འདྲ་བོ་མི་ཆག་ཏུང་ཉག་ཏུང་ང་ཚོ་གྲོས་ཚོགས་སྒང་ལ་སླེབས་ཀྱི་ཡོད་ཡིན་ཙང་། རྒྱ་གར་པུ་ལིས་ལ་འབྲེལ་བ་བྱས་པ་མ་ཟད། ག་ལབ་དགོས་རེད། ནིའུ་སི་ཅེ་ནལ་དེ་ཚོ་ལ་འབྲེལ་བ་བྱས་ནས་ནིའུ་སི་རྫུན་མ་རྫུན་མ་དེ་འདྲ་གང་ག་བཟོས་བྱེད་དུས་སྒང་ལ་ང་ཚོ་བོད་པ་ཉེན་ཁ་ལ་བཅོམ་ཚར་ད། མ་འོངས་པ་རྡ་རམ་ས་ལ་ལ་སྤུ་གུ་ན་ཆུང་དེ་ཚོ་རེད་བ། ཆབ་སྲིད་ཀྱི་གོ་རྟོགས་སྒང་ལ་ཁ་རྒྱག་ཡ་མེད་པ་བཟོས་པ་རེད་ད་ཁོ་ཡིས། ང་ནི་ཨ་རི་ལ་ཡོད་རེད། ང་ལ་འབྲེལ་བ་ཡོད་མ་རེད་ད། ཧ་གོ་སོང་ང་ཕ་གི་ནས་ཐར་ནས་དེ་སླེབས་ཚར་རེད། ང་ལ་འབྲེལ་བ་ཡོད་མ་རེད། ཡིན་ནའི་མ་འོངས་པ་ལ་ང་ཚོ་རྡ་རམ་ས་ལ་ལ་སྤུ་གུ་ཚོ་ཁ་རྒྱག་ཡ་མེད་པ་བཟོས་རེད་ད། དེ་ནང་བཞིན་རྡ་རམ་ས་ལ་ལ་དེ་ནག་སྤྲད་ལབ་མཁན་བཀྲ་ཤིས་ནག་སྤྲད་ལབ་ཡ་ཞིག་འདུག་ཨ། འདི་འདྲ་བོ་མི་དེ་ཚོ་མི་ཡིན་པ་ཡིན་ན་ཁོ་རང་ཁ་སང་འོས་བསྡུ་གི་སྐབས་ལ་ ཁོ་རང་རང་ག་རེ་ཟ་རྒྱུན་ལས་ཡིན་ལབ་ཀྱི་འདུག་ར། ཁོ་རང་རང་གི་བི་ཌི་ཡོ་བཟོ་གི་འདུག་ར། བི་ཌི་ཡོ་བཟོས་ནས་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་ནས་ད་འདོད་ཡིན་ནས་ད་རིང་འོས་བསྡུ་དེ་འགྲིག་མ་སོང་། མི་རྒན་གོག་ལྔ་ཡིན་ན་ཅི་ད་ཆ་ཆ་ཆ་ག་རེ་ཡིན་པ་དེ་ད་ག་རང་འདྲ་བོ་ཅིག་བླུགས་བཞག་ཡོད་རེད་ལབ་ནས་ཁོ་རང་རང་གི་སྐད་འཕྲིན་བཀྲམ་སོང་བ། དེ་ཚང་མ་ཡིན་གྱི་ཡིན་གྱི་ལ་དབུས་འོས་བསྡུ་འགན་འཛིན་གྱི་འོག་ལ་ཁོ་རང་རྒྱུན་ལས་ཡིན་གྱི་ཡིན་གྱི་ཁོ་རང་གི་སྒང་ནས་ཐུ་མེད་དེ་ག་ཤོར་ཡོད་རེད། བི་ཌི་ཡོ་བཟོས་ནས་བཀྲམ་ཡོད་རེད། ཁོ་རང་རྒྱུན་ལས་ཡིན་ལབ་ཀྱི་ཡོད་རེད། ད་ཁོ་རང་དབུས་འོས་བསྡུ་ལྷན་ཁང་གི་འོག་ལ་ལས་ཀ་བྱེད་མཁན་ལས་རོགས་ཡིན་ལབ་ཀྱི་ཡོད་རེད། ལས་རོགས་ཀྱི་བརྒྱུད་ནས་རང་དབུས་འོས་བསྡུ་ལྷན་ཁང་ལ་ནག་ཉེས་བཙུགས་ཚར་སོང་བ། དབུས་འོས་བསྡུ་ལྷན་ཁང་འགྲོ་ས་ཐར་ས་ཡོད་མ་རེད་ད། ཁྱེད་རང་ནག་པོ་ནག་རྐྱང་ཆགས་ཚར་བ་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཁ་སང་སྐད་ཆ་འདི་སྒང་སླེབས་སོང་ཨ། སྐད་ཆ་འདི་སྒང་གསེར་རྟ་ཚུལ་ཁྲིམས་གནོང་གི་སྒང་ནས་བཤད་སོང་ཨ། ག་ལ་གསེར་རྟ་ཚུལ་ཁྲིམས་ཁོ་རང་ཧ་གོ་གི་རེད། ཨུ་ཆེན་སྟོབས་རྒྱལ་ཁོའི་མིང་བོས་ནས་མི་མང་ལ་གནོན་ཤུགས་སྤྲད་དགོས་འདི་ཏག་ཏག་བསྡད་མ་སོང་ལབ་ནས་གསེར་རྟ་ཚུལ་ཁྲིམས་ཧ་གོ་གི་རེད། འདི་བྱས་ནས་ཁོ་འདི་གནོང་གི་ཁོ་ཚ་པ་ཚི་པི་ཤོར་ནས་ཁོ་གྲོས་ཚོགས་ནང་ལ་འདི་སྐད་ཆ་འདི་བཏོན་སོང་ཨ། འོས་བསྡུ་ད་རིང་གི་འོས་བསྡུ་དེ་ཡག་པོ་མ་བྱུང་བ་བལ་ཡུལ་གྱི་སྒང་ནས་འོས་བསྡུ་དེ་ཡག་པོ་སླེབས་མ་སོང་། ཨ་ནི་གསར་འགོད་གསལ་བསྒྲགས་དེ་དང་པོ་བྱས་བྱས་ཨ་ནི་ཕྱིས་སུ་ག་རེ་ཤོག་གུ་ཡིན་ག་ས་འོས་བསྡུ་གི་འོས་སྒམ་དེ་ཚོ་ལ་ད་ལག་པ་ལ་འབྱོར་ཡོད་མ་རེད་ལབ་ཀྱི་འདུག་དེ་འདྲས་གསར་འགོད་གསལ་བསྒྲགས་བྱེད་ཡག་གི་བྲེལ་བ་ག་རེ་ཡོད་རེད་ལབ་ནས་དེ་ཚོ་སྐད་ཆ་གང་ག་བཤད་སོང་ཨ། དེ་གང་ག་བཤད་དུས་སྒང་ལ་ད་རིང་གི་འོས་བསྡུ་དེ་ཡག་པོ་ཆགས་ཡོད་མ་རེད། ད་འདོད་ཡིན་ནའི་ང་ཚོ་རྒྱུག་འགྲོ་གི་ལབ་ཀྱི་ཡོད་རེད་བ། ད་འདི་སྒང་ལ་ངས་ཀྱི་རབ་དང་རིམ་པ་ངས་ལའིབ་བཟོས་ནས་བཤད་ནས་མི་མང་ལ་གོ་བ་བླུགས་པ་ཡིན། མི་མང་གིས་འདི་གོ་ཡ་མཚམས་བཞག་ནས། འདི་དངོས་གནས་བྱས་ན་འོས་བསྡུ་འདི་བཀག་དགོས་ཀྱི་ཡོད་རེད། ཡིན་ནའི་འོས་བསྡུ་འདི་མ་བཀག་པ་བྱས་ད་འདོད་ཚང་མ་འདི་སྒང་ལ་རྒྱུགས་ནས་ཨ་ནི་མགྱོགས་གསུམ་ཀ་རང་ཚང་མ་ར་དང་ལུག་ནང་བཞིན་བྱས་ནས་མཆོང་འགྲོ་གི་འདུག་བ། ད་ང་ཚོ་སྒྲིག་འཛུགས་འདི་ག་རེ་ཆགས་ན་ཆགས་རེད་འདུག་བ། ད་ལྟ་བར་དུ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་སྒྲིག་འཛུགས་དེ་བརྟན་པོ་ཅིག་བཟོ་དགོས་ཀྱི་འདུག་སྒྲིག་འཛུགས་ནང་ལ་ཡོད་མཁན་དེ་ཚོ་མཐོང་ཡོད་པ་ཅིག་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ད་ཚང་མ་ར་དང་ལུག་ནང་བཞིན་བྱས་ནས་རྒྱུགས་འགྲོ་བ་ཡིན་ན་སྒྲིག་འཛུགས་དེ་བརྟན་པོ་ཆགས་ས་རེད་པས། སྒྲིག་འཛུགས་ནང་ལ་བསྡད་མཁན་དེ་ཚོ་ཡག་པོ་ཅིག་ཡོང་ས་རེད་པས། དེ་ཚོ་གིས་བཤད་པ་ཡིན་ན་ང་ཚོ་ཉན་གྱི་རེད་པས། ག་ལབ་ན་ཁྱོད་ལ་ངས་རྒྱབ་སྐྱོར་བྱེད་ཡིན། ཁྱོད་ལ་ངས་འོས་བླུགས་ཡིན་ལབ་ཀྱི་རེད་བ་ཡང་། འདི་བྱས་ནས་འོས་ཟེར་མཁན་དེ་ཁ་ཁ་མ་བླུག་དགོས་ཀྱི་ཡོད་རེད། ངས་བླུགས་ཡིན་ལབ་ཆོག་གི་ཡོད་མ་རེད། ཧ་གོ་གི་ཡོད་ན། སྐད་ཆ་འོ་འདི་རེད། ད་དེ། འཇམ་དབྱངས་ནོར་བུ་དང་། དེ་བདེ་ཆེན་སྤྲུལ་སྐུ། ཧ་གོ་སོང་ཨ། དོལ་རྒྱལ། རང་བཙན་ཁ་སྒེར་པ། དོལ་རྒྱལ། ཁ་སང་ཅོ་རི་ཉི་མ་ག་རེ་ལབ་སོང་། ཆུ་བཞི་སྒང་དྲུག་དེ་དོལ་རྒྱལ་རང་ཡིན་ལབ་སོང་ཨ། རང་བཙན་ཁ་སྒེར་པ་དོལ་རྒྱལ་རང་རེད། དོལ་རྒྱལ་ལབ་ནི་དོལ་རྒྱལ་གྱི་མིང་དེ་བེད་སྤྱོད་བཏང་བ་རེད་མ་གཏོགས་དངོས་གནས་བྱས་ན་དོལ་རྒྱལ་ལབ་ནི་དོལ་རྒྱལ་ནང་ལོགས་ལ་ཁ་ཤས་ང་ཚོ་སྤྱི་ཚོགས་ནང་ལ་དགྲ་མ་བྱེད་མཁན་ཅིག་ཡོད་རེད། ཁ་ཤས་རྐང་བཙུགས་ནས་དགྲ་བྱེད་མཁན་ཅིག་ཡོད་རེད། དགྲ་བྱེད་མཁན་དེ་གི་རྒྱ་མི་གི་རྒྱུག་ཁྱི་རང་རེད། འོ་འདི་དང་འབྲེལ་ནས་ཁོ་ཚོ་རྒྱ་གི་ཨ་ཞང་གི་པེ་ཤག་རག་གི་ཡོད་ཡིན་ཙང་ཁོ་ཚོ་གི་དེ་འདྲའི་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་དཀྲུག་གི་ཡོད་རེད། ང་རང་ཚོ་གི་སྤུ་གུ་དེ་ཚོ་མི་དེ་རང་བཙན་ཁ་སྒེར་པ་ལབ་ནས་གཡང་ལ་གཡུག་གི་ཡོད་རེད། ཁྱེད་རང་ཚོ་དགའ་ནས་འགྲོ་གི་ཡོད་རེད། ཧ་ལས་པ་ར། འདི་ཉ་ལི་སྒྲོལ་དཀར་འདྲ་བོ་འདི། ཉ་ལི་སྒྲོལ་དཀར་འདྲ་བོ་འདི། རྒྱ་མི་རྒྱ་མོ་ཅིག་དངོས་གནས་ཨ་རི་ནས་ཕར་རྡ་རམ་ས་ལ་ལ་ཡོང་ནས་ཆོས་ཞུ་ག་ཡོང་ནས་དངོས་གནས་བདེ་བ་རྩོད་ག་སླེབས་ཤག་ལབ་དུས་ག་ལ་མོ་ལ་ཁ་བཙགས་ནས་ཨ་ནི་བད་ཁོ་རང་ཧ་ལས་པ་རེད་ལབ་ནས་བཤད་ཀྱི་ཡོད་རེད། མོ་རང་ཞེ་པོ་ཅིག་ཡག་པོ་ཡིན་མདོག་མདོག་བཤད་ཀྱི་ཡོད་རེད། མོ་རང་གིས་བྱས་བསྡད་ཡ་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ལ་མི་དགོས་ཡ། བོད་མི་མང་ལ་མི་དགོས་ཡ། ད་འདོད་རྒྱ་མི་ཚུར་གུག་ནས་སླེབས་ཀྱོག་འདི་ལ་རྐང་བཙུགས་ནས་འབུད་རྒྱག་སྤོ་ནས་ཞེད་སྣང་ཚ་པོ་བཟོས་ནས་ཨ་ནི་བད་ཁོ་རང་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ག་སླེབས་སོང་ལབ་དུས་ག་ལ་ང་ཚོ་ལ་རོགས་པ་ག་ནས་རག་གི་རེད། ང་ཚོ་སྦ་ར་ཁང་གི་མི་འདི་ལ་སུས་རོགས་པ་བྱེད་ཀྱི་རེད། བསམ་བློ་བཏང་ཡ་རེད་བ། བསམ་བློ་བཏང་ཡ་རེད་བ་མི་མང་། ཧ་གོ་སོང་ཨ། ད་ག་གཅིག་པུ་ཚིག་མ་རེད། མདང་དགོང་ད་རིང་འདི་བ་ལ། ངས་ཀྱི་མདང་དགོང་བི་ཌི་ཡོ་ལའིབ་ཐེངས་གཉིས་འགྲོ་ཁེས་ག་ལ་དང་པོ་དེ་ངས་འགྲོ་གི་འགྲོ་གི་ལ་ནེཊ་ཝརཀ་ཀ་ནེག་ཤན་ཁེ་ས་རོ་ཅིག་ཆགས་ནས་གཉིས་པ་ངས་འགྲོ་ཁེས། ད་དེ་ཡུ་ཊུབ་ནང་ལོགས་ལ་བླུག་དགོས་ལབ་དུས་ག་ལ་ཡུ་ཊུབ་ནང་ལོགས་ལ་ཨབ་ལོཌ་བྱེད་ཐུབ་ཡ་མེད་པ་བཟོས་བཞག་འདུག་བ། སྤྱི་ཚོགས་ནང་ལོགས་ལ་ང་ཉེན་ཁ་ཆེན་པོ་དཔེ་ཆགས་བསྡད་ཡོད་རེད་ད། ངས་ཀྱི་བཤད་རྒྱུ་དེ་ཚོ་བཀག་གི་ཡོད་རེད་ད། ཧ་གོ་ཅི་ཡ། དེ་ཕེ་སི་བུག་དང་ཡུ་ཊུབ་དང་ཟ་ར་བ་ར་གང་ག་རྒྱ་མི་ཨ་ཞང་གི་ཀོན་ཊོལ་ལ་ཡོད་རེད་ད། ཧ་གོ་གི་ཡོད་ན། འགོ་ཚུགས་པ་ཅི་ཡ། ཊིག་ཊོག་དང་ག་རེ་ག་རེ་དེ། ཊུའི་ཊར་ཨེགས་དང་གང་ག་ལབ་ཀྱི་འདུག་བ། དེ་གང་ག་གི་རྒྱབ་ལ་རྒྱ་མི་ཨ་ཞང་ཡོད་རེད་ད། ཧ་གོ་གི་ཡོད་ན། ངས་ཀྱི་བཤད་བསྡད་རྒྱུ་དེ་ཕན་ཐོགས་ཀྱི་འདུག་ལབ་ནས་ང་ལ་བཀག་གི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་ཁྱོད་རང་ཚོ་ཧ་གོ་བ་བྱེད་དགོས་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ཁ་སང་ངས་ཀྱི་དེ་ནས་མ་སྤྱི་ཚོགས་དྲ་རྒྱ་སྒང་ལ་ངས་ཀྱི་voice recording འདི་བླུགས་པ་ཡིན། རེད་བ། ད་འདི་སྒང་ལ་ཁོ་ཚོ་གི་ཀྱག་ཀྱག་གི་རྣམ་པ་ང་ནི་ཨེ་འདྲ་ཅིག་བཟོས་བཞག་འདུག་བ། འདི་མ་རེད། ཁོ་མ་ཅིག་ག། ཨེ་འདྲ་བཟོས་བཞག་འདུག་ཨ། མི་མང་གསན་ཡ་ལོ། སྐད་ཆ་ཉན་ཨ། ལགས་སོ། ང་རྒྱལ་མཚན་ཡིན། ཁྱེད་རང་གི་མིང་ཡང་བརྙན་ཐུང་། འདི་བི་ཌི་ཡོ་འདི། འདི་གར་ས། འདི་voice recording འདི་ངས་ཀྱི་མདང་དགོང་གི་ངས་ཀྱི་བི་ཌི་ཡོ་ནང་ལོགས་ལ་ངས་བཀྲམ་ཡིན། བཀྲམ་པ་ད་ར་ལམ་སང་གཅིག་གི་ཨ། མི་དེ་གི་པར་སྦྱར། དེ་ཁོའི་གདོང་པ་འགྲམ་ལ་སྐྱག་པ་འདྲ་བོ་ཅིག་སྦྱར། ཨ་ནི་ཁོ་གི་མིང་དེ་བྲིས། ཨ་ནི་དེ་ལ་བད་ཁོ་རང་ཁོ་གི་voice recording དེ་བཞག་བཞག་མི་གི་བར་ལ་མཆན་ག་རེ་བརྒྱབ་འདུག་མི་དེ་ཚོ་གི་ལབ་ཀྱི་འདུག་བ། ཁོས་ལབ་རྒྱུ་དེ་བདེན་པ་ལབ་པ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་གནད་འགག་དེ་དངོས་གནས་ཡིན་པ་དེ་ཤེས་ཡོད་རེད། དེ་ཡག་པོ་རེད་བ་ལབ་ནས་བྲིས་འདུག་བ། ཨ་ནི་དེ་བཀྲམ་མཁན་དེ་སུ་རེད། རང་བཙན་ཀུན་རེད་ད། ཧ་རེ་ཧ་ལས་པ་ར། ངས་ལབ་སོང་ཨ། རང་བཙན། ཆུ་བཞི་སྒང་དྲུག་དོལ་རྒྱལ། གཅིག་པ་གཅིག་རྐྱང་རེད། ཧ་གོ་སོང་ཨ། ཡག་ན་སྡུག་ཁྱེད་རང་ཚོ་གིས་ག་ཚོད་ལབ་ན་རེད། མ་ལབ་ན་རེད། མཐའ་མ་མཐའ་གཞུག་ལ་ཁོང་ཚོ་གང་ག་གཅིག་པ་རེད། ཧ་གོ་སོང་ཨ། རང་བཙན་ཁ་ལ་འཁྱེར་ནས་ཡོང་ག་བྱས་ནས་ཞེ་པོ་ཅིག་ཞེན་ཁོག་ཡོད་མདོག་མདོག་བྱས་རེད་མ་གཏོགས་ཞེན་ཁོག་སྐམ་པོ་སྐམ་རྐྱང་རེད། ཁོ་རང་ཚོ་གང་ག་ང་ཚོ་སྤྱི་ཚོགས་ནང་ལ་མི་དགོས་མཁན་རྐྱང་རྐྱང་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་ང་ལ་འདི་བཏང་སོང་། བཏང་དུས་སྒང་ལ་ངས་Oh, I'm so sorry. ངས་ཧ་ཡ་གོ་མ་སོང་ལབ། ཨེ་འདྲ་བྱེད་ཀྱི་རེད་ལབ་ནི་ལབ་རོ། Anyways གང་ཡང་མི་འདུག I'm so sorry ལོ་ལབ་ནི་ངས་ཁོ་ལ་ལབ་ཡིན། ཨ་ནི་ཁོ་རང་གིས་ང་ལ་འདི་གཅིག་ཉིན་ང་། འོ་བྱེད་ཀྱི་ལ། ད་རང་བཙན་ཀུན་ཁྱེད་རང་གིས་ཨེ་འདྲའི་འདྲ་བོ་བི་ཌི་ཡོ་བཟོས་ནི་བཟོ་གི་འདུག་འདི་བི་ཌི་ཡོ་དེ་བཟོས་ཡ་ལོ། ཉན་ང་། ད་ང་ཚོ་ཞོགས་པ་ད་ཅི་ལས་ཞོགས་པ་ལས་ཞུ་ཡོད། ད་ལྟ་ཁྱེད་རང་གི་སྒང་ལ་ཡ་Oh, I'm sorry གསུང་བྱ་གསུང་གི་མ་རེད། ཁྱེད་རང་གིས་ད་ལྟ་བར་དུ་སྐུ་ལས་མང་པོ་བསྐྱོན་ཡོད་རེད། ཕན་ཐོགས་ས་ཅིག་ཐོགས་ཡོད་རེད་མི་མང་ལ། འོ་དེ་ནས་ཁྱེད་རང་གིས་ད་ལྟ་ཆོལ་ཁ་གསུམ་གསུམ་ཆ་ལོ་ལ་ཡ་དབྱེ་མེད་དུ་ཡ་འཛུགས་འཛུགས་བྱས་གསུང་གི་ཡོད་རེད་པ། དེ་ཚང་མ་ལོ་དབུ་མའི་ལམ་གྱི་སྲིད་བྱུས་འདི་གཞི་བཞག་རེད། ད་ཐེངས་གཉིས་ཀྱི་ཐད་ལ་མ་རེད་པ། འོ་དེ་འདྲས་གསུང་གི་ཡོད་རེད། འདི་ནི་ལྷག་པར་དུ་ཁྱེད་རང་གི་ཆོལ་ཁ་དེ་མདོ་སྟོད་ཆོལ་ཁ་ཡིན་དུས་ཙམ་མདོ་སྟོད་ཆོལ་ཁའི་ནང་ལོགས་ལ་མི་མང་ཚོ་ཡག་པོ་ཆགས་ཡ་དང་ཤུགས་རྒྱག་ཡ། སློབ་དཔོན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་བཀའ་ཡི་དགོངས་པ་དང་། ཨ་ནི་ཁོང་ལས་གཙོས་པའི་གི་མདོ་སྟོད་རྒྱ་ཆེ་མི་མང་ནང་ལ་མི་སྣ་གལ་ཆེན་མང་པོ་ཞེ་པོ་ཅིག་ཡོད་རེད། འདི་གྱད་དེ་གི་གོང་ས་མཆོག་ལ་འོས་འབུམ་སྡེ་ཞུ་སྟངས་དང་། འདི་ཚོས་གི་ཁོང་རྣམ་པའི་བཀའ་སློབ་དེ་ཚོ་གཞི་ལ་བཞག་པའི་ཐོག་ནས་མདོ་སྟོད་རྒྱ་ཆེ་མི་མང་གི་ཐོག་ལ་ཡ། ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་མི་མང་སྤྱི་ཡོངས་ལ་ཡ། སྤྱི་ཡོངས་ལ་ད་ཞུ་དགོས་ཡ་ཟེར་ཡོད་མ་རེད་པ། བྱས་ཙང་སྤྱི་ཡོངས་དེ་ད་ལྟ་བར་དུ་གོང་ས་མཆོག་གི་བཀའ་འོག་ལ་ཕྱིན་ཡོད་རེད། འདི་ནང་བཞིན་གྱི་འགྲོ་ཡ་གི་ཐོག་ལ་ཁྱེད་རང་གི་ཚང་མ་ལོ། འབད་བརྩོན་གནང་གི་ཡོད་རེད་པ། འོ་དེ་ཚོ་ཡག་པོ་ཞེ་དྲག་རེད། ལྷག་པར་དུ་ཨ་ནི་ད་ཆོལ་ཁ་རེད། མདོ་སྨད་ཆོལ་ཁ་རེད། དེ་གྱད་ཀྱི་ནང་ལོགས་ལ་ཁྲ་མ་འགྲིག་པ་བྱེད་མཁན་དང་ཨ་ནི་ཏག་ཏག་མ་བྱེད་མཁན། ཨ་ནི་སྤྱི་ཚོགས་ནང་ལོགས་ལ་དོ་ཕོག་བཏང་མཁན་དེ་ཚོ་ཚང་མ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད་པ། དེ་ཚོ་ད་དཀའ་ངལ་དེ་ཡོད་རེད། དཀའ་ངལ་ཡོད་རེད་ད། ཡིན་པ་ཡིན་ན་ཡང་དཀའ་ངལ་མེད་པ་ཡིན་ན་ཁྱེད་རང་འདྲ་བོ་བུ་མོ་མང་པོ་ཞིག་ཐོན་གྱི་རེད། འོ་བཙན་བྱོལ་ནང་ལོགས་ལ་སློབ་གྲྭ་ཁག་ཐོན་པའི་བུ་མོ་མང་པོ་ཞིག་ཡོད་རེད། ཚང་མ་ལོག་གི་སྐད་རིགས་ནི་ཡག་པོ་ཤེས་ཀྱི་ཡོད་རེད། བོད་སྐད་ནི་ཤེས་ཀྱི་ཡོད་རེད། ཐོན་ཡོང་གི་རེད་དེ། ཡང་ཐོན་ཡ་དེ་ལས་སླ་པོ་ཡོད་མ་རེད། སྒེར་གྱི་དོན་དག་དང་ཐུག་ཡོད་དུས་ཙམ་པ་ཁོ་ཚོ་ཐོན་ཐུབ་ཀྱི་ཡོད་མ་རེད། འོ་འདུག་སེ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་གིས་ཐོན་བྱས་མ་གསུང་གི་ཡོད་རེད། བཀའ་སློབ་དེ་ཚང་མ་ལོག་མི་མང་གིས་ཉན་གྱི་ཡོད་རེད། མི་མང་ལ་ཡ་ད་སྤྲད་ཀྱི་ཡོད་ད། བརྡ་ལན་དེ་ཁོང་རྣམ་པའི་དགོངས་གཞི་དེ་ཐུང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 ་ཞིག་མི་མང་ཨམ་ཅོག་ནང་ལ་ལྟོ་ཡིན་ན་ཟ་ཆོག་ཆོག་འདྲ་ཞིག་བླུགས་ཡོང་གི་ཡོད་རེད། འོ་འདི་བྱས་ཡག་པོ་ཡོད་རེད། ཨ་ནི་དེ་ལྟ་བུ་ཡག་པོ་གནང་སོང་། རྗེས་སུ་ཡང་ཡོད་རེད་དེ་ཞུ་ཡ་ཡིན། ཨ་ནི། འོ་དེ་འདྲ་ཞིག་བཟོས་ཤག་ད་སྤྱི་བཏང་གི་ང་རེ་བ་ཡིན་པ་ཡིན་ན། སྐུ་ངོ་ད་ལྟའི་གི་སྲིད་སྐྱོང་མཆོག་གི་ལས་འཆར་དང་སྲིད་སྐྱོང་རྒྱབ་སྐྱོར་ཡོད་མེད་ལ་མ་ལྟོས་པའི་གི་ད་སོ་སོའི་སྲིད་སྐྱོང་དེ་ཆགས་བསྡད་ཡོད་རེད། འདི་གི་ལས་འཆར་ལ་བསམ་བློ་བཏང་ནས་སྐད་ཆ་དེ་བཤད་ཀྱི་ཡོད་དེ་ཡིན་པ་ཡིན་ན་ཡང་ཕྱོགས་གཞན་ཞིག་ནས་ད་མ་དགའ་བ་ཅིག་འདུག་ཁྱད་པར་ཟེར་མཁན་མི་འདུག་ལུས་ན་ཚ་མེད་མདོག་འདྲ་བོ་ཁེ་ཁེ་ཡོད་མ་རེད། ང་ཚོ་རྒྱབ་སྐྱོར་གྱི་དགོངས་གཞི་དེ། ཁྱེད་རང་ཚོ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གསུང་ཡས་དེ་ཡི་རྒྱབ་ལོགས་ཀྱི་དོན་དག་དེ་ག་རེ་རེད་ཟེར་ན། འདི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གསུང་ཡས་དེ་ཁྱེད་རང་ཚོ་མཐུན་པོ་བྱས་ཤོག་ཨ་གསུང་དགོས་ད། གཅིག་ལ་ཡོད་ན་ཀུན་ལ་སྙོམས་ཟེར་ཏེ་བྱས་ཤོག་ཨ། འདི་བྱས་པ་ཡིན་ན་ནུས་པ་མཉམ་དུ་སྤུངས་ཐུབ་ཀྱི་རེད། ནུས་པ་མཉམ་དུ་སྤུངས་ཐུབ་ན་ཆབ་འབངས་རིགས་གསུམ་གྱི་ཐོག་ལ་ནུས་པ་ག་རེ་ཡིན་པ་ཡིན་ན་སྟོན་ཐུབ་ཀྱི་རེད་གསུང་ཡས་ཀྱི་ད་དེ་རེད་བ། ད་དེ་སྟོན་ཐུབ་མཁན་གྱི་མི་ཞིག་བཞག་རོགས། ནུས་པ་དེ་སྟོན་ཐུབ་མཁན་གྱི་མི་ཞིག་ང་ཚོ་གདམ་དགོས་ར། དེ་གདམ་ཐུབ་ཀྱི་ཡོད་མ་རེད། ཨ་ནི་མི་མང་ནང་ལོགས་ལ་ད་འགལ་ཟླ་ཕར་ཚུར་བཤད་རེས་དེ་འདྲ་ཡོང་གི་ཡོད་རེད། རེད། བྱས་ཙང་། ང་ཚོ་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡས་དེ་ད་ཚང་མས་ཀྱི་ཁོང་གི་འདས་མ་ད་གསུམ་མཁྱེན་གྱི་ཡོད་རེད། གསུང་གི་ཡོད་རེད། ཨ་ནི་ང་ཚོ་བོད་པའི་ནང་ལོགས་ནས་མི་རེ་ཟུང་ཅིག་གིས་གོང་ས་མཆོག་མཚན་སྨད་ཞུས་པ་རེད། ཨ་ནི་འཛམ་བུ་གླིང་གི་མི་གཟེངས་སུ་ཐོན་པའི་གི་ད་དངོས་གནས་དྲང་གནས་སློབ་སྦྱོང་ཡོད་མཁན་ཨོ་ད་ཤེས་ཡོན་ཅན་མི་མང་པོ་ཅིག་གིས་གོང་ས་མཆོག་ལ་ཞབས་ཏོག་ཞུ་གི་ཡོད་རེད། སློབ་གྲྭ་ཁག་ཀོ་ལེཇ་ཟེར་ན་མི་འདུག་ད་ཡུ་ནི་ཝར་སི་ཊི་ཟེར་ན་མི་འདུག་དེ་གྱད་དེ་སྐད་གྲགས་ཆེར་ཆེ་ཙམ་དེ་འདྲ་ཞུས་བྱས་གཞོན་སྐྱེས་ཚོ་ལ་སློབ་སྟོན་གནང་ཡས་དེ་ ཁོ་རང་གི་ཚོ་གི་འཆར་གཞི་སེམས་ཀྱི་འཆར་གཞི་ནང་ལ་ག་རེ་ཡོད་ཟེར་ན་ཞི་བདེ་གི་ད་ཅིག་ག་ལབ་དགོས་རེད། ཞི་བདེ་གི་ཐོག་ནས་ཁོང་གིས་ལམ་སྟོན་ཅིག་གནང་དུས་ཙམ་པ་མ་འོངས་པ་གི་གཞོན་སྐྱེས་ཚོ་ཚང་མ་ལོ་སེམས་ནང་ལོགས་ལ་ཡ་ཞི་བདེ་གི་ལས་འཆར་གི་ཐོག་ལ་ཤུགས་རྒྱག་མཁན་རྐྱང་རྐྱང་ཞིག་སྡོད་རོགས་བྱུང་ན་བསམ་ནས་ད་དགེ་རྒན་རེད། ད་དེ་རྗེས་དེ་གི་གོ་སྒྲིག་ཞུ་ཡས་དེ་དེ་རེད་བ། གོང་ས་མཆོག་དེ་འདྲ་ཞུ་གི་འདུག་དེ་ཡིན་དུས་ཙམ་པ་ང་ཚོ་ད་དེ་ལྟར་གོང་ས་མཆོག་ཞུ་བ་རེད། ཁོང་གི་བཀའ་སློབ་དེ་ཚོ་ང་ཚོའི་ངོས་ནས་དེ་ལས་ལྷག་ག་འབད་བརྩོན་བྱས་བྱས་ང་ཚོའི་ངོས་ནས་ཨ་ནི་ཁོང་གི་བཀའ་སྒྲུབ་ཡས་དེ་ལ་ངོས་ནས་སྨོན་ལམ་རྒྱག་ཡས་ཅིག་ཚུན་ཆད་ནས་ད་ང་ཚོས་ཅིག་གང་ཡིན་པ་ཅིག་དྲང་པོ་དྲང་བཞག་ཅིག་དང་བདེན་པ་བདེན་རྐྱང་ཅིག་ལྐོག་ནས་ལྐོག་གཡོ་ངན་སྤྱོད་མེད་པ་ཅིག་བྱེད་དགོས་པ་དེ་ང་ཚོས་བྱེད་ཐུབ་མི་འདུག་བ། ལས་བྱེད་འགའ་ཤས་ཅིག་ཞེན་ཁོག་གིས་ང་ཚོ་ལ་ཡ་ག་ལ་ཡ་གྲོས་ཚོགས་ཚོགས་གཙོ་གཞོན་གཉིས་ལ་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཅིག་དང་། ཡང་ན་འཛིན་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཅིག་ཡང་ན་ཡ་གའི་གྲོས་ཚོགས་ནང་ལོགས་ལ་ལག་པ་བརྐྱང་ཐུབ་ཚོད་ཅིག་དེ་འདྲ་གི་མི་འདི་དགོས་ཡ་ཡོད་མ་རེད་བ། རེད། ང་ཚོ་སྤྱི་པའི་ཐོག་བསམ་བློ་བཏང་མཁན་ཅིག་ག་བ་ཡིན་པ་ཡིན་ན་འཐུས་ཤོར་ག་བ་ཕྱིན་པ་ཡིན་ན་དེ་ལ་མཛུབ་གུ་བཙུགས་བྱས་ལབ་ཐུབ་མཁན་ཅིག་དང་། ཨ་ནི་སྒྲིག་གཞི་གཞི་བཞག་ལ་འགྲོ་གི་མེད་པ་ཡིན་ན་དེ་ལ་མཛུབ་གུ་བཙུགས་ཐུབ་མཁན་ཅིག་བྱས་ཙང་ཁྲིམས་འཆར་བསྐྱར་བཅོས་ཀྱི་སྐབས་ལ་ཡང་བསྐྱར་བཅོས་ག་རེ་བྱེད་དགོས་རེད་དང་དེ་ག་དེ་གི་ཐོག་ལ་ལམ་ལྷོང་ཡོང་ཡ་ལ་ལེགས་གྲུབ་ཡོང་ཡ་ལ་ཕུགས་འགྲོ་སོང་ཅིག་བཏང་ཡོད་རེད། འགྲོ་སོང་དེ་བཏང་བའི་གི་དུས་ཚོད་དེ་ལ་ཡང་དོན་དག་དེ་ཚོ་ཚང་མ་ལས་ཀ་དེ་ཚང་མ་ཚར་ཐུབ་ཡ་ཅིག་ལ་ཡང་བསམ་བློ་བཏང་མཁན་ཅིག་དེ་འདྲ་གི་སྤྱི་འཐུས་དེ་དགོས་ཀྱི་རེད་བ། ད་མི་མང་ཕར་ཚུར་ཐུག་ཡས་དེ་འདི་འདྲའི་ཐོག་ཐུག་གི་རེད་ད། རེད། ཨ་ནི་འགའ་ཤས་ཅིག་གིས་ད་སོ་སོའི་གི་འདོད་པ་གཞི་བཞག་དང་སོ་སོའི་གི་མི་དེ་བླུག་ཡས་ལ་འབད་བརྩོན་བྱས་བྱས་ལས་དོན་ག་རེ་བྱེད་མ་བྱེད་ལ་བསམ་བློ་ཁྱོན་བཏང་གི་མི་འདུག་དེ་གིས་ང་ཚོ་ཐུག་བསྡད་ཀྱི་ཡོད། ད་དཀའ་ངལ་དེ་དེ་འཕྲད་ཡོད་རེད། འོ་དེ་ཡིན་དུས་ང་རང་གི་སྐད་ཆ་བཤད་དེ་དེ་ཡིན། ཁ་སང་སྐད་ཆ་བཤད་དེ། རྒྱུ་མཚན་དེ་འདྲ་ཅིག་གི་སྒང་ནས་བཤད་ཀྱི་ཡོད་རེད། གཞན་པ་མི་ཕན་ཚུན་ཕར་ཚུར་གནང་གནང་བྱེད་གང་བྱེད་དགོས་ནས་དང་། རེད། ཡིན་ན་ཡང་བོད་མིའི་སྒྲིག་འཛུགས་ལ་འཐུས་ཤོར་འགྲོ་གི་ཡོད་པ་ཡིན་ན་ཁོ་ད་ང་ཚོ་སྤྱི་བ་ལ་གྱོང་རག་གི་ཡོད་རེད་བ། Exactly. ཨ་ནི་ད་ཁོ་ད་ཚེ་ད་རེས་བོད་པའི་གི་དཀྱིལ་འཁོར་ཅིག་ལ་སྐྱེས་ཡོད་དུས་ཙམ་པ། ཅིག་མ་ལབ་རང་ལབ་འདྲ་ཅིག་ཆགས་ཀྱི་འདུག་ཨ། ཨེ་ནས་ད་བར་ང་ཚོ་སྒེར་གྱི་མི་ཚེ་འགྲིག་འགྲོ་གི་རེད་བ། ད་གང་སྒེར་གྱི་མི་ཚེ་ཟེར་དེ་ད་ཞེ་པོ་ཞེ་པོ་ཅིག་གི་དཔལ་འབྱོར་བསགས་པའི་ད་དེ་རིགས་ཀྱི་བསམ་བློ་ཞེ་པོ་ཞེ་པོ་བཏང་དགོས་ཡོད་མ་རེད། ཕྱི་རྒྱལ་ཁག་ལ། སོ་སོ་གི་འཚོ་བ་འགྲིག་གི་རེད། སྤུ་གུ་དེ་ཚོ་མི་གཞུང་གི་གོ་སྐབས་ཡག་ཐག་ཆོད་ཡོད་རེད། སྒེར་གྱི་མི་ཚེ་འགྲིག་འགྲོ་གི་རེད་བ། ང་ཚོ་སྤྱི་པ་དེ་དུ་སེ་ཆ་ཕྱི་ལོགས་ལ་ཡ་གནས་ནས་དེ་ཡང་ཕར་ཚུར་ཟིང་འདྲ་ཅིག་རྒྱབ་ནས་བསྡད་དགོས། རྒྱུན་རིང་པོ་ཅིག་དེ་འདྲ་བསྡད་དགོས་བྱུང་ན། ད་ལྟ་རྒྱལ་བ་རིན་པོ་ཆེ་ཡོད་དུས་ཙམ་པ་ཨའུ་ཙི་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ང་ཚོ་ལ་ཨ་ནི་ནང་ཁུལ་ལ་ཡ་ཐུབ་ཚོད་དཀའ་ངལ་གྱི་མི་ག་ཚོད་ག་ཚོད་ཐོན་ཡོང་གི་རེད། དེ་དངོས་གནས་རེད་ད། དེ་རིང་ང་ཚོར་དཀའ་ངལ་འཕྲད་ཀྱི་རེད་བ། དེ་ང་ཚོའི་མི་རིགས་དེ་བརླག་འགྲོ་ཡ་ཉེན་ཁ་རེད། དེ་རིང་ཨ་ཞང་རྒྱ་མི་གིས་འདི་ལས་གོ་སྐབས་བྱས་དང་འདི་ལས་ཀྱི་ད་གང་ལྟར་ཅན་སི་ཡིན་ན་རེད། དེ་མང་ལེན་གྱི་རེད་བ། རེད། ད་ང་ཚོའི་སྤྱི་ཚོགས་དེ་ཐེབས་རྩ་པ་རྩ་འཐོར་གྱི་རེད། དེ་དུས་ཙམ་པ་ང་ཚོའི་གི་ད་སྐྱབས་དང་མགོན་དེ་སུ་ལ་སྐྱབས་བཅོལ་གྱི་རེད། སུས་བདག་པོ་རྒྱག་གི་རེད། སུ་གི་བཀའ་འོག་ལ་ཆོལ་ཁ་གསུམ་འདུས་ཀྱི་རེད། སུས་གི་བདག་པོ་རྒྱག་ཐུབ་ཀྱི་རེད། ཆོལ་ཁ་གསུམ་ཆ་ལ། དེ་ང་ཚོ་བསམ་བློ་ཞིག་བཏང་བ་ཡིན་ན་དེ་ལ་ཞེད་སྣང་སྐྱེ་དགོས་ཡ་ཅིག་གནས་སྟངས་འདི་འདྲ་ཆགས་འདུག་ཨ། འོ་དེ་འདྲ་ཡིན། དེ་ནི་ཆོས་སྐྱིད་ལགས་ཐུགས་རྗེ་ཆེ། ཁྱེད་རང་གིས་སང་ཉིན་བཀའ་མོལ་གསུང་ཡ་ཡིན་ས་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཧོ་གི་སོ་ཨ། འོ་དེ་འདྲས་ཀྱི་བཀའ་མོལ་བཤད་མཁན་ཞིག་ལ་ཨ་ནི་རང་བཙན་ཀུན་གྱི་ག་ལབ་དགོས་རེད། མི་འདི་ལ་རི་པོར་ཊི་བྱེད་དགོས་ཀྱི་འདུག་ཁོ་ཏག་ཏག་བཟོ་དགོས་ཀྱི་འདུག་ལབ་དགོས་རེད། ག་རེ་བྱས་ནས་ཏག་ཏག་བཟོ་དགོས་རེད། ཁོས་བཤད་དེ་ལ་ག་རེ་ནོར་དོ། ཁོ་གིས་བཤད་པ་དེ་མ་འགྲིག་པ་ག་རེ་བཤད་དོ། ཐོབ་རྒྱུ་ཐོབ་རྒྱུ་གོ་རྒྱུ་ལ་ཟླ་གོ་ཁ་སང་ཁོ་རང་གིས་བཤད་བཞག་རྒྱུ་དེ་ཨ་ནི་རང་བཙན་ཀུན་ལབ་མཁན་ནས་རང་བཙན་ཁ་སྒེར་པ་ཅིག་ལ་ག་རེ་བྱས་ནས་ཕོག་པ་རེད། དེ་ཚོ་གང་ག་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་གི་ཡོད་རེད་ད། ཧ་གོ་ཅི་ཡ། ཧ་གོ་སོང་ཨ། འདི་ཡིན་དུས་གང་ལ་ང་ཚོ་གིས་ང་རང་ཚོ་སོ་སོ་གྲུང་པོ་བྱས་ནས་བསྡད་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས། ག་ལབ་དགོས་རེད། ཕྱོགས་གཅིག་ནས་ང་རང་ཚོ་སྤྱི་ཚོགས་རང་འཁྲུག་བརྟན་འཁྲུག་དྲགས་ནས་ང་རང་ཚོ་ནང་ཁུལ་ནང་ཁུལ་ལ་འཁྲུག་ཡོང་གི་འདུག་གཅིག་ནས་མི་རྐང་བཙུགས་ནས་དཀྲུག་ག་ཡོང་གི་འདུག་དེ་འདྲའི་བྱེད་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་ད་རིང་ངེད་ཀྱི་ལའིབ་དེ་དཔེ་རིང་པོ་ཆགས་སོང་མ་གཏོགས་གཞན་དངོས་གནས་བྱས་ན་ངས་ད་དུང་ཁྱེད་རང་ཚོ་ལ་དཔང་རྟགས་ཁ་ཤས་ཤིག་སྟོན་ཡ་ཡོད། རེད་བ། ད་འདི་ངས་ནེག་སི་ག་དུས་ཡིན་ན་ཅིག་ལ་ངས་སྟོན་ཐུབ་པ་བྱེད་ཀྱི་ཡིན། ད་རིང་ངའི་ལའིབ་དེ་རིང་དེ་རིང་དྲགས་སོང་། ངས་ད་ག་ན་མཚམས་བཞག་གི་ཡིན། འདི་བྱས་ནས་ད་འདི་མི་དེ་གི་སྐད་ཆ་དེ་དེ་ལ་ཁོ་ལ་པར་བླུགས་ནས་བི་ཌི་ཡོ་བླུགས་ནས་མཆན་སྡུག་རུ་ངན་ཚ་རྒྱག་ཡ་དེ་རང་བཙན་ཀུན་ལབ་ཡ་དེ་ཁྱོད་རང་རང་བཙན་ཁ་སྐམ་པོ་རེད་ད། ཁ་སྐམ་པོ་ཧ་གོ་སོང་། ཁྱེད་རང་རང་བཙན་རྩོད་མཁན་གྲོགས་པོ་ཅིག་ཁྱེད་རང་སོ་སོ་མདུན་ལ་ཡོད་རྒྱུ་དེ་མི་དེ་གི་གདོང་པ་ལ་སྐྱག་པ་ཅིག་དེ་སྦྱར། སྒང་ལ་སྐྱག་པ་ཟ་ལ་བྲིས་ཚར་ཡོད་རྗེས་ལ་ཁྱོད་རང་རང་བཙན་སྐྱག་པ་དེ་ཁྱོད་རང་ཟ་གི་རེད། རང་བཙན་ཀུན་ལབ་མཁན་དེ་ཧ་གོ་སོང་ཨ། རང་བཙན་ཁ་སྒེར་པ་དེ་ཚོ་སྐྱག་པ་ཁྱོད་རང་ཚོ་ཟ་གི་ཡོད་རེད། ཧ་གོ་སོང་ཨ། མེད་པ་ཅིག་ཁུར་ཤོག་ཤི་བ་ཅིག་ལོངས་ཤོག་ལབ་ནས་ཁྱོད་རང་ཚོ་ཞུ་བ་ཅིག་ཡིན་བསམ་གི་ཡོད་རེད། དངོས་གནས་བྱས་ན་འགྲམ་ལ་ཡོད་རྒྱུ་མི་དེ་ཚོ་སོ་སོ་ལ་དཀའ་ངལ་ཕོག་ན་ཉལ་ས་ནང་ལྷག་སོང་ན། མིག་ལྟ་མཁན། རོ་འདྲ་བོ་ཅིག་ཆགས་སོང་ན། རོ་ག་ལབ་དགོས་རེད། རོ་སྐྲག་ས་བར་དུ་ཁྲིད་འགྲོ་མཁན་དེ་ཚོ་ལ་ཁྱོད་རང་ཚོ་གིས་སྣ་ནག་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། སྐྱིད་པོ་ཡོད་ན་སྐྱིད་པོ་བཏང་ས་ཡོད་ས་དེ་ཚོ་གང་ག་ལ་ཁྱོད་རང་ཚོ་གིས་སྣ་ནག་བྱེད་ཀྱི་ཡོད་རེད། ཞ་ར་ལབ་ན་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། ངས་ད་ག་ཚོད་ངས་ལུང་བསྟན་རྒྱག་གི་ཡོད་མ་རེད། ད་ངས་ཚང་མ་ཉམས་མྱོང་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་བི་ཡ་སྤུ། གཉིས་ཀྱིས་གཉིས་ལ་བི་ཡ་སྤུ། སུ་ལ་བི་ཡ་སྤུ་གི་ཡོད། གཅིག་པུ་བསྡད་ནས་ག་པར་ཐུབ་ཀྱི་རེད། གཞན་མ་གཏོགས་བོད་རྒྱལ་ཁབ་ད་ག་ཤོར་རྒྱུ་མ་རེད་བ། ཁབ་གཙང་ལོགས་ཀ་གཅིག་པུ་རི་སྒང་ལ་གངས་རིའི་བར་ལ་བསྡད་ཡིན་ཙང་ཨ་ནི་རྒྱལ་ཁབ་ཤོར་བ་རེད་བ། འཛམ་བུ་གླིང་མཐོང་ཡོད་མ་རེད། གོ་ཡ་ཡོད་མ་རེད། ཚོར་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། ཆབ་སྲིད་ལ་དོ་སྣང་ཡོད་མ་རེད། ཨ་ནི་ཤོར་རེད་བ། ཚང་མ་སོ་སོ་ནང་སྒོ་ལ་ཆབ་སྲིད་ནག་པོ་འདྲ་བོ་ཅིག་ཁྱེར་ནང་སྒོ་ནང་སྒོ་ལ་མ་བསྡད་ནས་ཤོར་རེད་བ། ད་ཕྱི་རྒྱལ་ཁབ་ལ་ཡོང་ཚར་ནས་ཕྱི་རྒྱལ་ཁབ་ལ་ཚང་མ་མི་སྒང་ལ་གནས་ཆགས་བསྡད་ཡོད་རེད། བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ནའི་གཞན་དབང་སྟབས་བསྟུན་བྱས་བསྡད་ཡོད་རེད། འདི་ཤོག་བར་ལ་སོ་སོ་གཡས་གཡོན་ཡོད་མཁན་གང་ག་ཚ་ཚུན་པོ་མཉམ་དུ་ཁྲིད། དམིགས་ཡུལ་གཅིག་ནང་བཞིན་ཟིན་ནས་འགྲོ་བ་ཡིན་ན་འབའ་ར་སྒང་གི་མི་འདི་གནས་ཀྱི་རེད་བ། ད་དེ་གནས་བཅུག་གི་མེད་ལབ་ཀྱི་ཡོད་ར། རང་བཙན་ཁ་སྒེར་པ་ཚོ་གིས། གཅིག་གིས་གཅིག་ལ་བརྡབ་བརྡབ་བཏང་། གཉིས་ཀྱིས་གཉིས་ལ་བརྡབ་བརྡབ་བཏང་། ག་བ་ག་ས་ལ་ནག་ཐིག་བརྒྱབ། གདོང་པ་ལ་པར་འདི་འདྲའི་འདྲ་བོ་ཅིག་བཟོས། མ་དགའ་བ་བྱས། སེམས་ཁམས་འཕྲོད་བསྟེན་འཁྲུག་རྒྱུ་དེ་གང་ག་སོ་སོ་མི་སྒང་ལ་སྤུངས་ནས་ཨ་ནི་བད་ཁོ་རང་ནག་ནག་བྱས། ཨ་ནི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ལམ་སྟོན་ག་འདྲས་བྱེད་ཀྱི་རེད། མིག་དཔེ་ག་འདྲས་བཞག་གི་རེད། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་གད་སྙིགས་འདྲ་བོ་སྤུངས། སོ་སོ་ནད་པ། མི་གཞན་པ་ལ་ནད་པ་བཟོས། རྐང་ལྕགས་ལག་ལྕགས་བཟོས། ཨ་ནི་ད་དེ་རིང་ཁ་སང་སློང་མ་རྒྱག་མཁན་དེ་འདྲའི་མང་པོ་སླེབས་ཡོང་གི་འདུག་ཨ། དེ་ཚོ་ཡག་པོ་མ་རེད་བ། རྐང་པ་ལག་པ་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་མི་ལ་སློང་ནས་ཟ་དགོས་ན། ཨ་ནི། སྐྱེ་བ་འདི་ལ་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་ཁྱོད་རང་ཚོ་དངོས་གནས། སྙེ་མ། སྙེ་མ་རྡོ་རྗེ་གདན་ལ་དངོས་གནས། ལག་པ་ག་ལོག་རེད། མཛེ་ནད་ན་གི་ཡོད་རྒྱུ་འདྲ་བོ་ད། ཨ་ནི་མིག་མཐོང་རྒྱུ་མེད་རྒྱུ་འདྲ་བོ་ད། རྐང་པ་མེད་རྒྱུ་ལག་པ་མེད་རྒྱུ། དབང་པོ་ཆ་ཚང་མེད་རྒྱུ་དེ་འདྲས་མང་པོ་ཅིག་སློང་གི་ཡོད་རེད། ངས་ལབ་སོང་ཨ། རྒྱལ་བ་རིན་པོ་ཆེ་ངས་ང་ཆུང་ཆུང་ཡོད་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ཚང་མ་ལ་སྦལ་ཏི་ནང་ལོགས་ལ་ཨ་འདྲས་བྱས་ནས་ཐུག་པ་ཨ་འདྲས་བྱས་ནས་གནང་བ་ངས་མཇལ་མྱོང་། དེ་འདྲས་བྱས་ནས་དེང་སང་རྡོ་རྗེ་གདན་ལ་དེ་འདྲས་མཐོང་ཡ་ཡོད་མ་རེད། དེ་འདྲས་མི་ནད་པ་འདྲ་བོ་དང་རྐང་ལྕགས་ལག་ལྕགས་འདྲ་བོ་དེ་འདྲས་མཐོང་ཡ་ཡོད་མ་རེད། བི་ཧ་རི་དེ་ཚོ། སྙེ་མ་དེ་འདྲས་ཡོད་རེད། དེ་ཚོ་དྲན་གྱི་སྙེ་མ་ཨ། མཆོད་རྟེན་བཞེངས་རྒྱུ་དེ་ཚོ་མཆོད་རྟེན་གང་ག་གཏོར་རེད་ལབ་ཀྱི་འདུག་ཨ། མཆོད་རྟེན་ལག་པ་ག་རེ་གི་མཆོད་རྟེན་གཏོར་རེད། རྐང་པ་ག་འདི་གི་མཆོད་རྟེན་གཏོར་རེད། སོ་སོ་གཟུགས་པོ་ཡོད་རྒྱུ་དེ་གི་ལུས་དེ་གི་ཨ་ནི་དུ་རིང་ངན་ཚེ་བྱས་ཡིན་ཙང་ཁོ་རང་ཚོ་གང་ག་མཛེ་ན་རྒྱུ་དང་ལག་མིག་མེད་རྒྱུ་དང་དབང་པོ་ཆ་ཚང་མེད་རྒྱུ་ལ་སྐྱེ་རེད་ལབ་ཀྱི་འདུག་ཨ། ད་ང་རང་ཚོ་བོད་པའི་གི་དེ་རིང་ཁ་སང་བྱེད་སྟངས་དེ་ད་ག་རང་རེད་ད། དེ་ཚེ་རིང་གཡུ་སྒྲོན་ལབ་ནས་སྦོ་སིན་གྱི་སྐྱེ་དམན་ཡུགས་ས་མ་ཞིག་འདུག་ཨ། དེ་དང་དེ། ཡེ་ཤེས་མཚོ་མོ་ལབ་ཡ་ཡུགས་ས་མ་དེ་ཚོ་ཁྱེད་རང་ཚོ་ཚེ་སྲིད་མ། ཨ་ཅག་བཀའ་དྲིན་ཁྱེད་རང་ཚེ་སྲིད་མ། ཁྱེད་རང་ཚོ། ཁྱེད་རང་ཚོས་དེ་འདྲས་རང་ཆགས་ཀྱི་རེད་ད། ཤེས་ལ་མ་ཤེས་ལ་མགོ་ཚོས་ལ་མ་ཚོས་ལ་མང་པོ་ཅིག་བྱེད་ཀྱི་འདུག་བ། ཕན་ཐོགས་ཀྱི་ཡོད་མ་རེད། གནས་སྐབས་རིང་ང་ཚོད་ཟིན། ངས་ཨ་ད་ང་རང་Exile Voice Support Group ལ་སྐྱེ་དམན་ཁ་གསུམ་ཡོད། དེ་ཚོ་གིས་ང་ལ་དེ་འདྲས་རང་བྱས་སོང་། ངས་མ་འོངས་པ་ལ་གདོང་པ་ཁོ་རང་མ་སྟོན་ཨ་ལ་ངས་ལབ་ཡོད། ཁྱེད་རང་ཚོ་ལ་ངས་ད་ག་རང་ལབ་ཡོད། ཁྱོད་ཚོ་རང་གི་སྤྱི་ཚོགས་ནང་ཆབ་སྲིད་གོ་རྟོགས་མི་འདུག་དངོས་གནས་བྱས་ན་ང་རང་ཚོ་གི་བླང་དགོས་ཡ་དེ་ང་རང་ཚོ་གི་འོས་སུ་ལ་བླུག་དགོས་ས་རེད་བསམ་ས་དེ་ལ་བླུག་བཞག་བཞག་ཡ་རེད། ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལ་བྱབ་བཀྱག་ན་བཀྱག་ཡར་ཁྲིད་ན་ཁྲིད། ཁོ་ཚོ་གཏན་འཇགས་བསྡད་ཀྱི་མ་རེད་བ། ཁོ་ཚོ་གཏན་འཇགས་ང་ཚོ་གི་ཁོ་ཚོ་བྱབ་བཀྱག་གི་བཀྱག་གི་ང་ཚོ་གི་གཏན་འཇགས་ཡར་བླངས་པ་ཡིན་ན་ང་ཚོ་ནོར་འཁྲུལ་རེད། ང་རང་ཚོ་ནང་ལོགས་ལ་འདི་ལ་འོས་བླུག་འདི་ལ་འོས་བླུག་ཁྱེད་རང་ཚོ་ལ་ལབ་དགོས་ཀྱི་ཡོད་ན་ཁྱེད་རང་ཚོ་ལྐུགས་པ་ལྐུགས་རྐྱང་རེད་ད། ངས་ཁྱེད་རང་ཚོ་ལ་ངས་འདི་ལ་འོས་བླུག་དང་འདི་ལ་འོས་མ་བླུག་ངས་ལབ་ཀྱི་མེད་ད། ངས་འདི་ལ་འོས་བླུག་ལབ་ཀྱི་མེད། ཧ་གོ་སོང་ཨ། ངས་ཁྱེད་རང་ཚོ་ལ་ག་རེ་ལབ་ཀྱི་ཡོད་ལབ་ན་སྤྱི་ཚོགས་ནང་ལ་མི་དགོས་པ་བྱེད་མཁན་འདི་སུ་རེད་འདུག་ག་འདྲས་ང་ཚོ་ལ་གནོད་སྐྱེལ་གྱི་འདུག་ངས་འདི་སྒང་ལ་བཤད་ཀྱི་ཡོད། ཨ་ནི་སོ་སོ་ཀླད་པ་བེད་སྤྱོད་བཏང་ལབ་ཀྱི་ཡོད། ཁྱེད་རང་ཚོ་ཀླད་པ་འདི་བེད་སྤྱོད་མ་བཏང་པ་ཡིན་ན། ཀླད་པ་ལ་རྩ་རྒྱག་གི་རེད་ད་རྩ། ཧ་གོ་སོང་ཨ། བེད་སྤྱོད་མེད་པ་ཆགས་ཀྱི་རེད། ཨ་ནི་དབང་པོ་ཆ་ཚང་ཡོད་པ་ཡིན་ནའི་སློང་རྒྱག་ནས་འགྲོ་བསྡད་ཀྱི་འདུག་ཨ། འདི་ཚོ་རེད་དེ་སྐྱེ་བ་མཇུག་མ་ལ་ཨ་ནི་དངོས་གནས་སློང་ཁྱོད་སློང་ནི་སློང་དགོས་འདུག་ཁྱོད་ལས་ཀ་ནི་ལས་དགོས་ཀྱི་མི་འདུག་ཁྱོད་དཀའ་ལས་ནི་རྒྱག་དགོས་ཀྱི་མི་འདུག་ལུས་ཐང་ཐང་ཅིག་རག་ནི་ཁྱོད་ལ་ཕན་ཐོགས་ཀྱི་མི་འདུག་ཡ་རྐང་པ་ཅིག་མེད་པ་བཟོ་དགོས། ཡ་ལག་པ་ཅིག་མེད་པ་བཟོ། ཁྱོད་རང་མིག་མེད་པ་བཟོ་དགོས། ཁྱོད་རང་གོ་ཡ་མེད་པ་བཟོ་དགོས་ལབ་ནས་ཨ་ནི་དེ་འདྲས་ཅིག་བཏང་ཡོང་གི་རེད། དེ་འདྲས་དགོས་ས་རེད་བས། བསམ་བློ་བཏང་ཡ་རེད་ད། ང་ཚོ་སྐྱེས་པ་ཡི་ཕྱོགས་གཅིག་ནས་བལྟ་བ་ཡིན་ན་སྡིག་པ་རེད་ད། སྐྱེས་པ་དེ། དེ་ཕྱིན་སྐྱེས་ཚར་བའི་རྗེས་ལ་མི་ལུས་རིན་ཆེན་གསེར་ཡིན་ཨ་བསམ་ནས་ང་ཚོ་གིས་གང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཧ་གོ་གི་མི་འདུག་ང་ཚོ་སྤྱི་ཚོགས་ནང་ལ་འདི། བསམ་བློ་བཏང་ཡ་རེད་ད། བསམ་བློ་བཏང་ཡ་རེད། དེ་ཆབ་སྲིད་ལབ་ཡ་དེ་ང་ཚོ་གིས་རྐང་བཙུགས་ནས་འོས་བླུགས་ནས་ཆབ་སྲིད་ཀྱི་མི་སྣ་ཡར་གདམ་དགོས་ཡ་དེ་ལས་ཀ་དེ་ཁོ་ཚོ་གིས་ལས་དགོས་ཡོད་རེད། ང་ཚོ་བོད་མི་མང་གིས་ལས་ཡ་མ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་དྲ་རྒྱ་འདི་སྒང་ལ་ང་ཡོང་ནས་སྐྱེ་དམན་བུད་མེད་བཙན་གཡེམ་འདི་སྒང་ལ་ངས་བཤད་པ་ཡིན། མ་གཏོགས་ངས་ཆབ་སྲིད་སྒང་ལ་ཇུས་གཏོགས་བྱས་མེད། ཁོ་རང་ཚོ་གིས་ངས་ཆབ་སྲིད་བྱེད་ཀྱི་ཡོད་རེད་ལབ་ནས་ང་ལ་ཆབ་སྲིད་ནང་ལ་འགྲོ་འགྲོ་ཉེ་གི་ངས་ཆབ་སྲིད་བྱེད་ཀྱི་མེད་ད་ལབ་ནས་ངས་ཆབ་སྲིད་བཤད་ཀྱི་ཡོད་རེད། ངས་ཆབ་སྲིད་སྒང་ལ་བཤད་ཀྱི་ཡོད་མ་རེད་ད། ངས་ཆབ་སྲིད་བྱེད་ཀྱི་མེད་ད། ལབ་ནས་ངས་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་ཆབ་སྲིད་སྒང་ལ་བཤད་དགོས་མཁན་ཚོ་ཁྱོད་རང་ཚོ་གི་ལས་ཀ་མ་རེད་བ། ཡང་མིན་ན་ཁྱོད་རང་ཚོ་སོ་སོ་ཆབ་སྲིད་སྒང་ལ་ཡར་ལངས་དགོས་རེད། མི་ཆུང་ཏིག་ལེ་ཁྱོད་རང་འདྲ་པོ་ཅིག་ཡིན་ན་འོས་མི་ལངས་དགོས་རེད། ཨ་ནི་ཆབ་སྲིད་ལ་བཤད་ན་ཡག་པོ་ཡོད་རེད། ཨ་ན་ཞར་གོ་གི་མི་ཡོད་མ་རེད། ཆབ་སྲིད་སྒང་ལ་བཤད་ག་ཡོང་གི་རེད། ཨ་ནི་བསོད་ནམས་རྡོ་རྗེ་ཁྱེད་རང་འདྲ་པོ་ཅིག་ཡིན་པ་ན་ཆབ་སྲིད་སྒང་ལ་བཤད་གི་མི་མ་རེད། ཆབ་སྲིད་ལ་ལས་ཀ་ལས་མཁན་ཆབ་སྲིད་ལས་ཀ་ལས་བཅུག་ད། འོ་དེ་འདྲ་རེད། ཧ་གོ་སོང་ཨ། དེ་བྱས་ན།